སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ། མཐའ་ཡས་ཆོས་དབྱིངས་རྒྱལ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ང་དང་ང་ལ་མེད། མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། མི་ཡི་ལུས་རྟེན། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མིའི་ལུས་རྟེན་འདི་ལྟ་བུ་སྟེ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆུ་བོ་ཆེན་པོ་ལས་སྒྲོལ་བར་བྱེད་པའི་རྟེན་བླ་ན་མེད་པ་ཅིག་ཡིན་གསུངས་པ་རེད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། མི་ཡི་ལུས་རྟེན་འདི་སྡུག་བསྔལ་གྱི་ཆུ་བོ་ལས་སྒྲོལ་བའི་གྲུ་ཡི་གཟུགས་སུ་བཀོད་ནས། ད་གྲུ་འདི་ལྟ་བུ་ཅིག་ལ་བརྟེན་པ་ཡིན་ན། རང་གིས་སྒྲུབ་པ་ཉམས་ལེན་བྱེད་ཤེས་པ་ཡིན་ན། རིང་པོར་མ་ཐོགས་པར། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་བརྙེས་ཐུབ་པ་ལ་སོགས་པ་དེ་འདྲའི་གི་དོན་ཆེན་པོ་ཡོད་རེད་གསུངས་པ་རེད། འདི་འདྲ་བའི་རྟེན་བཟང་པོ་གྲུ་དང་འདྲ་བ་དེ། ཡང་ནས་ཡང་དུ་རྙེད་ཀྱི་རེད་པས་ཟེར་ན་རྙེད་ཀྱི་མ་རེད། གྲུ་འདི་ཕྱི་ནས་རྙེད་དཀའ་བས། མ་འོངས་པ་ལ་རྙེད་དཀའ་བ་ཡིན་ཙང་། ད་ལྟ་རང་ལག་ལ་ཡོད་པའི་སྐབས་འདི་ལ་ཡང་། རྨོངས་པ་དེ་ཚོས། དོན་ཆེ་བ་ཡིན་པ་མ་ཤེས་པའི་རྨོངས་པ་དེ་ཚོས། ཚེ་ཡི་འདུ་བྱེད་མ་ཐོན་པའི་སྔོན་ལ། གཏན་གྱི་འདུན་མ་སྒྲུབ་པའི་བྱ་བ་ཞིག་བྱེད་མ་ཐུབ་པ་བྱས་གཉིད་ལོག་བསྡད་པ་ཡིན་ན། ཞེ་དྲག་ཕངས་པོ་ཡོང་གི་རེད། དེ་འདྲ་ཡིན་ཙང་རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་དེ་ཚོ། གནད་ལ་བབ་པོ་དང་། ཤུགས་ཆེན་པོ་ཞེ་དྲག་ཡོད་རེད། ནུས་པ་ཆེན་པོ་ཞེ་དྲག་ཡོད་རེད། རྨོངས་པ་དུས་སུ་གཉིད་མ་ལོག། དཔེར་ན་ཆུ་ནས་ཕར་བརྒལ་ནས། ཆུ་བོའི་ཕ་རོལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཡང་། དུས་ཚོད་ངེས་ཅན་ཅིག་ལ། གྲུ་དང་གྲུ་བཏང་མཁན་གྱི་གཉེར་པ་དེ་ཚོ་ཡོང་གི་ཡོད་པ་ཡིན་ན། དེ་ཡོང་པའི་སྐབས་ལ་ཡ། ཆུ་ལས་བརྒལ་ཡག་གི་ཐབས་རྩལ་མ་བྱས་པ་བྱས་ནས་གཉིད་ལོག་བསྡད་པ་ཡིན་ན། དགོང་དག་གྲུ་པ་ལོག་ཚར་ནས་ཆུ་རུ་བརྒལ་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་རྨོངས་པ་དུས་སུ་གཉིད་མ་ལོག་ད་ལྟ་ཚེའི་འདུ་བྱེད་མ་ཐོན་པའི་སྐབས་འདི་ལ་ཡ་ནི་ངེས་པར་དུ་གཏན་གྱི་འདུན་མ་ཅིག་བླང་དགོས་རེད། ད་གཏན་གྱི་འདུན་མ་ལེན་པ་ལ་ཡང་། གཏན་གྱི་འདུན་མ་ལེན་པའི་ཐབས་འདི་ཤེས་དགོས་རེད། དེ་ཡིན་ཙང་མང་དུ་ཐོས་པ་བཙལ་དགོས་ཡ་དེ་གལ་ཆེན་པོ་རེད། རྗེ་རིན་པོ་ཆེས་གསུངས་འདུག་ཨང་། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། དེ་རིང་སང་ཉིན་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་ཕྲན་བུའི་ཆོས་ལ་དོན་གཉེར་ཡོད་མཁན་དེ་བྱས་ཏེ། ཐོས་པ་རྒྱ་ཆེན་པོ་མེད་པ་ཡིན་ཙང་། ཆོས་སྒྲུབ་པའི་ཐབས་ལ་མ་མཁས་པ་བྱས་ནས། ལམ་ཉི་ཚེ་བ་དང་ལམ་གོལ་བ་ལ་འཕྱན་པ་དེ་འདྲ་མང་པོ་ཡོང་རེད། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། གཞུང་ལུགས་ཆེན་པོ་མང་པོ་ལ་སྦྱང་མཁན་དེ་ཚོ་ཡང་། གཞུང་ནས་བཤད་པའི་དོན་དེ་བྱས་ཏེ། རང་གི་རྒྱུད་ལ་སྦྱར་ནས་ཉམས་སུ་ལེན་པའི་ཚུལ་དེ་མ་ཤེས་པ་ཡིན་ན། མང་དུ་ཐོས་པ་ཡང་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། མང་དུ་ཐོས་པ་དགོས་ཡ་ཅིག་དང་། གང་ཐོས་པའི་དོན་དེ་གདམས་པ་ལ་ཤར་ནས་རང་གི་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཤེས་པ་ཅིག་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། ཐོས་པ་མེད་ན་ནི། གང་ཡང་བྱེད་ཡ་ཡོད་མ་རེད། ཐོས་པ་ཡོད་པ་ཡིན་ན་ཡང་ཐོས་པའི་དོན་དེ། གསུང་རབ་གདམས་ངག་ཏུ་ཤར་ནས་ཐོས་པའི་དོན་དེ་ཉམས་ལེན་དུ་སྦྱར་ཤེས་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཐོས་པ་དེ་ང་རྒྱལ་གྱི་སྣོན་མ་ཙམ་གྱིས་མ་གཏོགས་ཕན་ཐོགས་གང་ཡང་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ངེས་པར་དུ་གཞུང་ཆེན་མོའི་དོན་དེ་བྱས་ཏེ་རང་གི་ཉམས་སུ་ལེན་པའི་རིམ་པ་ལ་འགྲེལ་སྟངས་དེ་ད་མང་ཆེ་བ་ཅིག་བླ་མའི་ངག་ལས་ཉན་དགོས་ཡ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་དྲུང་ནས་གདམས་ངག་ཉན་ནས་ད་ཉམས་སུ་ལེན་པའི་ཚུལ་དེ་བྱས་ཏེ་ཤེས་དགོས་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་ད་རེས་དལ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་འདི་ལ་ཡ། མ་གྱུར་ནམ་མཁའི་མཐས་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ཞིག་ངེས་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་དང་འབྱུང་བ་ལྟར་གསན་དགོས་པའི་ཆེད་དུ་ཟིན། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་གསལ་བཏབ་ནས་ཆོས་ཉན་པའི་ཀུན་སློང་བཟང་པོ་ཅིག་ རྒྱུད་ལ་བསྐྲུན་པའི་རྗེས་ལ་ཡང་ད་གང་ཉན་པར་བྱ་བའི་ཆོས་དེ་ཡང་ཚད་དང་ལྡན་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་གང་གསན་པར་བྱ་བའི་ཆོས་དེ། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གསུངས་པ་ཐམས་ཅད་ཀྱི་ནང་ནས་རབ་དང་ཕུལ་དུ་གྱུར་པ་དེ་རྡོ་རྗེ་ཐེག་པའི་གདམས་པ་དེ་ཚོ་རེད། གསང་སྔགས་རྡོ་རྗེ་ཐེག་པའི་གདམས་པ་དེ་ཚོ་རེད། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ནི། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་མངོན་པར་གྲགས་གསུངས་འདུག་པ་དེ་རེད། གང་ཡིན་གང་སྒོ་ནས་ཁྱད་པར་འཕགས་པ་ཡོད་རེད་ཅེ་ན། ལམ་མྱུར་བའི་སྒོ་ནས། ལམ་ཟབ་པའི་སྒོ་ནས། ཐབས་མང་བའི་སྒོ་ནས། དཀའ་བ་ཆུང་བའི་སྒོ་ནས་ཁྱད་པར་འཕགས་པ་ཅིག་རེད། དེ་འདྲ་ཡིན་ཙང་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་སངས་རྒྱས་གོ་འཕང་སྒྲུབ་ཡ་ཡོད་རེད་དེ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་སོགས་པ་ལྟོས་པ་ཡིན་ཙང་ཧ་ཅང་གི་དཀའ་བ་ཆེན་པོ་དུས་རིང་པོ་འགོར་ཡ། ད་དེ་ལྟ་བུ་མི་དགོས་པར། སྐྱེ་བ་16་དང་སྐྱེ་བ་གསུམ་དང་། ཚེ་གཅིག་ལུས་གཅིག་ལ་ཡ་གོ་འཕང་ཟུང་འཇུག་གི་གོ་འཕང་ཐོབ་པའི་ནུས་པ་ཡོད་པའི་ཐབས་ལམ་དེ་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་རྒྱུད་སྡེ་བཞི་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་རྣལ་འབྱོར་བླ་ན་མེད་ཀྱི་རྒྱུད། ད་རྣལ་འབྱོར་བླ་མེད་རྒྱུད་ཐམས་ཅད་གཙོ་བོར་གྱུར་པ། འཇམ་དཔལ་མཚན་བརྗོད་ཞེས་པའི་ད་རྒྱུད་དེ། དུས་འཁོར་གྱི་ཕྱོགས་སུ་གཏོགས་པ་ཡིན་ན་ཡང་འགྲིག་པ་བྱེད། དུས་འཁོར་ལས་གཞན་པའི་ཕྱོགས་སུ་གསང་བ་འདུས་པ་ལ་སོགས་པ་དེ་འདྲའི་གི་ཕྱོགས་སུ་གཏོགས་པ་ཡིན་ན་ཡང་འགྲིག་པ་བྱེད། གང་ལྟར་རྒྱུད་ཐམས་ཅད་ལ་ཁྱབ་པ་ཅིག་དེ་འདྲ་ཅིག་མདོ་སྡེ་ཐམས་ཅད་རྒྱུད་སྡེ་ཐམས་ཅད་ཟ་མ་ཏོག་ལྟ་བུ་ཅིག་འདུག་ཞུ་བ་རེད། ད་དེ་ཡི་བཤད་ཁྲིད་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་མཛད་པའི་འཇམ་དཔལ་མཚན་བརྗོད་རྒྱ་ཆེར་བཤད་པ་རྡོ་རྗེ་རྣལ་འབྱོར་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་དེ་དང་སྦྱར་ནས། ཞལ་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། འདི་འཆད་པ་ལ་གཉིས། སྤྱིའི་རྣམ་པར་གཞག་པ་དང་རྩ་བའི་ཚིག་དོན་བཤད་པ་དངོས་བྱས་གཉིས་བྱས། ད་དེ་དང་པོ་སྤྱིའི་རྣམ་པར་གཞག་པ་དེ། དེའི་ནང་ལོགས་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། བླ་མེད་ཀྱི་རྒྱུད་སྤྱིའི་དགོངས་པ་འགྲེལ་ཚུལ་མདོ་ཙམ་བརྗོད་པ། མཚན་ཡང་དག་པར་བརྗོད་པའི་དགོངས་པ་འགྲེལ་ཚུལ་བྱེ་བྲག་ཏུ་བཤད་པ། ད་དེའི་དང་པོ་དེ་གསུངས་ཟིན་པའི་ཁུལ་བྱས། ད་གཉིས་པ་མཚན་ཡང་དག་པར་བརྗོད་པའི་དགོངས་འགྲེལ་ཇི་ལྟར་བཤད་པ་དེ་ལ་ཡང་། མཚན་བརྗོད་ཀྱི་རྒྱུད་བྱེད་གཉིས་པོ་ངོས་བཟུང་། དེ་འཆད་བྱེད་ཀྱི་འགྲེལ་པའི་གྲངས་དང་བདག་གིས་དེར་བཀྲལ་བའི་སྣང་ཚུལ་མདོ་ཙམ་བརྗོད་པ། མཚན་བརྗོད་དུས་ཀྱི་འཁོར་ལོ་དང་མཐུན་པར་འགྲེལ་དགོས་པའི་ཤེས་བྱེད། དེ་དང་མཐུན་པར་འགྲེལ་བའི་ཚུལ་བརྗོད་པ་བྱས་ནས་ད། འདི་ལ་ཡང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། མཚན་བརྗོད་ཀྱི་རྒྱུད་བྱེད་དོན་གཉིས་པོ་ངོས་བཟུང་བ་དེ་གསུངས་ཟིན་པ་བྱས། རྒྱུད་སྡེ་སྤྱི་བཏང་གི་དབང་དུ་བྱས་པ་ཡིན་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ངེས་དོན་གྱི་འཇམ་དཔལ་དང་། དེ་ཞིང་ལམ་གྱི་རྣམ་ཐར་ཤར་བ་དེ་དྲང་དོན་གྱི་འཇམ་དཔལ། ད་དུས་འཁོར་གྱི་དབང་དུ་བྱས་པ་ཡིན་ན། དེ་དང་མཚུངས་པར་བྱས་ནས་ད། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི། ཕྱག་རྒྱ་ཆེན་པོའི་ལམ་ནས་སངས་རྒྱས་ཀྱི་དོན་ལ་སླར་མི་ལྡང་ཞིང་མཉམ་པར་བཞག་པའི་སྣང་མེད་ཀྱི་སེམས་དེ། ངེས་དོན་གྱི་འཇམ་དཔལ་དང་། དེ་ཞིང་ལམ་གྱི་རྣམ་པར་ཤར་བ་དེ་དྲང་དོན་གྱི་འཇམ་དཔལ་ལ་སོགས་པ་དེའི་སྐོར་ད་མདོར་བསྡུས་གསུངས་ཟིན་པ་བྱས། ད་དེ་ཡི་འཆད་བྱེད་ཀྱི་འགྲེལ་པའི་གྲངས་དང་བདག་གིས་དེར་བཀྲལ་བའི་ཚུལ་མདོ་ཙམ་བརྗོད་པ་དེ་ཁ་སང་རོབ་ཙམ་གསུངས་ཟིན་པ་རེད། དེ་ནས་མཚན་བརྗོད་ཀྱི་རྒྱུད་བྱེད་དོན་གཉིས་པོ་ངོས་བཟུང་བ་དེ་ལ་ཡང་རྣལ་འབྱོར་རྒྱུད་དུ་བཀྲལ་བའི་ལུགས་ཀྱི་ངོས་བཟུང་ཚུལ་གཅིག་དང་། རྣལ་འབྱོར་བླ་མེད་དུ་བཀྲལ་བའི་རྒྱུད་ངོས་བཟུང་ཚུལ་གཅིག་རྣལ་འབྱོར་རྒྱུད་དུ་བཀྲལ་བ་དེ་གསུངས་ཟིན་པ་བྱས། ད་གཉིས་པ་རྣལ་འབྱོར་བླ་མེད་ཚུལ་དུ་བཀྲལ་བ་དེ་ལ་ཡང་སྤྱི་འགྲོ་དང་དུས་འཁོར་དང་མཐུན་པའི་ལུགས་གཉིས་བྱས་ནས། འདུག་སེ་བྱས་ནས་ད་ཁ་སང་ཞུས་ཟིན་པ་དེ་བྱས་དེ་རེད། རྣལ་འབྱོར་བླ་མེད་ཀྱི་རྒྱུད་དུ་བཀྲལ་བའི་ཚུལ་དེ་ལ་ཡང་། རྒྱ་འགྲེལ་10་ཡོད་པའི་ནང་ནས། བླ་མེད་སྤྱི་དོན་དུ་བཀྲལ་བ་རྒྱ་འགྲེལ་ལྔ་དང་། དུས་འཁོར་མཐུན་པར་བཀྲལ་བའི་རྒྱ་འགྲེལ་ལྔ་བྱས་ནས་དེ་བྱས་ཏེ་ད་ཁ་སང་རྣམ་བཤད་ཀྱི་ཚིག་མ་ཀློག་པ་དང་མཉམ་དུ་ལ་ད་གང་གི་དེ་གསན་ཡོད་རེད་གསུངས་འདུག་ད་བཞི་པ་དེ་དང་མཐུན་པར་ཇི་ལྟར་འགྲེལ་བའི་ཚུལ་ལ་ཡང་། ཇི་ལྟར་འགྲེལ་བའི་ཚུལ་དེ་ལ་ཡང་། དབྱིག་གཉེན་གྱིས་བཤད་པའི་བཤད་ཐབས་ཡན་ལག་ལྔ་དང་། ཡེ་ཤེས་རྫུས་ཀུན་ལས་བཏོན་པས་གསུངས་པའི་རྒྱན་བདུན། རྒྱན་བདུན་གྱི་ནང་ལ་དེ་ཚུད་འགྲོ་བ་རེད། མཐའ་དྲུག་དང་ཚུལ་བཞིའི་བཤད་ཚུལ་དང་རྒྱན་བདུན་གྱི་བཤད་ཚུལ་གཉིས་པོ་དེ་རྒྱས་བསྡུས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས་གཅིག་པ་རེད། ད་ཡེ་ཤེས་རྫུས་ཀུན་བཏུས་ལས་བཤད་པའི་གླེང་སློང་བ་རྣམ་པ་ལྔ། མཐའ་དྲུག་རིགས་པ་བཞི། བཤད་པ་རྣམ་པ་བཞི། དབྱེ་བ་རྣམ་པ་ལྔ། གང་ཟག་གི། དེ་ནི་བདེན་པ་གཉིས་ལ་སོགས་པ་འདུག་བྱས་ནས་བེ་ཡ་ཅིག་བྱེད། དེ་ནས་མཐའ་དྲུག་ཚུལ་བཞིའི་སྒོ་ནས་བཤད་ཚུལ་བཤད་པ་ཡིན་ན། དགོངས་པ་དང་དགོངས་མིན་དང་དྲངས་པ་དང་ངེས་པ་དང་སྒྲ་ཇི་བཞིན་པ་དང་སྒྲ་ཇི་བཞིན་པ། ད་ཚུལ་བཞི་བཤད་པ་ཡིན་ན་ཡི་གེའི་དོན། སྤྱི་ཡི་དོན། སྦས་པའི་དོན། མཐར་ཐུག་གི་དོན། འོ་འདི་འདྲ་བྱས་ནས་བཤད་ཚུལ་ཡོད་པ་ཅིག་ཏུ་གསུངས་ནས། ད་དེ་ནས་མ། ད་དངོས་སུ། དེ་ན་ཡང་དེ་རེད། གཞུང་ངོ་མ་ནང་ལ་ཡ། ད་ཐོག་མར་དངོས་སུ་འཇུག་པའི་སྐབས་ལ། བསྡུས་དོན་འདི་གསུངས་པ་རེད་པ། བསྡུས་དོན་འདི་གཞུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། བསྡུས་དོན་འདི་གལ་ཆེན་པོ། ཆགས་ཀྱི་ཡོད་པ་དེ་བཤད་མ་དགོས་པ་བྱས། ད་འདི་ནང་ལ་ཡ། རྒྱལ་མཆོག་དགེ་འདུན་རྒྱ་མཚོས་རང་གི་བཤད་པའི་བསྡུས་དོན་བཀོད་པའི་སྐབས་ལ་ཡ། འགྲེལ་བྱེད་སྔ་མ་ཚོས་བསྡུས་དོན་བཀོད་པའི་རིམ་པ་བྱས་ཏེ། ཆ་ཚང་རབ་ཅིག་མ་བཀོད་བྱས། པད་དཀར་གྱིས་མཛད་པའི་དྲི་མེད་འོད་ལ་ཡ། བསྡུས་ཀྱི་དོན་ལེའུ་14་བཤད་པ། དེ་ལ་གྲུབ་ཆེན་པདྨས་ཚུལ་ནང་ལ་ཡ། 14་དེ་13་བསྡུས་ནས་བཤད་པ། ད་དེའི་ཤོ་ལོ་ཀའི་གྲངས་12000། ཤོ་ལོ་ཀའི་གྲངས་162། ཤོ་ལོ་ཀའི་གྲངས་162། 62་བྱེད་ཡ་དེ། དུས་འཁོར་གྱི་བཤད་ཚུལ་ནང་བཞིན་བྱས་ནས། རླུང་གི་རྒྱུ་ལམ་དང་། དེ་ཇི་ལྟར་འགོག་པའི་ཚུལ་དང་། རྫོགས་རིམ་སྐབས་སུ་གཙོ་ཆེ་ཤོས་དེ། རླུང་གི་རྣམ་གཞག་དེ་བྱས་ཏེ། ཀུན་རྟོག་གཡོ་བྱེད་ཀྱི་རླུང་དེ་ཚོ་བཀག་ནས། ད་བདུད་སྡེའི་དབུས་སུ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས། རྣམ་སྨིན་གྱི་སྐུའི་རྣམ་པར་ལྡང་དགོས་པ་རེད་པ། དེ་ཡིན་ཙང་། དུས་འཁོར་ནས་བཤད་པའི་རྩ་གསུམ་འཁོར་ལོ་དྲུག་གི་རྣམ་གཞག་དེ་བྱས་ཏེ། རྒྱུད་སྡེ་སྤྱི་དོན་དང་ཕྲན་བུ་མི་མཐུན་པ་ཅིག་རེད། འདི་ཡི་དངོས་སུ་རང་དེ་འགྲེལ་པའི་ནང་ལ་དེ་ཟུར་དུ་བཏོན་ནས་མཚོན་པ་ཙམ་གྱིས་གསུངས་འདུག་ཨང་། བྱས་ཙང་དེ་དུས་འཁོར་ལ་རྒྱུས་མེད་མཁན་ཅིག་ཡིན་པ་ཡིན་ན། ནམ་རྒྱུན་བླ་མེད་སྤྱི་ཡི་རྣམ་གཞག་དང་བསྡུས་ནས་ཕྱིན་པ་ཡིན་ན། ཏོག་ཙམ་མི་བདེ་བ་བཟོ་གི་རེད་པས། དེ་གོ་རྒྱུ། རྒྱུན་ལྡན་གྱི་རྩ་རླུང་གི་ནང་བཤད་པ་དང་མི་འདྲ་བ་ཅིག་ཡིན་ཙང་། དེ་ཏོག་ཙམ་གོ་ཁག་རེ་ཞིག་ཡོད་རེད། ད་ལྟ་ཆ་དེ་ཁྱེད་རང་ཆ་ལ་ཡོད་པ་དེ་ཡི་ཤོག་གྲངས་136་ནང་ན་གསུངས་འདུག་ཨང་། ཉི་མ་དཔལ་གྱི་ལུང་དྲངས་ནས། བཅོམ་ལྡན་འདས་རྡོ་རྗེ་འཆང་གི་མཆོག་ཏུ་མི་འགྱུར་བའི་ཡེ་ཤེས། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྙིང་པོར་གྱུར་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཡང་དག་པར་གསུངས་པ། རིགས་དྲུག་གི་རྩ་དང་ལྡན་པའི་འཁོར་ལོ་དྲུག་ལ་གནས་པའི་རྩ་162་འགོག་པའི་རྣམ་པར་དག་པའི་ཚིགས་སུ་བཅད་པ་162། བྱས་ཙང་ཚིགས་སུ་བཅད་པ་162་དེ། གང་གི་དོན་དུ་མཚོན་པ་ཡིན་ཞེ་ན། འཁོར་ལོ་དྲུག་ལ་གནས་པའི་རྩ་162་འདི་འགོག་པའི་རྣམ་པར་དག་པའི་ཚིགས་སུ་བཅད་པ་162་གསུངས་པའི་དོན་དག་དེ་ཡིན་གསུངས་པ་རེད་པ། བྱས་ཙང་ང་ཚོ་ནམ་རྒྱུན་བླ་མེད་སྤྱི་འགྲོ་ལ་བྱས་པ་ཡིན་ན། རྩ་གསུམ་འཁོར་ལོ་བཞིའི་རྣམ་གཞག་དེ་ གྲངས་ཀ་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་མ་རེད། དུས་འཁོར་ལ་ཡང་འདི་གནང་ཡ་དེ་ག་རེ་རེད་ཟེར་ན། དུས་འཁོར་གྱི་ཕྱི་དུས་ཀྱི་འཁོར་ལོའི་རྣམ་གཞག་བཤད་པའི་སྐབས་ལ་སྣོད་ཀྱི་འཇིག་རྟེན་གྱི་བཀོད་པ་དང་། སྣོད་ཀྱི་འཇིག་རྟེན་གྱི་ཉི་ཟླ་གཟའ་སྐར་གྱི་ཇི་ལྟར་ཕྱི་རོལ་དེ་བཞིན་ནང་གསུངས་པ་ཉི་ཟླ་གཟའ་སྐར་གྱི་འགྲོས་དང་། དེའི་དབང་གིས་ཉིན་ཞག་གཅིག་ལ་ཡང་རླུང་གི་རྒྱུ་བ་24600ལ་སོགས་ཡོད་པའི་དེ་ཚོའི་རྣམ་གཞག་དེ་དུས་འཁོར་ནང་ན་གསུངས་པའི་སྐབས་ལ་ཡང་རྩ་གི་རྣམ་གཞག་དེ་ཚོ་ཡང་གསུང་ཚུལ་མི་འདྲ་བ་ཅིག་ཡོད་རེད། རྩ་གསུམ་འཁོར་ལོ་དྲུག་གི་རྣམ་གཞག་གསུངས་པའི་སྐབས་ལ་སྤྱིར་བཏང་རྩ་གསུམ་དེ་ཡོངས་གྲགས་ཀྱི་དབུ་མ་རོ་མ་རྐྱང་མ་གསུམ་པོ་དེ་བཤད་མི་དགོས་པ་བྱས། ད་དེ་ལ་ཡང་འཁོར་ལོ་དྲུག་གི་རྣམ་གཞག་གསུངས་པའི་སྐབས་ལ་གཙུག་ཏོར་གྱི་འཁོར་ལོ་དེ་ནམ་མཁའི་འཁོར་ལོ་ཟེར་ལབ་ཀྱི་རེད། གཙུག་ཏོར་གྱི་དབུ་ཡི་གཙུག་ཏོར་ཡོད་པའི་རྩ་འཁོར་དེ་ལ་ཡང་ནམ་མཁའི་དཀྱིལ་འཁོར། དེ་ལ་ཡང་རྩ་འདབ་བཞི། དེ་ནས་དཔྲལ་བ་ལ་ཆུ་ཡི་དཀྱིལ་འཁོར། དེ་ལ་ཡང་རྩ་འདབ་16། མགྲིན་པ་ལ་ཡང་མེ་ཡི་དཀྱིལ་འཁོར། དེ་ལ་ཡང་རྩ་འདབ་32། སྙིང་ག་ལ་ཡང་རླུང་གི་དཀྱིལ་འཁོར། དེ་ལ་རྩ་འདབ་བརྒྱད། ལྟེ་བ་ལ་ས་ཡི་དཀྱིལ་འཁོར། དེ་རྩ་འདབ་12། 12ལས་ལྔ། དེ་ནས་དང་པོ་རྩ་འདབ་བཞི། རྩ་འདབ་བཞི་ལས་12། 12ལས་ལྔ། དེ་བྱས་པས་ནི་60བྱས། རྩ་བའི་འདབ་མ་བཞི་བྱས་པས་64བྱས། གསང་གནས་ཡེ་ཤེས་ཀྱི་འཁོར་ལོ་ཡ་རྩ་འདབ་32བྱས། དེ་བྱས་བསྡོམས་པས་ཚུར་བསྡོམས་ཡོང་དུས་སྐབས་ལ་156། 156གི་ཐོག་ལ་ཡ་རྩ་ཆེན་དྲུག་དང་བཅས་པའི་ད་དེ་ངས་ངོ་སྤྲོད་ཞུ་བ་ག་རེ་ཟེར་ན། ནམ་རྒྱུན་ང་ཚོས་རྩ་གསུམ་གྱི་མ་གཏོགས་རྩ་ཆེན་དྲུག་གི་སྐད་ཆ་བཤད་དགོས་པ་མ་རེད་པ། འདི་མང་ཆེ་བ་ཅིག་ལ་ཨ་མཆོག་གསར་པའི་བཟོ་འདྲ་ཞིག་ཅིག་རེད། སྐབས་འདིའི་རྩ་ཆེན་དྲུག་ཞེས་པ་དེ་དབུ་མ་རོ་མ་རྐྱང་མ་གསུམ་གྱི་རྩ་གསུམ་པོ་དེ་ལ་ལྟེ་བ་ཡན་ཆད་དང་ལྟེ་བ་མན་ཆད་ཀྱི་མཚམས་ཕྱེ་ནས། ལྟེ་བ་ཡན་ཆད་གྱེན་རྒྱུའི་རླུང་ཤུགས་ཆེ་བ་རྒྱུ་བ་ཡིན་ཙང་དེ་ལ་ཡང་རྩ་གསུམ་གྱི་རྣམ་གཞག་བྱས། ལྟེ་བ་མན་ཆད་དེ་ཐུར་སེལ་གྱི་རླུང་ཤུགས་ཆེ་བ་རྒྱུ་བ་ཡིན་ཙང་དེ་ལ་ཡང་རྩ་གསུམ་གྱི་རྣམ་གཞག་བྱས། ད་ག་ནང་བཞིན་དུས་འཁོར་སྐབས་ལ་ཡང་རྩ་དབུ་མའི་མཚན་ལ་ཡང་ཀུན་འདར་ཟེར་ནས་ནམ་རྒྱུན་བླ་མེད་ཡོངས་གྲགས་ལ་མེད་པའི་མིང་གསར་པ་ཅིག་ཡོད། མཚན་མིང་གསར་པ་ཅིག་ཡོད་རེད། རྩ་ཀུན་འདར་མ་ཟེར་ཅིང་དུས་ཅི། རྩ་གསུམ་དེ་ལྟེ་བ་ཡན་ཆད་མན་ཆད་དུམ་བུ་གཉིས་སུ་ཕྱེ་བའི་རྩ་དྲུག་བྱས། འོ་དེ་བསྡོམས་པས་ནི་64། 164ཆགས་སྟངས་དེ་ག་རེ་ཟེར་162ཆགས་སྟངས་འདུག་སེ་རེད། དེ་འདྲ་བའི་164ཡོད་པའི་འཁོར་ལོ་དྲུག་པོ་དེ་ཚིགས་ཆེན་12ལ་ཡང་བསྐྱར་སུམ་ཅུ་གིས་བསྒྱུར་ཡོང་དུས་སྐབས་ལ། འདབ་མ་30གིས་བསྒྱུར་ཡོང་དུས་སྐབས་ལ་360བྱས། ད་360དེ་ཡང་བསྐྱར་བསྒྱུར་བའི་སྐབས་ལ་ཡང་26600འགྲོ་སྟངས་དེ་འདུག་སེ་བཤད་ཀྱི་ཡོད་རེད་པ། དེ་ཡིན་ཙང་རྩ་ཆེན་དྲུག་དང་འཁོར་ལོ་དྲུག་གི་བྱས་ཙང་འཁོར་ལོ་དྲུག་གི་རྣམ་གཞག་མི་འདྲ་བ་དང་། དེ་ལ་ཡང་རླུང་རྒྱུ་བའི་ཚུལ་མི་འདྲ་བ་བཅས་ཀྱི་གང་ག་དེའི་དབང་གིས་དེ་བཞིན་གཤེགས་པའི་ཚིགས་སུ་བཅད་པ་162བསྟན་པའི་དོན་དག་དེ་ཡིན་ཟེར་ནས་བསྡུས་དོན་དགོད་པའི་ཐོག་མ་ལ་ཡང་འདུག་སེ་བྱས། ད་བསྡུས་དོན་ལ་དྲི་མེད་ཡུལ་དང་མཐུན་པ་བྱས་ནས། 14འི་ནང་ནས་ཕན་ཡོན་འདུས་པ་ཕུད་པའི་དེ་ནས་13དེ་སྐབས་འདིའི་བསྡུས་དོན་རང་རེད། ད་བསྡུས་དོན་བྱས་ནའི་འགྲིག་གི་འདུག་ལེའུ་གི་མཚན་བྱས་པ་ཡིན་ནའི་འགྲིག་གི་འདུག་དེ་ཡན་ཆད་ད་ཁ་སང་གསུངས་ཟིན་པ་བྱས། ད་ད་ལྟ་རྩ་བའི་ས་བཅད་གཉིས་པ། རྩ་བའི་ཚིག་གི་དོན་བཤད་པ་ལ་འཇུག་པ་ལ་དེ་ལས་མཚན་གྱི་དོན་བསྒྱུར་ཅིག་བྱ། གཞུང་གི་དོན་ཅན་འདི་ནི་མང་རྩ་བའི་ད་ས་བཅད་གསུམ་འདི་ཡོངས་གྲགས་རེ་ཅིག་རེད། ཤོག་གྲངས་138ནང་ལ་མར་གཟིགས་པ་ཡིན་ན་འདི་མ་འགོ་ཚུགས་པ་རེད། ད་མཚན་གྱི་དོན་དེ་ཁ་སང་ཞུས་ཟིན་པ་ཡིན་བསམ་སོང་། ལེགས་སྦྱར་གྱི་དཔེ་མི་འདྲ་བའི་ནང་ལ་མཚན་མི་འདྲ་བ་གཉིས། དེ་བོད་སྐད་ནང་ལ་ཡང་མི་འདྲ་བ་གཉིས་པོ་དེ། ལོ་ཆེན་གྱི་འགྱུར་ནང་ལ་མཚན་བསྡུས་པ་དང་། ཤོང་འགྱུར་གྱི་ནང་ལ་མཚན་རྒྱས་པ་བྱས། མཚན་རྒྱས་པ་བྱེད་དུས་ག་ལ། འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། སྤྱིར་བཏང་མདོ་དང་རྒྱུད་ག་རེ་ཡིན་ན་ཡང་དེ་དང་དེའི་མཚན་དེ་གཞུང་ཁོ་རང་གི་ནང་ལ་ཡོང་པ་ཡང་ཇི་སྙེད་ཅིག་ཡོད་རེད། ཁ་ཤས་ཡང་གཞུང་ཁོ་རང་གི་ནང་ལ་མ་ཡོང་པ་བྱས་ནས་སྡུད་པ་པོའི་མཚན་བཏགས་པ་དེ་འདྲ་ཡང་ཇི་སྙེད་ཅིག་ཡོད་རེད། ད་མཚན་འདོགས་ཚུལ་དེ་ལས་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ད་དེ་མི་དགོས་བྱས། མཚན་བསྡུས་པ་བྱས་པ་ཡིན་ན། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ། དོན་དམ་པ་དེ་མེད་པ་བྱས་འཕགས་པ་འཇམ་དཔལ་མཚན་ཡང་དག་པར་བརྗོད་པ། མན་ཇུ་ཤྲཱི་ནཱ་མ་སཾ་གྲྀ་ཏེ། དེ་ལོ་ཆེན་གྱི་འགྱུར་ནང་དེ་ཡོད་པ་བྱས། ད་དེའི་མཚན་ཡང་དག་པར་བརྗོད་པའོ། དེ་ཡང་སྟོང་པ་ཉིད་དང་རོ་གཅིག་པའི་མི་འགྱུར་བའི་བདེ་བ་ཆེན་པོའི་རང་བཞིན་ཐུགས་ཆོས་ཀྱི་སྐུ། སྟོང་པ་ཉིད་དང་རོ་གཅིག་པ་ཟེར་དུས་ག་ལ། གཉིས་སྣང་དང་བྲལ་བའི་ཡུལ་སྟོང་པ་ཉིད་དང་། ཡུལ་ཅན་མི་འགྱུར་བའི་བདེ་བ་ཆེན་པོ་གཉིས་པོ་དེ། ཆོས་ལ་ཆོས་ཤར་བ་ལྟ་བུ་མ་གཏོགས། རྒྱང་ཆད་སུ་སྣང་བའམ་གཉིས་སྣང་མེད་པ་དེ་ལ་ཡང་རོ་གཅིག་ཏུ་གྱུར་པ་ཟེར་དེ་ཟེར་བ་རེད། དེ་འདྲ་བའི་བདེ་བ་ཆེན་པོའི་རང་བཞིན་གྱི་ཐུགས་ཆོས་ཀྱི་སྐུ། རྡུལ་ཕྲ་རབ་ཀྱི་ཆོས་ཉིད་ལས་འདས་པའི། ད་རྡུལ་ཕྲ་རབ་ཀྱི་ཆོས་ཉིད་ལས་འདས་པའི་ཟེར་དུས་ག་ལ། རགས་པའི་གཟུགས་ག་འདྲ་ཞིག་ཡིན་པ་ཡིན་ནའི་དུས་འཁོར་གྱི་ལུགས་ལ་ཡང་གཅིག་པ་རེད་ད། དུས་འཁོར་ཡིན་ན་མངོན་པ་ཡིན་ན་གང་ཡིན་ན་གང་ལྟར་རགས་པའི་གཟུགས་བྱས་ཏེ་རྡུལ་ཕྲན་བསགས་པ་ལ་བརྟེན་ནས་བྱུང་བ་ཅིག་རེད་པ། རགས་པའི་གཟུགས་ཐམས་ཅད་རྡུལ་ཕྲན་བསགས་པ་དང་། རྡུལ་ཕྲན་དེ་ཚོ་ཡང་ཆེ་ཆུང་གི་རྣམ་གཞག་ཅི་རིགས་ཡོད་པ་དང་། འབྱུང་བའི་རྡུལ་གྱི་རྣམ་གཞག་སྣ་ཚོགས་ཡོད་པ་དང་། དེ་ནས་རྡུལ་དེ་ཚོའི་བར་ལ་ཡང་བར་སྟོང་གི་ནམ་མཁའི་རྡུལ་ཡང་ཡོད་པ་ལ་སོགས་པ་དེ་ཚོ་སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་ནང་ལ་སྔ་མོ་ནས་ཡོད་བསྡད་པ་ཅིག་རེད་པ། ད་དེ་ཞིབ་ཚགས་པོ་བྱས་ནས་མིག་མཐོང་ལག་ཟིན་གྱི་ཉམས་ཞིབ་བྱེད་ཡ་དེ་མ་བྱུང་བ་རེད་མ་གཏོགས། ལྟ་གྲུབ་ཀྱི་ཆ་ནས་དེ་ཡོད་པ་དེ་སྔ་མ་ནས་ཤེས་དགོས་རེད། བྱས་ཙང་དེང་རབས་ཚན་རིག་པས། དངོས་གཙོ་ཚན་རིག་པ་དེ་ཚོས་རགས་པའི་གཟུགས་གང་ག་ལོ་རྡུལ་ཕྲན་གྲུབ་པ་དང་རྡུལ་ཕྲན་ཕན་ཚུན་གཅིག་ལ་མ་འབྱར་བ་བྱས་ཏེ་རྗེས་མ་རྗེས་མ་ཧ་གོ་བ་རེད་པ། གཞི་དངོས་པོའི་གནས་ལུགས་ལ་ཡང་དེང་རབས་ཀྱི་ཚན་རིག་པས་མཐོང་བསྡད་པ་དང་། ང་རང་ཚོ་གཞུང་ནས་བཤད་པ་དེ་ཚོ་ཞིབ་ཏུ་བརྟགས་པ་ཡིན་ན་འགལ་འདུ་ནང་ཡོད་མ་རེད། རྡུལ་ཕྲ་རབ་ཀྱི་ཆོས་ཉིད་ལས་འདས་པའི་རྣམ་པ་ཐམས་ཅད་པའི་སྐུ་མཚན་དཔེས་སྤྲས་པའི་སྐུ་གཉིས། ཐུགས་ཆོས་ཀྱི་སྐུ་དང་། མཚན་དཔེས་སྤྲས་པའི་གཟུགས་ཀྱི་སྐུ་གཉིས་པོ་དེ་ངོ་བོ་གཅིག་ཏུ་གྱུར་བའི་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་ནི་འཇམ་དཔལ་དང་། ད་དེ་ངེས་དོན་གྱི་འཇམ་དཔལ་དེ་རེད། དེ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་ཡིན་ཏེ། དེ་ལྟར་ཡང་དྲི་མ་མེད་པའི་ཡུལ་ལས། བརྗོད་བྱའི་ཆོས་བསྟན་པ་ནི། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་བརྒྱུད་པ་ནི་དོན་ཆེ་བ། དག་པར་བྱེད་ཅིང་བདེ་ཟེར་བ། ད་ང་རང་ཚོའི་མཚན་བརྒྱུད་པ་ནི་དོན་ཆེ་བ་ལབ་ན་ཡག་ག་རེ་ཤོད་རེད། སྒྲ་སྒྱུར་བ་རྙིང་གི་ཞེ་ས་ལ་སོགས་པ་ཚོས་བཀས་བཅད་མ་མཛད་པའི་གོང་ལ་འགྱུར་རྙིང་པ་དེ་ཚོ་ནང་ལ། རིག་པ་དང་རྐང་པར་ལྡན་པ་ཟེར་བསྒྱུར་འདུག་དེ་རྗེས་མ། བཀས་བཅད་མཛད་པའི་སྐབས་ལ་རིག་པ་དང་ཞབས་སུ་ལྡན་པ། ད་རེས་སང་ཉིན་ང་ཚོ་འདོན་པའི་སྐབས་ལ་རིག་པ་དང་ཞབས་སུ་ལྡན་པ་ཟེར། གཞན། རིག་པ་དང་རྐང་པར་ལྡན་པ་དང་རིག་པ་ཞབས་སུ་ལྡན་པ་གཉིས་པོ་ལ། ལེགས་སྦྱར་གྱི་སྐད་དོད་ལ་བལྟས་པ་ཡིན་ན་གཅིག་པ་རང་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད་པ། དག་པར་བྱེད་ཅིང་བདེ་ཟེར་བ། ཞེས་པ། གོང་དུ་ཡེ་ཤེས་ཀྱི་སྐུ་ཞུས་པའོ། གོང་དུ་ཡེ་ཤེས་སྐུ་བརྗོད་ཟིན་པ་དག་རང་རེད། དེ་ལྟ་བུའི་ལུས་ནི་འཇམ་དཔལ་གྱི་སྐུའོ། མིང་ལ་བརྟེན་ནས་དོན་ཁོང་དུ་ཆུད་པས་ན་དོན་ཆེ་བའོ། མི་བརྒྱུད་པ་ནི་དོན་ཆེ་བ་ཟེར་ག་རེ་ཟེར་ན་མིང་ལ་བརྟེན་ནས་དོན་ཁོང་དུ་ཆུད་པ་ཡིན་ཙང་དོན་ཆེ་བ། ད་གཉིས་པ་འགྱུར་ཕྱག་དེ་རེད། འགྱུར་ཕྱག་ཞེས་པ་དེ་བོད་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། དེ་ཡང་ སྤྱིར་བཏང་རྣམ་དཀར་ལས་རྣམས་གང་བྱེད་པ། དེ་ཡི་ཐོག་མ་བྱ་བ་ཆོས་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན། ནང་པའི་དགོངས་པའི་བཤད་ལུགས་ཀྱི་ནང་ལ་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་སྐྱབས་འགྲོ་སྔོན་དུ་སོང་བའམ། མཆོད་བརྗོད་དང་ཕྱག་འཚལ་བ་སྔོན་དུ་སོང་བ་དེ་སྤྱིར་བཏང་ད་འགྲོ་སྟངས་རེད་པ་ཅིག་རེད། དེ་ཡིན་ཙང་བསྟན་བཅོས་རྩོམ་པའི་སྐབས་ལ་ཡ། བསྟན་བཅོས་མགོ་ལ་མཆོད་བརྗོད་ཅིག་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད། ད་ག་ཚོད་ཐུན་མོང་བའི་བསྟན་བཅོས་ཡིན་པ་ཡིན་ན་ཡང་དེ་མགོ་ལ་ཡ། ཤིས་བརྗོད་ཕྱག་བྱའི་དངོས་པོ་ནི། ངེས་པར་བསྟན་པའང་དེ་ཡིས་དགོས་ཟེར་ནས། དཎྜི་གི་མེ་ལོང་གི་ནང་ལ། སྙན་ངག་མེ་ལོང་གི་ནང་ལ། ངག་གི་རང་བཞིན་ག་འདྲ་རྩོམ་པ་ཡིན་ན་ཡང་། འགོ་བཙུགས་ས་ར་བ་དེ། དངོས་པོ་ངེས་པར་བསྟན་པ། ཤིས་པ་བརྗོད་པ། དེ་འདྲ་གང་ཡང་རུང་བ་ཅིག་ཕྱག་བྱ་བ། ཤིས་པ་བརྗོད་པ། དངོས་པོ་ངེས་པར་བསྟན་པ། དངོས་པོ་ངེས་པར་བསྟན་པ་ཟེར་ཡ་དེ་དོན་མདོར་བསྟན་དེ་ལ་ཟེར་བ་རེད། དེའི་དགོས་ཟེར་ནས་དེ་ཡིན་ཙང་། ལོ་ཙཱ་བ་ཚོས་མདོ་དང་རྒྱུད་ལ་སོགས་པ། བསྟན་བཅོས་ལ་སོགས་པ་ག་འདྲ་ཡིན་པ་ཡིན་ནའི་བསྒྱུར་བའི་སྐབས་ལ་ཡ། དེ་བསྒྱུར་བའི་སྔོན་ལ་ཡ། རང་གི་འདོད་པའི་ལྷའམ། མཆོད་པ་བརྗོད་པའི་ཡུལ་ཅིག་ལ་ཡ་ཕྱག་འཚལ་གྱི་ཡོད་རེད། འགྱུར་རྙིང་པ་དེ་ཚོ་ལ་ངེས་པ་གང་ཡང་ཡོད་མ་རེད། སྐད་གསར་བཅད་ཀྱིས་གཏན་ལ་འབེབས་ནས་སྒྲ་སྒྱུར་བང་རྙིང་ལ་སོགས་པ་དེ་འདྲའི་བསྐྲུན་ཚར་བའི་རྗེས་ལ་ཡ། འགྱུར་ཕྱག་དེ་ག་རེ་མཚོན་དགོས་རེད་ཟེར་ན། བསྒྱུར་བའི་གཞུང་དེ་སྡེ་སྣོད་གང་གི་ནང་དུ་གཏོགས་པ་དེ་མཚོན་གྱི་ཡོད་རེད། མངོན་པའི་སྡེ་སྣོད་ཀྱི་གཞུང་ཅིག་ཡིན་པ་ཡིན་ན། འགྱུར་ཕྱག་དེ་འཇམ་དཔལ་ལ་ཕྱག་འཚལ་དགོས་ཡ་དང་། འདུལ་བའི་སྡེ་སྣོད་ཀྱི་གཞུང་ཅིག་ཡིན་པ་ཡིན་ན། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་དགོས་ཡ་དང་། མདོ་སྡེ་སྣོད་ཀྱི་གཞུང་ཅིག་ཡིན་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་དགོས་ཡ། ཨང་དོན་ཡིན་ཙང་ད་དེ་འགྱུར་ཕྱག་ཐུག་ཟིན་པ་རེད། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་འགྱུར་ཕྱག་དེ་བྱས། འཕགས་པ་ཞེས་པ་འཕགས་པའི་ལམ་རྙེད་པ་ཡིན་ཙང་། འཇམ་ཞེས་པ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤངས་པས་འཇམ་པ། དཔལ་ཞེས་པ་དེ་རྣམ་པ་ཐམས་ཅད་པའི་ཡེ་ཤེས་དང་ལྡན་པའམ། ཤེས་རབ་ཀྱི་དཔལ་དང་ལྡན་པ་ཡིན་ཙང་། དཔལ་དང་ལྡན་པ། གཞོན་ནུར་གྱུར་པ། ཀུ་མཱ་ར་གུཔྟ་ཡ་གཞོན་ནུར་གྱུར་པ་ཟེར་སྐབས་སུ། གཞོན་ནུ་ཞེས་པ་དེ་སྤྱིར་བཏང་གང་ཟག་ཕལ་པ་ཡིན་ན། ན་ཚོད་ཀྱི་གནས་སྐབས་ཅིག་ལ་ཡ། བྱིས་པ་ནས་ལོ་ལྔ་དྲུག་གི་བར་དུ་བྱིས་པ་དང་། ལོ་ལྔ་དྲུག་ནས་12་13་གྱི་བར་དུ་གཞོན་ནུ་དང་། འོ་འདུག་བྱས་དེ་ནས་དེའི་རྗེས་ལ་ཡ་དར་མ་དང་། དེའི་རྗེས་ལ་དར་ཡོལ་དང་དེ་ནས་རྒན་འཁོགས་བྱས་ནས་ན་ཚོད་ཀྱི་གནས་སྐབས་ལྔ། མང་ཆེ་བ་ཅིག་སྐབས་རེ་དྲུག་བྱས་པ་ཡོད་རེད། ལྔ་བྱས་པ། འོ་འདི་བྱེད་དུས་སྐབས་ལ་ཡ་ལོ་བདུན་བརྒྱད་ནས་12་13་བར་དུ་ནས་གཞོན་ནུ་ཟེར། ད་གཞོན་ནུ་ཞེས་པ་དེ་ལང་ཚོའི་གནས་སྐབས་ལ་སྦྱར་དུས་སྐབས་ལ་ཡ། ལང་ཚོའི་གནས་སྐབས་ཀྱི་འཕེལ་རིམ་ཞེ་དྲག་གི་སྟོབས་ཆེ་བ་དང་མགྱོགས་པའི་གནས་སྐབས་ཅིག་ལ་སྦྱར་གྱི་ཡོད་རེད་བ། དེ་ནང་བཞིན་བྱང་ཆུབ་སེམས་དཔའ་དང་སངས་རྒྱས་གཞན་ལ་ཡང་གཞོན་ནུ་ཞེས་པའི་ཐ་སྙད་དེ་སྦྱར་ཡོད་མ་རེད། ཁྱད་ཆོས་དེ་སྦྱར་ཡོད་མ་རེད། འཇམ་དཔལ་ལ་ཁྱད་ཆོས་སྦྱར་ཡ་དེ། འཇམ་དཔལ་དེ་ཤེས་རབ་ཀྱི་ལྷ་ཡིན་པ་དང་། ཤེས་རབ་ཀྱི་ལྷ་ལ་བརྟེན་ནས་ནང་གི་བསམ་པའི་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སོགས་པ་འཕེལ་ཡག་གི་མགྱོགས་ཚད་དེ་ཧ་ཅང་མྱུར་པོ་ཡིན་ཙང་། ལང་ཚོའི་གནས་སྐབས་ལ་ཡང་ལང་ཚོ་འཕེལ་བའི་གནས། ལང་ཚོ་འཕེལ་བའི་མགྱོགས་ཚད་མྱུར་བ་ཡོད་པ་དེའི་སྐབས་ཀྱི་མཚན་དེ་འཇམ་དཔལ་ལ་ཕུལ་བྱས། ད་དེ་ལ་ཡང་གྱུར་པ་ཟེར་ཡ་དེ་ག་རེ་རེད་ཅེ་ན། དུས་རྟག་ཏུ་གཞོན་ནུའི་ངོ་བོར་གནས་པ། མ་གཏོགས་གཞན་གཞོན་ནུ་འཕེལ་ནས་རྫོགས་འགྲོ་ཡ་ཅིག་དར་མ་དང་དར་ཡོལ་གྱི་གནས་སྐབས་འགྲོ་ཡ་ཅིག་གང་ཟག་བྱེ་བྲག་པའི་ལང་ཚོའི་གནས་སྐབས་ཡིན་ན་དེ་འདྲས་ཅིག་བྱུང་གི་རེད་བ། ཨང་དེ་འདྲས་མེད་པ་ཅིག་དུས་རྟག་ཏུ་གཞོན་ནུའི་ངོ་བོ་ལ་གནས་པ་ཡིན་ཙང་། གཞོན་ནུའི་སྐུ་ལུས་འཆང་བ་པོ། གཞོན་ནུའི་ཆ་ལུགས་འཆང་བ་པོ། འདུག་སེ་ཡིན་པ་རེད། ཕྱག་འཚལ་ལོ། ཞེས་ལོ་ཙཱ་བ་རྣམས་ཀྱིས་བསྐུལ་བའོ། གསུམ་པ་གཞུང་གི་དོན་བཤད་པ་ལ་གཉིས། རྒྱུད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པའོ། ད་དེ་ནས་མཚན་བརྗོད་ཀྱི་གཞུང་དངོས་ཀྱི་མགོ་ལ་སླེབས་པ་ཡིན་ཙང་། ཐོག་མར་རྩ་བའི་ལུང་དེ་མར་འདོན་བཞག་ན་སྟབས་བདེ་བ་ཡོད་པ་འདྲ་བསམ་འདུག་རྩ་བའི་ལུང་རྒྱུན་དེ་ང་ནམ་རྒྱུན་བར་དུ་ཆ་ཅན་ཡོད་པ་དེ་ལོ་ཆེན་གྱི་འགྱུར་དེ་རེད། གཞུང་འགྱུར་ལ་ཡང་ལུང་རྒྱུན་ཡོད་དམ་མེད། ངས་ཡག་པོ་ཤེས་ཀྱི་མེད། ང་ལ་དེ་མེད། ཐོག་མར་ལུང་བསྟན་ཡང་ཞུ་མི་ཐུབ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་མེ་ཤུ་ར་ན་སངས་རྒྱས་བོད་སྐད་དུ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ། འཇམ་དཔལ་གཞོན་ནུ་སྤྱོད་པ་ལ་ཕྱག་འཚལ་ལོ། དཔལ་ལྡན་འདུས་ཀྱི་ཞབས་ཏོག་གང་ཐོས་པ་ན། ཡེ་ཤེས་དཔལ་གྱི་གསུང་ལས་ཀྱི་བདུད་ཀྱི་དབང་ཕྱུག་སོགས་མེད་ཅིང་། པདྨ་དཀར་པོ་ཅན་ལས་ཀྱི་པདྨ་ཤེས་རབ་རང་གི་ལྷ་སྐད་ཅིག་ཡང་དང་ཡང་དུ་གསོལ་བྱས་པ། ཁྲོ་གཉེར་རིམ་པར་ལྡན་ལ་སོགས་ལྷ་རྣམས་ཀྱི་མཐའ་ཡས་པ། དཔའ་བོ་འདོད་པ་འདུལ་བ་གང་གིས་གསུང་ལ་དང་བ་བྱེད་ཅིང་། རྡོ་རྗེ་རྩེ་མོ་རབ་སྤྲོ་བ་རང་གི་ལྷ་སྐད་གསུང་བྱེད་པ། སྙིང་རྗེ་དང་ཤེས་རབ་དང་ཐབས་ཀྱིས་འགྲོ་དོན་བྱེད་པའི་ཕྱིར། གང་བའི་རང་བཞིན་བསམ་པ་ཅན། ཁྲོ་བོའི་ལུས་ཀྱི་ཚུལ་འཛིན་པ། སེམས་ཅན་བྱེད་པའི་ལུས་དེ་དང་ལྡན་ཞིང་མངོན་པར་གྱུར་ནས། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བར་བྱས་ནས་སྤྱན་སྔར་འདུད་དེ། འདི་སྐད་ཅེས་བདག་ལ་སྨྲས་པ་དང་། བདག་གྱུར་བདག་ལ་ཐུགས་བརྩེ་ཅན། སྒྱུ་འཕྲུལ་དྲ་བའི་དངོས་འདུལ་བའི་ཆོས་ཅན། རྟག་ཏུ་མཛོད། ཉོན་མོངས་པའི་ནད་སེལ་འགྲོ་ཕྱིར། མི་ཤིགས་མདངས་དང་འཆི་བ་ཡི། སྙིང་པོ་ལེན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། ཐུབ་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་ཐམས་ཅད་མཁྱེན་ཅིང་། དབང་པོ་བསམ་པ་ཆེ་མཆོག་གི། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། རྫོགས་ཆེན་པོ་ཚིག་གི་བདག་ཡེ་ཤེས་སྐུ་དང་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི་མིང་ནི། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི་མཚན་ནི་ཡང་དག་བརྗོད་པའི་ཕྱིར། དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། མཐོང་བ་དང་མཐར་གྱིས་པ་འདས་པའི་སངས་རྒྱས་རྣམས་ཀྱིས་གསུངས་པ་འདི་གསུངས་ནས། ད་ལྟར་བྱུང་བའི་དུས་སངས་རྒྱས་ཡང་དང་ཡང་དུ་གསུངས་པ་སྒྱུ་འཕྲུལ་དྲ་བ། ཡང་དང་ཡང་དུ་གསུངས་པ་གང་། རྒྱུ་ཆེན་སྒྱུ་འཕྲུལ་དྲ་བ་ལས། དུས་གཞན་གྱི་གསང་སྔགས་ཀྱང་། དཔག་མེད་རྣམས་ཀྱིས་དགའ་བཞིན་དུ། བློས་བླངས་གང་ལགས་བཤད་དུ། བློས་བླངས་གང་ལགས་བཤད་དུ་གསོལ། མགོན་པོ་སངས་རྒྱས་ཀྱི་ས་འཛིན་གྱི་གནས། བདག་འགྱུར་ཕྱིར། ངེས་པར་འབྱུང་བའི་བར་དུ་སྟེ། བདག་གི་བསམ་པ་ཐམས་ཅད་ཉོན་མོངས་མ་ལུས་ཟབ་དང་མ་ཞུགས་མ་ལུས་པ་ནི་བསམ་པས་ཁྱབ་པར་བྱིན་དུ། སེམས་ཅན་རྣམས་ལ་ཞབས་ཏོག་གསང་བ་བླ་ན་མེད་ཅིང་ཞི་ལ་འདི་སྐད་དུ་ཐོས་ནས་ཐལ་མོ་སྦྱར་ཏེ་ལུས་ནི་སྤྱན་སྔར་ཞུས་ཞུས་ཏེ་ནས་ནི་སྤྱན་སྔར་འདུག་ཞུས་པའི་ལེའུ་སྟེ་དང་པོའོ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ་པས་ཀྱི་བཀའ་ཉན་ཞུ། ཉིད་ཀྱི་ཞལ་ནས་རྒྱ་བཟང་མོ་རིང་ཞིང་ཡངས་པ་ཅན་འདི་དེ་འཇིག་རྟེན་གསུམ་པོ་རྣམས་ཀྱི་བདུད་བཞི་དགྲ་རྣམས་འདུལ་མཛད་པ། སེམས་ཅན་རྣམས་ཀྱི་ངན་སོང་སྦྱོང་བར་བྱེད་པའི་གཙུག་ན་གནས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་ནས་ལྷ་རྣམས་ཀྱིས་ཐོབ་ཅིང་། གསང་བ་ལ་ནི་ལྷ་སོགས་པ་ཉིད་ཀྱི་དང་ལྡན་པའི་འགྲོ་བའི་དོན་དུ། འགྲོ་ལ་ཕན་པའི་དོན་དུ་ཡེ་ཤེས་ནི་འཇམ་དཔལ་གྱིས་མི་བསྐྱོད་པ་ནི་སྐྱོན་གྱི་བ་དག་པར་བྱེད་དེ་བ་ང་ལས་ཉམས་པར་བཙུན་པ་ནི་ལུས་སུ་བ་དན་དུ་བྱེད། ལྷ་རྣམས་དང་བཅས་ཁྱོད་ལུས་སུ་བསམ་མི་ཐུབ་པ་ཞིང་ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་ཟས་ཀྱི་ནི་ལུས་ཤེས་ཚུལ། བཅོམ་ལྡན་དེ་ནི་ལེགས་ཞེས་གསོལ། ལན་སླར་གསུངས་པའི་ལེའུ་སྟེ་གཉིས་པའོ། ལན་སླར་ཞུས་པའི་ལེའུ་སྟེ་གཉིས་པའོ། ཙམ་དེ་འདྲ་ཡོད་མེད་སུ་ར་ཅི་རེད། དེ་ནས་བཅོམ་ལྡན་ཤཱཀྱ་ཐུབ་གསང་སྔགས་རིན་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རེ་རེའི་གསུང་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་ལྷ་ཡི་རིགས་ཉིད་དང་རིགས་ཆད་ཆེན་པོའི་རིགས་མཆོག་དང་རིགས་ཀྱི་གཙུག་ཏོར་ཆེ་ཟེར་ནས། རིགས་དྲུག་ལ་སོགས་པའི་ལུས་འདི་གསུངས་པའོ། ཚིག་གི་བདག་པོའི་ཚིགས་སུ་བཅད་གསང་ནས་དོན་ཆེན་གཉིས་སུ་མེད་པར་འབྱུང་བ་དང་། མི་བརྗེད་ཞེས་བྱ་འདི་གསུངས་པ། ཨ་ཨ་ཨི་ཨ་ཨ་ཨི་ཨི་ཨོ་ཨོ་ཨེ་ཨེ་ཨོ་ཨོ་ཨ་ཨ། སི་ཐུ་ཏེ་ཧྲྀ་དྲེ། སི་ཐུ་ཏེ་ཧྲྀ་དྲེ། ཛྙཱ་ན་མུ་ཏེ་ར་ཧཾ། བོ་དྷོ་བོ་དྷ་ནཾ། ཏ་དེ་ཡ་ཝར་ཏེ་ནི། ཨོཾ་བཛྲ་ཏི་ཆེན་དུ། ཏི་ཆེན་ཨོཾ་བཛྲ་ཏི་ཆེན་དུ་ཁུ་ཆེ་དེ་པཉྩ་ཛྙཱ་ན་མུ་ཏ་ཡེ་ཛྙཱ་ན་ཀ་ར་ཛྙཱ་ན་ཀ་ཡ་ཝ་ཀི་ཤུ་ར་ཨ་ར་པ་ཙ་ན་ཡ་ཏེ་ན་མ། སྒྱུ་འཕྲུལ་དྲ་བ་མངོན་པར་བྱང་ཆུབ་པའི་ལེའུ་སྟེ་བཞི་པའོ། འདི་ལྟར་སངས་རྒྱས་ནི་དུ་བའི་ཨ་ལས་བྱུང་ཨ་ནི་ལ་ཀུན་གྱི་ཡི་གེ་ཐ་མ་ཡིན། ཁོ་ནས་འབྱུང་བ་འཇུག་པ་ནི་སུ་འཇུག་པ་ཀུན་གྱི་རྒྱུ་ཚིག་མ་རུ་སོགས་ཀྱི་འཇུག་པ་འཇུག་པ་འདོད་ཀྱི་འཇུག་པ་འཇུག་པ་འདོད་ཀྱི་སེམས་ཅན་ཀུན་གྱི་དགའ་བ་འཇུག་པ་འཇུག་ཞེ་སྡང་གི་ཉོན་མོངས་ཀུན་གྱི་དགྲ་བྱེད་པ་ཕྱོགས་ཀྱི་གཏི་མུག་ཅན་གཏི་མུག་ལ་དེ་གཏི་མུག་ཕྱོགས་ཀྱི་ཁྲོ་བ་ཅན་ཁྲོ་བ་ཆེན་པོ་དགྲ་བྱེད་པ། འཇུག་པ་འཇུག་པ་འདོད་འཇུག་པ་འཇུག་པ་ཆགས་པ་ཅན་ཆགས་པ་ཐམས་ཅད་སེལ་བར་བྱེད་རྡོ་རྗེ་རྡོ་རྗེ་དགའ་བ་ཆེན་པོ་མགུ་བ་ཆེ་གཟུགས་ཀྱི་ལུས་ཅན་ཆེ་བ་དེ་ཁ་དོག་ཅན་འགྲོ་བ་ཅན་མེ་ཤེས་བྱེད་པ་མིང་ཡང་ཆེ་ཞིང་རྒྱ་ཆེ་བ་དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་ཚུལ་ཆེན་འཆང་བ་སྟེ་ཉོན་མོངས་ལྕགས་ཀྱུ་ཆེ་བའི་ཆུ། ཉོན་མོངས་ལྕགས་ཀྱུ་ཆེ་བའི་ཆུ། སྒྲ་ཆེན་སྒྲ་ཆེན་སྙན་གྲགས་ཆེན་པོ་སྟེ་དང་བ་ཆེན་པོ་གསལ་བ་གཅིག་པུ་སྒྱུ་འཕྲུལ་ཆེན་པོ་ཅན་སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ་སྒྱུ་འཕྲུལ་ཆེན་པོ་སྤྲུལ་པ་སྒྱུ་འཕྲུལ་རྒྱན་དང་ཆེན་པོ་གཙོ་བོ་སྟེ་ཚུལ་ཁྲིམས་ཆེན་པོ་འཆང་བ། བསོད་ཆེན་འཆང་བ་སྟོན་པ་པོ་བརྩོན་འགྲུས་ཆེན་པོ་བཏུལ་བ་ཡིན། བསམ་གཏན་ཆེན་པོ་ཏིང་འཛིན་ནི་ཤེས་རབ་དོན་ལུས་འཆང་བ། སྟོབས་པོ་ཆེ་ལ་ཐབས་རྒྱས་པ་སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ་བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོའི་བློ་ཡིས་མཆོག་ཤེས་རབ་ཀྱང་བློ་ཆེན་ལྡན་མཁས་པ་ཆེན་པོ་ཐབས་ཆེ་བ། རྡོ་རྗེ་མི་ཐུབ་དང་ལྡན་ཤུགས་ཆེན་སྤྱོད་པ་ཆེན་པོ་སྟེ་རྡོ་རྗེ་མི་ཆེན་རགས་པ་སྟོབས་ཆེན་ཕ་རོལ་ནུས་པ་པོ། སྲིད་པའི་རི་བོ་ཆེན་པོ་ཉམས་དྲི་ཞིམ་དུ་བྱེད་ཆེན་པོ་ཉམས་དྲག་པོ་ཆེན་པོ་ཁྲོ་ཆེན་ཇི་བཞིན་རྒྱས་པར་བྱེད་པ་པོ། མགོན་པོ་རིགས་མཆོག་ཆེན་པོ་དང་ལམ་དང་ཆེ་བའི་མཆོག་ཐེག་པ་ཆེན་པོའི་ཚོགས་ལ་ནི་ཐེག་པ་ཆེན་པོའི་ཚུལ་གྱི་ཐེག་པ་ཆེན་པོའི་ཚུལ་གྱི་མཆོག་བྱང་ཆུབ་སེམས་དཔའི་རྡོ་རྗེའི་ལེའུ། བྱང་སེམས་རྡོ་རྗེའི་ལེའུ་སྟེ་ལྔ་པའོ། བྱང་སེམས་ཀྱི་ལེའུ་སྟེ་ལྔ་པའོ། སངས་རྒྱས་རྣམ་པར་སྣང་མཛད་ཀྱི་ཐུགས་རྗེ་ཐུགས་རྗེ་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་བཅུ་ཚོགས་པ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི་དོན་ཀུན་ས་བཅུ་དབང་བཅུ་དང་ས་བཅུ་ལ་གནས་རྣམ་པ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་རྣམ་ཤེས་དབང་པོ་རྣམ་པ་བཅུ་པོ། དོན་བཅུ་དང་ཐུན་མོང་དུ་བཅུ་བྱ་བའི་བདག་སྣ་ཚོགས་དོན་ནི་མ་འདུས་རྣམ་བཅུ་དབང་ལྡན་ཆེ་བ་པོ། ཐོག་མ་མེད་པ། ཐོག་མ་མེད་པ་སྤྲོས་མེད་བདག་དེ་བཞིན་ཉིད་དག་དག་པའི་བདག་དེ་བཞིན་ཉིད་དག་དག་པའི་བདག་བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲས་པ་དོན་ཇི་སྙེད་སུ་ཡང་དག་གཉིས་མེད་དོན་ཡང་དག་མཐའ་ལ་རྣམ་པར་གནས། མཐའ་མེད་སེང་གེའི་སྒྲ་དང་མ་དེ་རི་དྭགས་མི་འཇིགས་ཤིང་ཀུན་ཏུ་འགྲོ་བའི་དོན་ཡོད་དོ། དེ་བཞིན་གཤེགས་པའི་ཡིད་ལྟར་འཇུག་རྒྱལ་བ་དགྲ་ལས་རྣམ་པར་རྒྱལ་བ་དགྲ་ལས་རྣམ་པར་རྒྱལ། འཁོར་གྱི་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་ཚོགས་དང་དབང་དང་ལྡན། ཐུགས་རྗེས་གཅེས་པར་འཛིན་པ་སྟེ། ཚུལ་ཆེན་གཞན་གྱིས་དྲིང་མི་འགྱུར། ཚིག་གི་ཚིག་དག་སྨྲ་མཁས་པ། ཚིག་གི་ཚིག་དག་སྨྲ་མཁས་པ། ཚིག་ལ་དབང་ཚིག་དག་ཡིན། ཚིག་བདེན་པ་དང་བདེན་པར་མ་བདེན་པ་ཤེས་ནས་སྟོན་པ་པོ་ཕྱིར་མི་ལྡོག་པ་ཕྱིར་མི་འོང་། འདྲེན་པ་རང་རྒྱལ་བསེ་རུ་མཚུངས། ངེས་འབྱུང་སྣ་ཚོགས་ལས་བྱུང་བ། ངེས་འབྱུང་ཆེན་པོ་བཅུ་བཞི་པ། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་འདོད་ཆགས་བྲལ་བའི་དབང་པོའི་མཐུ་ལས་འདོད་ཉོན་སྐྱེ་མེད་དོ། སྲིད་པར་སྤྱོད་པ་མྱུར་བ་མེད། རིག་པ་དང་ནི་ཀུན་ལྡན་དེ་བཞིན་འཇིག་རྟེན་རིག་པས་འཇུག་བདག་གིར་མི་འཛིན་ངར་མི་འཛིན་དོན་གྱི་ཚུལ་ལ་ནི། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པ་ཁམས་གསུམ་ན་ཞུགས་མི་འཚལ་བ། ཤེས་རབ་མཚོན་ཆས་ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་གསལ་བར་ལྡན། འཇིག་རྟེན་དབང་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་འགྲུབ་པ་སྟེ། ཀུན་རྫོབ་སངས་རྒྱས་མ་རྣམ་པར་མི་རྟོག་དབྱིངས་མི་ཟད། ཆོས་དབྱིངས་དམ་པ་ཟད་མི་ཤེས། དམ་པ་བསོད་ནམས་ཚོགས་ཡེ་ཤེས་ལྡན་པ། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡུལ་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ་པོ། དག་པ་ཀུན་གྱི་རྣལ་འབྱོར་བསམ་གཏན་ཐམས་ཅད་འགྲུབ་ལྡན་མཆོག་སོ་སོ་རང་རིག་མི་གཡོ་བ། ཆོས་སྐུ་དང་པོ་སྐུ་གསུམ་མཆོག་སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཡེ་ཤེས་ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་བཅུ་པའི་རྒྱལ། སྤྱན་ལྔ་ཆགས་པ་མེད་པ་མཆོག་སངས་རྒྱས་ཐམས་ཅད་བསྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག་ཤེས་པས་སེམས་བྱུང་སྐྱེ་གནས་མེད། ཆོས་ལས་བྱུང་བ་སྲིད་པ་སེལ། ཆོས་ལས་བྱུང་བ་སྲིད་པ་སེལ། ཆོས་ལས་བྱུང་སྲིད་པ་སེལ། སྐྱེས་བུ་སྲ་མཁྲེགས་འདུ་བྱེད་དང་། ཆེན་པོ་དང་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཡེ་ཤེས་ཤེས་རབ་ཡེ་ཤེས་མེ་བོ་ཆེ། ཡེ་ཤེས་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་ལ་མེད་པ། འགྲོ་བའི་མ་མེད་ཡེ་ཤེས་འདྲེན། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་མཆོག་མངའ་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་དྲིན་ཅན་རྗེ། གཙུག་ཏོར་ཆེན་པོ་རྨད་བྱུང་ཚུལ། ནམ་མཁའ་ལྟ་བུ་སྣ་ཚོགས་ཚུལ། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མིང་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཅན་བྱེད་པ་དྲང་སྲོང་ཆེ། རིགས་གསུམ་འཆང་བ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་སྟོན་པ་པོ། དོན་ཡོད་ཞགས་པ་རྣམ་པར་འབྱེད། བདེ་མཆོག་རྡོ་རྗེ་ཞབས་རྡོ་རྗེ་ཞབས་རྡོ་རྗེ་ཞབས་ཀྱི། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བསྟོད་པའི་ལེའུ་སྟེ་དྲུག་པའོ། འཇིགས་བྱེད་རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། ཁྲོ་རྒྱལ་གཏུམ་ཁྲོ་ཆེ། སྨིན་དྲུག་ལག་དྲུག་མཐུ་དང་ལྡན། སྨིན་དྲུག་ལག་དྲུག་མཐུ་དང་ལྡན། མཁས་མཆོག་བརྩེ་བ་པོ། ཧ་ལ་ཧ་ལ་དུང་རྒྱལ་པོ། གཤིན་རྗེ་བའི་གེགས་བྱེད་རྡོ་རྗེ། གཤིན་རྗེ་པ་རྡོ་རྗེ་ལ་པོ་རྡོ་རྗེ་ཉིད། སྒྱུ་འཕྲུལ་རྡོ་རྗེ་གསུང་གི་རྡོ་རྗེ་ལས་བྱེད་རྡོ་རྗེ་དང་རྡོ་རྗེ་གཉིས་པོ་གང་འདྲ་བ། མི་གཡོ་རལ་པ་ཅན་གྱི་གླང་ཆེན་སྐུ་ནི་གླང་ཆེན་སྐུ་ལུས་གོས་སུ་གྱོན། དྲུག་དྲག་ཆེན་ཧ་གླང་ཆེན་སྐུ་ལུས་གོས་སུ་གྱོན། གླང་ཆེན་སྐུ་ལུས་གྱོན་གོས་སུ་གྱོན། དྲག་ཆེན་ཧ་ཞེས་སྒྲོག་པ་ཧེ་ཞེས་སྒྲོག་འཇིགས་པར་བྱེད། བུམ་མཆོག་གེ་ཅན་ཅན་རྡོ་རྗེ་གེ་མོ་ཆེ་རོལ་པ་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་བྱ་བ་ཆེ་རྡོ་རྗེ་དྲག་པོ་དགའ་བ་ཆེ་རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོག་མཚོན་དུ་རྡོ་རྗེ་རྟག་ཏུ་བ་རྡོ་རྗེ་མ་རྡོ་རྗེ་རྡོ་རྗེ་ཀུན་ཀྱང་རྡོ་རྗེ་རྡོ་རྗེ་བ་ཡི་གསོལ་བ། རྡོ་རྗེ་འབར་བ་མེས་མི་བཟང་། རྡོ་རྗེ་འབར་བ་མེས་མི་བསྲེག་རྡོ་རྗེ་འབར་བ་མེས་མི་བཟང་མེས་མི་བསྲེག་མེས་མི་བསྲེག་ད་དེ་འབྲི་སྟངས་མི་འདྲ་བ་ཁ་ཤས་ཡོད་ཟེར། རྡོ་རྗེ་འབར་བ་མེས་མི་བཟང་མེས་མི་བསྲེག་སྐྲ་ཡང་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབར་བ་རྡོ་རྗེ་མེ་མེ་མེ་རྡོ་རྗེ་ལུས་ནི་རྡོ་རྗེ་འབར་བ་ཅན། རྡོ་རྗེ་པོ་ནི་སྐྱེས་བུའི་ལུས། སེན་མོ་བཅས་པ་རྡོ་རྗེ་རྡོ་རྗེ་གཉིས་པོ་པགས་པ་བྲེགས། རྡོ་རྗེ་ཕྲེང་ཚོགས་དཔལ་དང་ལྡན་པའི་རྡོ་རྗེ་ཅན་གྱིས་བརྒྱན་པ་སྟེ། གེ་ཇ་ཧ་ངེས་པར་རིགས་རུ་རྡོ་རྗེ་སྒྲ་འཇམ་དབྱངས་ཆེན་པོ་སྒྲ་ཆེ་བ་འཇིགས་གསུམ་ན་སྒྲ་ཆེ་བ་རྣམས་ཀྱི་མཐའ་ལས་སྒྲ་རུ་བ། སྒྲ་དང་ལྡན་པ་རྣམས་ཀྱི་མཆོག་མི་སློབ་པའི་ཡེ་ཤེས་ལ་བསྟོད་པའི་ལེའུ་སྟེ་བདུན་པའོ། ཡང་དག་བདག་མེད་དེ་བཞིན་ཉིད། ཡང་དག་མཐའ་དེ་ཡི་གེ་མེད། སྟོང་ཉིད་སྨྲ་བའི་ཆོས་འདི་ཟབ་ཅིང་རྒྱ་ཆེ་སྒྲ་རུ་བ་ཆོས་དོན། ཆོས་ཀྱི་དུང་དེ་སྒྲ་ཆེན་ལྡན། ཆོས་ཀྱི་རྔ་འདྲའི་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུའི་ཆོས་ཀྱི་རྔ་བོ་ཆེ། གསུང་བའི་གསུང་དག་པ་དེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་བར། གཟུགས་བརྙན་མ་ལུས་འཇོམས་པ་གཙོ་བོ། གཙོ་བོ་རྨད་ཅིང་ཆེ་བར་གྲགས། ཁམས་གསུམ་དབང་ཕྱུག་ཆེན་པོ་དེ། ཁམས་གསུམ་དབང་ཕྱུག་ཆེན་པོ་དེ། འཕགས་པ་ལམ་ཤིན་ཏུ་མཐོ་ལ་གནས། ལྟ་བ་ཆེན་པོ་བཅུད་དུ་འཛིན། གསུང་ན་གཞོན་ལུས་ཆེ། གནས་བརྟན་མགོན་པོ་མཆོག་དང་32་མཚན། བྱ་བ་འདུ་ཁང་འཇིག་རྟེན་གསུམ་ན་འདས། ཡིན་ཏེ་ཤེས་རིག་ལུས་དབེན་ཏེ། འཇིག་རྟེན་ལུས་དབེན་བྱེད་པ་མེད། མགོན་སྐྱབས་འཇིག་རྟེན་ཡིད་གྱུར་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལུང་གྱུར་པ། ཐམས་ཅད་མཁྱེན་པའི་ཡེ་ཤེས་སུ། མ་རིག་སྒོ་ངའི་བུ་ཡིན་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད། འཁོར་བའི་རྒྱ་མཚོའི་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཆོས་དཔལ་ཅན། རྫོགས་པའི་སངས་རྒྱས་སྤྱན་དུ་ཐུག་སྡུག་བསྔལ་མཚོན་གྱིས་སྡུག་བསྔལ་ཞི། གསུང་སྲིད་མཐའ་ཡས་གྲོལ་གསུང་དུ། གསུང་སྲིད་མཐའ་ཡས་གྲོལ་གསུང་། སྒྲིབ་པ་ཀུན་ནས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་ནི། ཉོན་མོངས་དྲི་མ་ཀུན་ནས་འདས། དུས་གསུམ་དྲི་མེད་སྡུད་པ་པོ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་མཐུ་ཆེན་རྣམས་ཀྱི་ཉོན་མོངས་ལུས། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་མཆོག་ཁྱབ་བདག་རིན་ཆེན་ཀུན་གྱི་བདག་དཔག་བསམ་ཤིང་ཆེན་བརྗིད་པ་དང་། མ་ཚང་བ་བྱེ་བའི་མཆོག་བུམ་པ་བཟང་པོ་བྱེ་བའི་བུམ་པ་བྱེ་བའི་མཆོག་བྱེད་པ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་གཉེན་ཤེས་པ། བཟང་ངན་ཤེས་ཤིང་དཔྱོད་ཤེས་ལ། ཆགས་སྡང་གཏམ་ཤེས་དམ་ཚིག་ལྡན། དུས་བཞིའི་སེམས་ཅན་དབང་པོ་བཞི་རྣམས་དྲི་བཟང་ལ་མཁས་པའོ། ཡོན་ཏན་ལྡན་ཞིང་ཡོན་ཏན་ཅན་ཆོས་ཀྱི་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ཀུན་གྱི་བཀྲ་ཤིས་པའི་བཀྲ་ཤིས་བཀྲ་ཤིས་ཉེ་རབས་ཀྱི་དབང་ཉིད་སྦྱིན་པ་གང་ཞིག་བཀའ་ཆོས་རིན་པོ་ཆེན་པོ་དེ་ཁོ་ཐག་རིང་པོའི་ནང་ཆོས་ལས་ཀ་སྒྲ་དག་པ་མཆོག་ལྡན་ཤིང་གཙུག་ཏུ་སྐྱབས་ཀྱི་དམ་པ་སྐྱབས་སུ་ཡོན་ཏན་རབ་ལྡན་རབ་ཀྱི་རྒྱུ་འགྱུར་བ་མ་ལུས་གསོལ་བ། འདུས་པ་མ་ལུས་གསོལ་བ་གཙོ་བོ་ཕུར་བུ་སྐྱབས་འགྲོ་ཉེ་རབས་རལ་པ་མན་དཱ་ཅོད་པན་དུ། རལ་པ་མན་དཱ་ཅོད་པན་ཐོགས། གདོང་ལྔ་གཙུག་ཕུད་གདོང་ལྔ་གཙུག་ཕུད་ལྔ་དང་ལྡན། གདོང་ལྔ་ཟུར་ཕུད་ལྔ་དང་ལྡན། གདོང་ལྔ་གཙུག་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་པ་མེ་ཏོག་ཏུ། ཟུར་ཕུད་ལྔ་པ་མེ་ཏོག་ཐོད། མགོ་འདོན་བརྟུལ་ཞུགས་ཆེན་པོ་པ། ཚངས་པར་སྤྱོད་པ་བརྟུལ་ཞུགས་ཆེ། དཀའ་ཐུབ་ཟིལ་གྱིས་དཀའ་བར་སྤྱོད། རྩ་གནས་དམ་པ་གོའུ་ཏམ། བྲམ་ཟེ་ཚངས་པ་ཚངས་བྱ་ཚངས་མྱ་ངན་འདས་པ་ཚངས་དང་གྲོལ་བ་དག་པ་རྣམ་གྲོལ་རིག་རྣམ་རིག་ཤེས་པ་ཤེས་ནས་མྱ་ངན་འདས་ཞི་མྱ་ངན་འདས་མྱ་ངན་ལེགས་པར་མྱ་ངན་འདས་དང་ཉེ། ལེགས་པར་མྱ་ངན་འདས་དང་ཉེ། བདུད་དུ་སེལ་བ་མཐར་གྱུར་པ། ཆགས་བྲལ་ལུས་ལས་འདས་པའོ། སྟོང་པ་སྤུན་ལས་པ་མེད་དངོས་མེད་ན་གསལ་གྱིས་མི་འགྱུར་ཀུན་འགྲོ་བྱ་བའོ། ཕྲ་ཞིང་ཟབ་མེད་ཟབ་བོན་བྲལ། ཕྲ་ཞིང་ཟབ་མེད་ཟབ་བོན་བྲལ། རྡུལ་མེད་རྡུལ་བྲལ་དྲི་མ་མེད་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་གསལ་བ་གསལ་བ་དང་ཀུན་ཤེས་ཀུན་རིག་དམ་པའོ། རྣམ་པར་ཤེས་པའི་སྐྱོན་ཉིད་ཡེ་ཤེས་གཉིས་མེད་ཚུལ་སྦྱང་བ་རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་སྐྱེས་པ། སངས་རྒྱས་ཐོག་མ་ཐོག་མེད་དང་པོ་སངས་རྒྱས་སྒྱུ་མ་ཡེ་ཤེས་མི་འགྱུར་དྲི་མ་མེད་ཆོས་དེ་བཞིན་གཤེགས་པའི་ཚིག་གོང་མ་འཇོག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 ་མ་ཡི་དམ་པ་ཆོས། སྨྲ་བའི་སེང་གེ་རྩོལ་བ་མེད་ཀུན་ཏུ་ལྟ་བ་ཆོས་རྟོགས་པ་རྩིས་བྲལ་བ་ལྟ་ན་སྡུག་གཟི་བརྗིད་ཕྲེང་བ་ལྟ་ན་སྡུག་གཟི་བརྗིད་ཕྲེང་བ་རྩིས་བྲལ་དང་གཟི་བརྗིད་ཕྲེང་བ། གཟི་བརྗིད་ཕྲེང་བ་གཟི་བརྗིད་ཕྲེང་བ་ལྟ་ན་གཟི་བརྗིད་ཕྲེང་བ་ལྟ་ན་སྡུག་འོད་ཟེར་འབར་བ་དཔལ་བེའུ་ལག་ན་ཡོད་པར་སྣང་བ་སྨན་པ་ཆེ་ལག་ན་ཡོད་པར་སྣང་བ་བོ། སྨན་པ་ཆེ་མཆོག་གཙོ་བོ་དེ། གཟུངས་ནི་བླ་ན་མེད་མེད་ན་མ་ལུས་ལྗོན་པའི་ཤིང་། ནད་དུ་སྐྱོགས་ཀྱི་སྒྲ་ཆེ་བ། འདོད་དགུ་ཅན་སུམ་ཅུ་དཔལ་ལྡན་འབྱོར་པར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པ། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་རྣམས་ཀྱི་ཡང་འགྲོ་རྣམས་གདུལ་བྱའི་ཡངས་པ་དེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། ལྔ་ལྡན་པདྨ་དཀར་ཡོལ་ལྟར་རིན་ཆེན་གདུགས། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར། སངས་རྒྱས་ཀུན་གྱི་བསྟན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བར། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་དུས་གསུམ་ཀུན་གྱི་གཞི། སངས་རྒྱས་ཀུན་གྱི་ཐུགས་རྗེ་བ། ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་མཆོག་སངས་རྒྱས་ཀུན་གྱི་གསུང་ཡིན། དྲི་ཉི་མ་རྣམ་འགྱུར་དུས་ཟླ་བ་དྲི་མེད་འོད། ལྕགས་རི་ལྷོ་མཚོ་ཆུ་བྱ་ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་ཚོགས་སངས་རྒྱས་སངས་རྒྱས་འགྲུབ་པའི་ཆོས་མཛད་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་མཁྱེན་ཡེ་ཤེས་མཚོན་མཛད་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་ཆེ་བ། སངས་རྒྱས་རིགས་ལྔ་རྒྱལ་བྱེད་པ། རྡོ་རྗེ་ནོར་བུ་ར་རི་ཡེ་ཤེས་ཆོས་རྣམ་པར་དག་ཐེག་པ་ཆེན་པོའི་སྡུག་བསྔལ་གཅོད། མཚོན་ཆ་ཆེན་པོའི་རྡོ་རྗེ་གཅོད། རྡོ་རྗེ་ས་མ་ཇི་ན་ཀ་འཇིགས། ཇི་ན་ཀ་འཇིགས། རྡོ་རྗེ་བློ་གྲོས་དོན་བཞིན་རིག། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་དང་མི་སྐྱོན་ཡང་དག་ཡེ་ཤེས་ཟླ་འོད་བཟང་། བཙུན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུ་ཀུན་གྱི་གནས་ཐམས་ཅད་རྡོ་རྗེ་གདན་ནི་མ་ལུས་ཏེ། ཡེ་ཤེས་སྐུ་རྣམས་མ་ལུས་ཀྱང་། ཀུན་ཏུ་བཟང་པོ་ལུས་ཅན་ས་ཡི་སྙིང་པོ། འགྲོ་དོན་སངས་རྒྱས་ཀུན་གྱི་སྙིང་པོ་ཅན། སྤྲུལ་པའི་འཁོར་ལོ་སྣ་ཚོགས་ཀྱང་། དངོས་པོ་ཀུན་གྱི་རང་བཞིན་འབྱུང་ཁུངས་ཅན། རང་བཞིན་ཅན་དངོས་སྐྱེ་མེད་ཆོས་དེ་སྣ་ཚོགས་དོན། སྐྱེ་མེད་ཆོས་དེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་བ། ཤེས་རབ་ཆེན་པོ་ཀུན་གྱི་ཆོས་ཀུན་ཤེས་རབ་ཆེན་པོའི་ཀུན་གྱི་ཆོས་ཀུན་ཁོང་དུ་ཆུད་ཅིང་ཆོས་ཀུན་མངོན་པར་རྟོགས་པ་སྟེ། རྟོགས་པ་བློ་ཆེན་འབྱུང་བའི་བདག་མི་གཡོ་རབ་ཏུ་དང་བའི་བདག་ཐུབ་པའི་སངས་རྒྱས་ཉིད། སངས་རྒྱས་ཀུན་གྱི་དངོས་དང་ཡེ་ཤེས་མི་ཕྱེད་ཡོད་རབ་ས་སོ་སོར་རྟོག་པའི་ཡེ་ཤེས་ལ་བསྟོད་པའི་ལེའུ་སྟེ་བརྒྱད་པའོ། འདུས་པའི་དོན་དམ་པ་དེ་ངན་སོང་ཐམས་ཅད་རྣམ་སྦྱོང་བའི། ངོ་སངས་རྒྱས་ཀུན་གྱི་སེམས་ཅན་ཐམས་ཅད་རབ་སྒྲོལ་ཞིང་། ཉོན་མོངས་གཡུལ་དུ་འགྱེད་པའོ། མི་ཤེས་དགྲ་ཡི་སྒྲིབ་པ་སྦྱོང་། བློ་ལྡན་གྱི་ནི་དཔལ་ལྡན་དང་། བརྟན་པོ་མེ་ཏོག་གཟུགས་འཆང་བ། བརྟན་པ་མེ་ཏོག་གཟུགས་འཆང་བ། བརྟན་པོ་མེ་ཏོག་གཟུགས་འཆང་བ། ལག་པ་བཞི་པ་ཀུན་གྱི་སྤྱན། བསྐུམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་བསྐུམ་ནམ་མཁའི་ཁྱབ་པ། ས་ཡི་དཀྱིལ་འཁོར་ཆོས་ཀྱི་རྐང་པ་ཡ་གཅིག་མཐིལ་གཅིག་བསྣོལ། རྐང་མཐིལ་སེན་མོས་ཆོས་ཀྱི་ཚངས་པའི་ཡུལ་ས་རྩེ་ནས་ནི། དོན་གྱི་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ནི་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་ཅན་སེམས་དང་རྣམ་ཤེས་རྒྱུད་དང་ལྡན། དངོས་དོན་མ་ལུས་རྣམ་ལ་དགའ། སྟོང་པ་ཉིད་དགའ་སྟོང་པ་ཉིད་དགའ་མཆོག་གི་བློ། སྲིད་པའི་རྗེས་སུ་འོངས་པ། སྲིད་གསུམ་དགའ་བ་ཆེན་པོ་སྟེ། སྤྲིན་དཀར་དག་པ་བཞིན་དུ་འཁོར། འོད་བཟང་སྟོན་ཀ་ཟླ་བའི་འོད། ཉི་མ་གཅིག་གིས་གཅིག་ཏུ་མཛེས། སྲིན་པོའི་ཡུལ་ནི་ཤིན་ཅིར་དམར། སྤྲུལ་པའི་བཟང་པོ་སྟོན་ཀའི་ཚལ། སྐྲ་མཆོག་སྟོན་ཀ་ཆུ་མིག་ནོར་བུ་ཆེན་པོ་ཡུལ་ཤར་དཔལ། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་ཁྱབ་ཀུན་སྤྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། རྫུ་འཕྲུལ་རྐང་པའི་སྟོབས་དང་ལྡན། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། འཛིན་བྲལ་བ་ཆེན་པོ་ཅན། དྲན་པ་ཤེས་པ་ཏིང་འཛིན་ལྡན། བྱང་ཆུབ་ཡན་ལག་མི་རྟོག་པའི། དེ་བཞིན་གཤེགས་པའི་ཡོན་ཏན་ཚུལ། ལམ་གྱི་ཡན་ལག་བརྒྱད་ཚུལ་རི་ཡི། ཡང་དག་སངས་རྒྱས་ལམ་སྒྲུབ་པ། སེམས་ཅན་ཀུན་ལ་ཤེས་ཕྱིར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་ལ་ཤེས་ཕྱིར་ཆགས། སེམས་ཅན་ཀུན་ལ་ཤེས་ཕྱིར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག་སེམས་ཅན་ཡིད་དུ་འཇུག་སེམས་ཅན་ཀུན་གྱི་དབང་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དང་དེ་བཞིན་གཤེགས་རྣམས་དང་། ཕུང་པོ་ལྔ་བྱང་བ། ངེས་འབྱུང་ཀུན་གྱི་ལམ་ནི། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་ཀུན་འདུས་པ། ཡན་ལག་12་སྲིད་རྩ་སྟོན། དག་པ་རྣམ་པ། ཡན་ལག་12་སྲིད་རྩ་སྟོན། དག་པ་རྣམ་པ་12་རང་བཞིན། དག་པ་རྣམ་པ་12་ཅན། བདེན་བཞིའི་ཚུལ་གྱི་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ་ཅན། བདེན་དོན་རྣམ་པ་12་དེ་ཉིད་རྣམ་པ་16་རིག་རྣམ་པ་20་བྱང་ཆུབ་པ། རྣམ་པར་སངས་རྒྱས་ཀུན་རིག་བཅུ། རྣམ་པར་སངས་རྒྱས་ཀུན། རྣམ་པར་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་ཕྲག་བྱེ་བ་དཔག་མེད་བྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་དུ། སེམས་ཀྱི་སྐད་ཅིག་དོན་ཀུན་ལས། ཐེག་པ་འདི་ཐོབ་ཅིང་འགྲོ་བའི་དོན་ལ་རྟོགས་པ་པོ། དུས་གསུམ་ངེས་འབྱུང་ལ་ཐེག་པ་གཅིག་གིས་འགྲུབ་པ་ནི། ཉོན་མོངས་ཁ་ན་ཐ་བའི་དང་ལས་ཀྱི་ཁ་ན་སྲིད་པ་ཆུ་བོ་ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། འགྱུར་བའི་ཀུན་པ་ལས་བྱུང་བ། ཉོན་མོངས་པ་ཀུན་ཉོན་མོངས་པ་དང་བཅས་པ་བསྟན་པའོ། ཉོན་ཅིག་པ་ཤེས་རབ་དང་དོན་ཡོད་འགྲོ་བའི་དོན་བྱེད་པ། འདུ་ཤེས་ཀུན་གྱི་སྟོན་པ་ཆེ། རྣམ་ཤེས་དོན་ནི་འགོག་རྣམ་ཤེས་དོན་ནི་འགོག་པ་འཆང་། སེམས་ཅན་ཀུན་ཡིད་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་རིག་པ། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་མཐུན་པར་འགྱུར། སེམས་ཅན་ཀུན་གྱི་ཡིད་སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་པ་སེམས་ཅན་འཁྲུལ་པ་མེད། ནུས་པ་ཐམས་ཅད་རྣམ་པར་སྤངས། དོན་གསུམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་གྱི་བདག་པོ་དངོས་དེ་དོན་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་གཅིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་ཅན། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ལུས་ཀྱི་མཐའ་ནི་སྟོང་པ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ནོར་བུ་ཆེན་པོ་རིན་ཆེན་དུ། མཉམ་པ་ཉིད་ཡེ་ཤེས་ཀྱི། མཉམ་པ་ཉིད་ཡེ་ཤེས་ལེའུ་སྟེ་དགུ་པའོ། སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་ཀུན་གྱི་སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་ཀུན་གྱི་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 རྟོགས་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ་པ། གསང་སྔགས་བྱང་ཆུབ་བདེ་བ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་མེད། ཐིག་ལེ་སྟོང་པ་ཡི་གེ་རུ། རྣམ་པ་ཀུན་ལྡན་རྣམ་པ་མེད། 16་བཞི་ཏིང་འཛིན་ཡན་ལག་མི་དགེ་རྩིས་ལས་འདས། བསམ་གཏན་ཞི་བའི་ཚུལ་ཅན། བསམ་གཏན་ཡན་ལག་ཀུན་ཤེས་ཏིང་འཛིན་རིགས་དང་རྒྱུད་རིག་པ། ཏིང་འཛིན་ལུས་ཅན་རྣམས་ཀྱི་ལོངས་སྤྱོད་རྫོགས་པ་ཀུན་གྱི་ཆེ། ལོངས་སྤྱོད་རྫོགས་སྐུ་ཀུན་གྱི་སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་སངས་རྒྱས་སྤྲུལ་པའི་རྒྱུ་ཅན་དབང་ཕྱུག་སྤྲུལ་པ་དང་ཇི་བཞིན་སྤྲུལ་པའི་དོན་གྱི་དབང་ལྷ་དང་ལྷ་མོ་ལ་ཡན་ལག་ལྷ་ཡི་དབང་པོ་ལྷ་མིན་དང་ཆོས་འཕགས་ལ་ཡན་ལག་ཉོན་ཅིག་ཉོན་ཅིག་དབང་ཕྱུག་པ་སྲིད་པའི་སྒོ་ནུས་པ་ཐུབ་པ་ཆེན་པོ་འགྲོ་བའི་ལྷ་འཇིག་རྟེན་ཆོས་ཀྱི་རབ་གྲགས་པ་ཆོས་ཀྱི་སྦྱིན་བདག་ཆོས་འཕགས་བྱམས་པའི་གོ་ཆ་ཆེ་བ་སྟེ། བྱམས་པའི་གོ་ཆ་ཆེ་བ་སྟེ། རྡོ་རྗེ་མཉམ་ཆེན་པོ་བྱམས་པའི་གོ་ཆ་ཆེ་བ་སྟེ། སྙིང་རྗེ་ཡིས་ནི་ཡ་ལས་གུས་ཕྱིར་རི་དྭགས་ཤུགས་ཤེས་རབ་སྤྲིན་ལྟར་ཉོན་མོངས་མི་ཤེས་ཡོངས་ངན་སེལ། དཔའ་བོ་དྲི་བྲལ་དོན་འདུལ་བ་དུས་ཆེན་བྱེ་བ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕྱག་འཚལ་བ། སེམས་ཅན་འདི་ནི་ཆོས་ཡོད་དུ་ཡོད་ཕྱག་གིས་ནི་རྟག་ཏུ་རོལ་མོ་བྱེད་པའི་སྐུ་ཡི་བྱེད་པར་བྱེད་ཕྱག་ཡོད་པ་ལ་མི་རང་རྒྱལ་ཀུན་གྱི་འགྲོས། འཇིག་རྟེན་གསུམ་པོ་འཇིག་རྟེན་གསུམ་པོ་ཀུན་གྱི་འགྲོས། མཁའ་ལྟར་མཐའ་མེད་རྣམ་པར་གནོན། གསུང་རིག་ཟབ་མོ་ཐོབ་སྟེ་མངོན་ཤེས་དྲུག་ལྡན་ཇི་སྙེད་འགྲོ། བྱང་ཆུབ་སེམས་དཔའ་སངས་རྒྱས་རྫུ་འཕྲུལ་ཆེན་པོ། རྫུ་འཕྲུལ་ཆེན་པོ་འཇིག་རྟེན་ཤེས་རབ་ཕ་རོལ་ཕྱིན་པའི་བདག་ཕྱི་རོལ་ཕྱིན་ཅི་ལོག་དང་རིགས་ཆེན་རིགས་དང་འགྱུར་བ་ཀུན་ལ་ཕན་པའི་གང་ཟག་མཆོག་དཔེ་བྱད་ཀུན་ལས་འདས་པ་དང་ཤིན་ཏུ་ཆེ་ལྟ་བུ་གཙོ་བོ་ཆོས་ཉིད་ཇི་ལྟར་དེ་ཅན་ཕྱག་རྒྱ་བཞི་པོ་དོན་དུ་མཁའ་འགྲོ་ཉེ་བ་ནི་བརྗོད་ངན་གསུང་གི་ངེས་འབྱུང་གསུམ་པོ་སྦྲུལ་རྣམས་ཀྱི་དོན་གྱི་དམ་པ་རྣམ་དག་པོ་ལ་འཇིག་རྟེན་གསུམ་ལ་སྐལ་བཟང་བྱེད་པ་རྣལ་འབྱོར་པ་ཀུན་གྱི་བ་ཁྱབ། འཇམ་དཔལ་དཔལ་དང་ལྡན་པའི་མཆོག་བྱ་བ་གྲུབ་པའི་ཡེ་ཤེས་ལ་བསྟོད་པའི་ལེའུ་སྟེ་10་པའོ། ཆོས་ཅན་འདུད། ཆོས་ཅན་འདུད། ཡང་དག་ཐམས་ཅད་ཆོས་ལ་འདུད། སྟོང་ཉིད་འདུད། ཆོས་འདུད། སངས་རྒྱས་བྱང་ཆུབ་ཆོས་ལ་འདུད། སངས་རྒྱས་ཁྱབ་པ་ཆོས་ལ་འདུད། སངས་རྒྱས་འདུད་ལ་ཕྱག་འཚལ། སངས་རྒྱས་དགའ་བ་ཆོས་ལ། སངས་རྒྱས་རོལ་ལ་ཕྱག་འཚལ། སངས་རྒྱས་འཛུམ་པ་ཆོས་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ། སངས་རྒྱས་གསུང་ཉིད་ཆོས་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མོས་པ་ལས་བྱུང་ཆོས་ལ་འདུད། སངས་རྒྱས་འབྱུང་བ་ཆོས་ལ་འདུད། སྣང་བ་ལས་བྱུང་ཆོས་ལ་འདུད། ཡེ་ཤེས་བྱུང་ཆོས་ལ་འདུད། སྒྱུ་འཕྲུལ་དྲ་བ་ཆོས་ལ་འདུད། སངས་རྒྱས་ཆོས་ལ་འདུད། ཐམས་ཅད་ཐམས་ཅད་ཆོས་ལ་འདུད། ཡེ་ཤེས་ཀུན་ཉིད་ཆོས་ལ་འདུད། ཡེ་ཤེས་ལྔ་ཡི་སྒོ་ནས་རིགས་ལྔ་ལ་བསྟོད་པའི་ལེའུ་སྟེ་11་པའོ། སརྦ་དྷརྨ། ཨོཾ་སརྦ་སརྦ་དྷརྨ་བྷ་ཝ་སུ་བྷ་ཝ་བི་ཤུདྡྷ། སརྦ་དྷརྨ་བྷ་ཝ་སུ་བྷ་ཝ་བི་ཤུདྡྷ། བཛྲ་ཅཀྵུ། ཨཾ་ཨཱཿ་ཨཾ་ཨཱཿ། པྲཀྲི་ཏི་པ་རི་ཤུདྡྷ། སརྦ་དྷརྨ་ཡ་དུ་ཏ། སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ། ཛྙཱ་ན་ཀཱ་ཡ་སེ་མཉྫུ་ཤྲཱི། པ་རི་ཤུདྡྷེ་ཏ། མུ་པ་ཡ་ཏི། པ་རི་ཤུདྡྷེ་པ་རི་ཤུདྡྷེ་ཏ། མུ་པ་དཱ་ཡེ་ཏི། ཨ་ཨཱཿ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡེ། ཧ་ར་ཧ་ར། ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝཱན། ཛྙཱ་ན་མུརྟི་བཱগী་ཤྭ་ར། ཛྙཱ་ན་མུརྟི་བཱগী་ཤྭ་ར། མ་ཧཱ་བཛྲ་སརྦ་དྷརྨ་ག་ག་ནམ། ག་ག་ནམ་ག་ག་ན་མཱལ་སུ་པ་རི་ཤུདྡྷེ། ག་ག་ན་མཱལ་སུ་པ་རི་ཤུདྡྷེ། དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ་ཨཱཿ། སྔགས་ཀྱི་ལེའུ་སྟེ་13་པའོ། སྔགས་ཀྱི་ལེའུ་སྟེ་12་པའོ། བསྟོད་པའི་ལེའུ་11་པ་བྱས་པ་ཡིན་ན་སྔགས་ཀྱི་ལེའུ་12་པ་ཡིན་དགོས་ཀྱི་རེད། དེ་ནས་དཔལ་ལྡན་ཆོས་ཀྱི་དཀར་ཞིང་ཀུན་ནས་ཐམས་ཅད་ངོ་བོ་ཉིད་ཀྱི་སངས་རྒྱས་རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག་ལྷ་རྣམས་ཀྱིས་སྤྲོ་བྱས། སྣ་ཚོགས་གཞན་དང་ལྷན་ཅིག་གསང་འདུས་ནས་ནི། ཚིག་འདི་བཟོད་འཁོར་མཛད་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་ཚོགས་པའི་འགྲོ་བ་རྣམས་ནི། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་སྤྱོད་པའི་དུས་ཉིད་མཛད། སྤྲོས་བྲལ་བའི་ཚུལ་འདི་པ། འདི་ནི་ཡང་དག་འདི་ནི་རྣམ་དག་ལེགས་པའི་ལམ། ཟབ་ཅིང་ཡངས་ལ་ཆེ་འདི་དོན་གྲུབ་པའི་དུས་ཉིད་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱི་གཤེགས། རྗེས་སུ་ཡི་རང་བའི་ལེའུ་སྟེ་13་པའོ། ཡང་14་པའོ། བཅོམ་ལྡན་འདས་མཉམ་པའི་ཡེ་ཤེས་སེམས་དཔའི་དོན་བསྟན་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཨཱཅཱརྱ་ཤཱནྟ་ཀ་ར་ཝརྨ་དང་ཀ་མ་ལ་གུཔྟ་དང་གཞོན་ནུ་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་རྒྱུད་ཀྱི་གཞུང་འདི་གཏན་ལ་ཕབ་པའོ། ཡན་ཆད་ཀྱི་རྩ་བའི་ལུང་དེ་དེབ་ཀྱི་ལ་མཉམ་དུ་ཕུལ་བཞག་པ་ཡིན། གང་ཡིན་ཟེར་ན། རྣམ་བཤད་ཀྱི་དོན་དག་ཤ་རང་གཞུང་ཆེན་མོ་སློབ་སྦྱོང་མེད་མཁན་ཆེན་ཡང་ཁག་པོ་ཡོད་པ་ཡིན་ན། དེ་རིང་འདིའི་ལུང་ཆ་ཚང་ཐོབ་པ་ཡིན་ཙང་ནམ་རྒྱུན་མཚན་བརྗོད་ཁ་འདོན་འདོན་མཁན་དེ་འདྲ་ཡིན་པ་ཡིན་ན་ལུང་ཐོབ་པ་ཡིན་ཙང་དེ་ཕན་ཡོན་ཡོང་གི་རེད་པ། དེ་ཡིན་ཙང་སང་ཉིན་ནས་མ་ཡོང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ལུང་ཚོ་མཉམ་དུ་མ་ཆ་ཚང་ཆོག་ལུང་དེ་མཉམ་དུ་ཆ་ཚང་མ་འདོན་བཞག་ན་བསམ་སོང་། འདུག་སེ་ལོ་ཆེན་གྱིས་བསྒྱུར་བའི་མཚན་བརྗོད། ད་ལྟ་ང་ཚོའི་སྡེ་དགེ་དང་ སྣར་ཐང་བསྟན་འགྱུར་ནང་ལ་ཞུ་བ་བྱས་ཏེ་འགྱུར་འདི་རེད། ད་ནམ་རྒྱུན་ཆ་ཅན་དགོན་པ་ཁག་གི་ནང་འདོན་ཡ་དེ་མང་ཆེ་བ་འདི་འདོན་དགོས་པ་རེད། དེ་ལུང་ཟིན་པ་བྱས། ད་དེ་བར་ལ་396་ཡིན། འོ་ད་འདུག་སེ་ནས་ད་འདི་ནས་མར་གཞུང་གི་རྩ་བའི་ད་ཚིག་འགྲེལ་དེ་བྱས་ཏེ་མར་རིམ་པས་ཀྱིས་སླེབས་ཀྱི་ཡོད་རེད། ད་འདི་རྣམ་བཤད་ཁོ་རང་ད་ག་ལེ་མར་ཀློག་བཞག་པ་ཡིན་ན། ད་མཚམས་མཚམས་ཡང་གསལ་བྱེད་རེ་གཉིས་ཟེར་དགོས་ཡོད་ན་མ་གཏོགས་གཞན་ཚིག་གསལ་པོ་འདུག་དེ་མ་གཏོགས་གཞན་ཚ་ཡག་ཁག་པོ་རེད། ད་ལྟ་འདི་ཤོག་གྲངས་139་འགྱུར་ཕྱག་གི་རྗེས་དེ་ནས་མར་འགྲོ་ཡ་ཡིན། གཉིས་པ་འགྱུར་གྱི་ཆ་ནས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་ལོ་ཙཱ་བ་རྣམས་ཀྱིས་བསྐུལ་བའོ། གསུམ་པ་གཞུང་གི་དོན་བཤད་པ་ལ་གཉིས། རྒྱུད་ལ་འཇུག་པའི་ཡན་ལག་ཞུ་ལན་གྱི་སྒོ་ནས་མདོར་བསྟན་པ། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ། ད་འདི་ས་བཅད་དེ་དཔེ་སྙིང་རྗེ་པོ་རེད། རྒྱུད་དོན་ལ་འཇུག་པའི་ཡན་ལག་ཕྱག་ན་རྡོ་རྗེས་ཞུས་པ་དང་། དེ་ནས་སངས་རྒྱས་ཀྱིས་ལན་གསུངས་པ་འདི་གཉིས་ཀྱི་སྒོ་ནས་གཞུང་གི་དོན་མདོར་བསྟན་པ་དེ་བྱས། ད་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་ད་དེ་འོག་གི་དེ་བྱས། ད་དང་པོ་རྒྱུད་དོན་ལ་འཇུག་པའི་ཡན་ལག་ཞུས་ཤིང་ལན་གཉིས་ཀྱིས་མདོར་བསྟན་པ་ལ་ཡང་ནང་གསེས་ས་བཅད་གཉིས་བྱས། ཞུས་པའི་ལེའུ་གཅིག་ལན་གྱི་ལེའུ་གཅིག་ད་ང་ཚོ་ལེའུ་13་གྱི་བདག་ཉིད་གཞི་ལ་བཞག་ནས་ཕེབས་ཀྱི་ཡོད་རེད། ཁ་སང་ཞུས་ཟིན་པས། ད་དང་པོ་ཞུས་པའི་ལེའུ་ལ་ཡང་ནང་གསེས་ཀྱི་ས་བཅད་བདུན་བྱས་ནས། གང་གིས་ཞུས་པ་སྡུད་པ་པོའི་ཁྱད་པར། སྡུད་པ་པོ་ཉིད་ཀྱི་གྲོགས་ཀྱི་ཁྱད་པར། ཞུས་པའི་སྐབས་ལ་ཕྱག་ན་རྡོ་རྗེ་གཅིག་པུས་ཞུས་པ་ཡིན་ན། ནུས་པ་ཐོན་ཡོང་མི་ཡོང་དགོངས་པའི་བཟོ་འདྲ་ཅིག་རེད། ད་གྲོགས་མང་པོ་ཅིག་མཉམ་དུ་ལ། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར་ག་འདྲས་ཞུས་པ་རེད། དགོས་པ་གང་གི་ཆེད་དུ་ཞུས་པའི་ཁྱད་པར། གང་ལ་ཞུས་པ་ཡུལ་གྱི་ཁྱད་པར། གང་ཞུས་པ་ཆོས་ཀྱི་ཁྱད་པར། གསུང་བར་ཁས་བླངས་པའི་ཁྱད་པར། འདི་གསལ་པོ་འདུག་བ་འདུག་སེ། ད་དང་པོ་གང་གིས་ཞུས་པ་སྡུད་པ་པོའི་ཁྱད་པར་ལ་སྤྱི་ཡི་དོན་ཡན་ལག་གི་དོན་གཉིས་བྱས། དང་པོ་སྤྱི་ཡི་དོན་ནི་ཡང་འདི་སྐད་བདག་གིས་ཐོས་པ་ཞེས་པའི་གླེང་གཞིའི་ཚིག་ནི། བླ་མེད་ཀྱི་རྒྱུད་བདུན་མཐའ་དག་སྡུད་པར་བྱེད་པ་དང་། རྡོ་རྗེ་ཕྲེང་བ་ལས། རྡོ་རྗེ་ཕྲེང་བ་ཞེས་པ་གསང་འདུས་ཀྱི་བཤད་རྒྱུད་ཅིག་རེད། འདི་ནི་ཡི་གེ་གཉིས་པོ་ནི་རྒྱུད་ཀྱི་དང་པོར་སྨོས་མི་འདོད་ཅེས་བླ་མེད་ཀྱི་རྒྱུད་ཀུན་གྱི་དང་པོར་ཡི་གེ་གཉིས་སྨོས་དགོས་པར་གསུངས་པ་ཡིན་ན། འདི་རྒྱུད་ཐམས་ཅད་ཀྱི་གཙོ་བོར་གྱུར་པ་ཡིན་པ་ལ། འདིར་དེ་འདྲ་བའི་གླེང་གཞི་མི་འབྱུང་བ་ཇི་ལྟར་ཡིན་ཞེ་ན། འདི་ནི་སྒྱུ་འཕྲུལ་དྲ་བ་ཆེན་པོ་ཁྲི་དྲུག་སྟོང་པ་ལས་ཁོལ་པོ་ཕྱུང་བ་ཡིན་པས། དེ་ཉིད་རང་གིས་ཐོག་མར་འདི་སྐད་བདག་གིས་ཐོས་པ་ཞེས་པ་ཞེས་སོགས་དངོས་སུ་མ། འདི་ཉིད་རང་གིས་ཐོག་མར་འདི་སྐད་བདག་གིས་ཐོས་པ་ཞེས་སོགས་དངོས་སུ་མ་བྱུང་ཡང་། དེའི་དོན། དེ་ཡི་དོན་ནི་གསལ་བའི་ཚུལ་གྱིས་ཡོད་དེ། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་པའི་སྐད་དོད། སྤྱིར་བཏང་བླ་མེད་ཀྱི་རྒྱུད་ཚང་མའི་མགོ་ལ་ཡང་སྡུད་པ་པོས་འདི་སྐད་བདག་ཐོས་དེ་བཀོད་ཀྱི་ཡོད་རེད། འདི་སྐད་བདག་ཐོས་བཀོད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། འདི་སྐད་ཞེས་པ་དེ་ལེགས་སྦྱར་གྱི་སྐད་ལ་ཡང་ཨི་དབྱངས་ཆགས་ཀྱི་ཡོད་པ་ཡིན་ཙང་། ཨི་དབྱངས་དེ་རྒྱུད་ཐམས་ཅད་ཀྱི་ད་མདོར་བསྟན་གྱི་བཟོ་འདྲ་དེ་རེད་བ། བོད་ཀྱི་སྔ་མ་ཁ་ཤས་ཀྱིས་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་ལ་སོགས་དབྱེ་བ་ཕྱེ་བའི་སྐབས་ལ་ཡང་། འདི་སྐད་བདག་ཐོས་ཡོད་པ་བྱས་ཏེ་གཉིས་མེད་ཀྱི་རྒྱུད་དུ་གཏོགས་པའམ། ཡང་མིན་འདི་སྐད་བདག་ཐོས་ཡོད་པ་བྱས་ཏེ་ཕ་རྒྱུད་དུ་གཏོགས་པ་དེ་འདྲ་གསུང་མཁན་ཡང་བྱུང་བ་རེད། ད་སྤྱིར་བཏང་ཡོངས་གྲགས་ལ་ཡང་རྒྱུད་ཐམས་ཅད་ཀྱི་ནང་ནས་ཨི་དབྱངས་འདི་སྐད་བདག་གིས་ཐོས་པ་ཟེར་ཏེ། སངས་རྒྱས་ཀྱི་ཞལ་ནས་གསུངས་པ་མ་རེད་དེ། སྡུད་པ་པོས་སྡུད་པའི་སྐབས་དེ་ཡང་། ཕུན་ཚོགས་ལྔ་ལྡན་གྱི་ཆོས་བཤད་པའི་སྐབས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་བ་ལས་དུས་ཕུན་སུམ་ཚོགས་པ་དང་། དེ་ནས་གནས་ག་བ་ཡིན་པ་དང་། བྱ་རྒོད་ཕུང་པོ་རི་ལ་སོགས་པ་ག་རེ་ཡིན་པ་དེ། དེ་ནས་འཁོར་ག་རེ་ཡིན་པ་དང་། བཅོམ་ལྡན་འདས་ག་འདྲ་ཞིག་བཞུགས་ཡོད་པ། ཆོས་ཀྱི་རྣམ་གྲངས་ག་འདྲ་ཞིག་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་བཅས་ཏེ། སྡུད་པ་པོས་བཤད་ཀྱི་ཡོད་རེད་བ། འོ་དེའི་བཟོ་འདྲ་བྱས་ནས། ཨི་དབྱངས་མ་ཡལ་ཟེར་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་རྒྱུད་ཐམས་ཅད་རྒྱལ་པོ་ཡིན་པ་ལ་འདིའི་མགོ་ལ་ཨི་དབྱངས་མ་ཡལ་མེད་པ་དེ་ག་རེ་རེད་ཟེར་ན། རྒྱུ་མཚན་དང་པོ་དེ། འཇམ་དཔལ་མཚན་བརྗོད་དེ་ཁོ་རང་རྒྱུད་རང་མཚན་པ་ལོགས་ཀ་ཅིག་མ་རེད། རྒྱུད་གཞན་པ་ཅིག་གི་ཆ་ཤས་ཤིག་རེད། སྒྱུ་འཕྲུལ་དྲ་བ་ཆེན་པོའི་རྒྱུད་ཟེར་ཤོ་ལོ་ཀ་16000་པ་ཅིག་ཡོད་པ་དེ་གི་ནང་གསེས་ནས་འཇམ་དཔལ་གྱི་མཚན་བརྗོད་པའི་ལེའུ་ལྟ་བུ་དེ་ཟུར་དུ་ཕྱུང་བ་ཅིག་ཡིན་ཙང་། སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་མགོ་ལ་འདི་སྐད་བདག་ཐོས་ཡོད་པ་ཡིན་ཙང་དེ་ཐོས་པ་མ་གཏོགས། རྒྱུད་དེའི་ནང་གསེས་ཀྱི་ལེ་ཚན་ཚང་མའི་མགོ་ལ་འདི་སྐད་བདག་ཐོས་དགོས་ཡོད་མ་རེད་ཟེར་ནས་ལན་གཅིག་དེ་རེད། ད་ལན་གཉིས་པ་དེ། འདི་སྐད་བདག་ཐོས་ཞེས་པའི་ཚིག་ཇི་མ་ཇི་བཞིན་མེད་པ་ཡིན་ན་ཡང་དེ་དང་མཚུངས་པ་ཅིག་གིས་དེ་ནས་ཞེས་པའི་ཚིག་དེ་ཡོད་རེད། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མགོ་དེ་ནས་བཙུགས་པ་རེད་བ། དེ་ནས་ཞེས་པ་དེ། དབྱེ་བའམ་ད་ཆགས་ཀྱི་མ་རེད་དེ། དེ་དང་འདྲ་པོ་ཅིག་གིས་ཨརྠ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨརྠ་ཟེར་དུས་སྐབས་ལ་ཡ་དེ་ནས་ཞེས་པའི་དེ་སྒྲ་འཇུག་ཡུལ་དེ་དབྱེ་དང་མཚུངས་པོ་ཅིག་རེད་བ། གོང་དུ་སོང་ཟིན་པའི། གོང་དུ་སོང་ཟིན་པའི་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་ཆ་ཤས་དེ་ཚོ་ལ་ཡ་ཐ་སྙད་འདས་མ་ཐག་པ་བྱས་ནས་དེ་འདྲ་དེ་བྱས། ནས་ཞེས་པ་དང་ལྷག་བཅསའམ་འབྱུང་ཁུངས་སུ་རབ་བྱེད་དུ་ཟེར་དུས་སྐབས་ལ། ཨ་ཐ་ཞེས་པ་དེ་དབྱེ་བ་དང་ཁྱད་པར་མེད་པ། གང་ལྟར་དེ་ནས་ཞེས་པའི་ལེགས་སྦྱར་གྱི་སྐད་དོད་དེ་ཨ་ཐ་ཟེར་ཡ་དེ་རེད། ཨ་ཐ་ཤྲཱི་བཛྲ་དྷ་ར། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཨ་ཐ་ཤྲཱི་བཛྲ་དྷ་ར། ཞེས་རྒྱ་བོད་ལ་ཡུལ་ལ། སྒྱུ་འཕྲུལ་དྲ་བ་ཆེན་པོའི་16000་པ་ལས་ཁོལ་བུར་ཕྱུང་བ་ཁོལ་བུར་བྱུང་བ་ཡིན་པས་ཁོལ་བུར་བྱུང་བ་ཁོལ་བུར་ཕྱུང་བ། ད་འདི་རྣམས་བྱུང་བ་ཚེ་བྲིས་ཤག་འགྲིག་འགྲིག་མེད། དེ་ཉིད་རང་གི་ཐོག་མར་འདི་སྐད་བདག་ཐོས། འདི་སྐད་བདག་གིས་ཐོས་པ་ཞེས་སོགས་དངོས་སུ་མ་བྱུང་ཡང་། ད་འདི་ཉིད་ཞེས་པ་དེ་སྒྱུ་འཕྲུལ་དྲ་བ་ལ་ཟེར་གྱི་ཡོད་མ་རེད། མཚན་བརྗོད་ཁོ་རང་ལ་མཚན་བརྗོད་ཁོ་རང་གི་ཐོག་མ་ནས་ཡང་འདི་སྐད་བདག་ཐོས་མ་བྱུང་བ་ཡིན་ན་ཡང་། དེ་ཡི་དོན་ནི་གསལ་བའི་ཚུལ་གྱིས་ཡོད་དེ། དེའི་དོན་གསལ་པོ་བྱས་ནས་ཡོད་པ་དེ་ག་འདྲ་རེད་ཟེར་ན། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་པའི་སྐད་དོད། ཨ་ཤྲཱི་བཛྲ་ཞེས་པ་དེ། ཨརྠ་ཞེས་པ་དེ། ད་དབྱེ་བ་དང་མཚུངས་པ་རེད། ཨརྠ་རྐྱང་རྐྱང་རེད་མི་འདུག་ཨརྠ་ཤྲཱི་མཉམ་དུ་ཡར་འདོད་ཤག་ཨརྠ་ཤྲཱི་ཞེས་པའི་ཡི་གེ་གསུམ་པོ་འདི་ཡིས་འདི་སྐད་བདག་གིས་ཐོས་པ་ཞེས་པས། འདི་སྐད་ཀྱི་སྐད་དོད་དབྱེ་བ་གཉིས་པོ་དེ་ཇི་ལྟར་མཚོན་པའི་ཐབས་ཤེས་ཁྱད་པར་ཅན་མཚོན་ནས་ཡི་གེ་གསུམ་པོ་དེ་ལ་དབྱེ་བ་གྱི་དོན་ལེགས་པར་ཚང་བའི་ཕྱིར་རོ། ཨརྠ་ཤྲཱི་ཟེར་ཡ་དེ་ལ་དབྱེ་བ་གི་དོན་ཚང་གི་ཡོད་རེད། དེ་ཡང་ཨ་ནི་ཨིས་མཚོན་པའི་ཤེས་རབ་རྣམ་མེད་ཀྱི་སྟོང་པ་ཉིད་དང་། ཐ་ནི། ཐ་ཞེས་པའི་ཐ་དེ་ནི་ཝ་ཡིག་གིས་མཚོན་པའི་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་དང་། ཤྲཱི་ནི་དེ་གཉིས་ཡུལ་དང་ཡུལ་ཅན་དུ་རོ་གཅིག་པའི་ཀླད་ཀོར་གྱི་མཚོན་དོན་ལ། ཀླད་ཀོར་གྱི་དོན་མཚོན་ལ། དེར་མ་ཟད་ཨ་ནི་ཨི་ཡིག་གིས་མཚོན་པའི་དོན་ཤེས་རབ་སྟོང་གཟུགས་ཕྱག་རྒྱ་ཆེན་པོ་དང་། ཐ་ནི་ཝ་ཡིག་གིས་མཚོན་པའི་ཐབས་རྣམ་པ་ཐམས་ཅད་མཁྱེན་པའི་ཐབས་རྣམ་པ་ཐམས་ཅད་པའི་འཇམ་དཔལ་ཡེ་ཤེས་སེམས་དཔའ་དང་། ཤྲཱི་ནི་ཐིག་ལེས་མཚོན་པའི་དོན་དེ་ཉིད་ཐབས་ཤེས་ཟུང་དུ་འཇུག་པའི་དོན་དེ་ཉིད་སྟོན་པ་ཡིན་ཏེ་སློབ་དཔོན་ཉི་མ་དཔལ་གྱིས། འདིར་ཡི་གེ་མས་བདག་མེད་མཚོན་པར་བྱེད་པ་ཉིད་ཀྱིས་རྣམ་པ་ཐམས་ཅད་མཆོག་དང་ལྡན་པའི་སྟོང་པ་ཉིད་དང་། ཡི་གེ་ཐ་ནི། འདིར་ཡི་གེ་ཨས་བདག་མེད་མཚོན་པར་བྱེད་པ་ཉིད་ཀྱིས་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སྟོང་པ་ཉིད་དང་། ཡི་གེ་ཐ་ནི་མི་བསྐྱོད་པའི་རང་བཞིན་གྱིས་མཚོན་པའི་དམིགས་པ་མེད་སྙིང་རྗེ་དམིགས་པ་མེད་པའི་སྙིང་རྗེ་གསུངས་སོ། དེ་དག་ཀྱང་རྒྱས་པ་བདུད་ཀྱི་འགྲེལ་པ་ཤིན་ཏུ་བདེ་བའི། དེ་དག་ཀྱང་རྒྱས་པ་བདུད་ཀྱི་འགྲེལ་པ་ཤིན་ཏུ་བདེ་བའི་ཁ་སྦྱོར་ལས་བཤད་དོ་ཟེར་ཏེ་ལུང་དྲངས་པ་དེ་རེད། དེ་དག་གཉིས་སུ་མེད་པའི་ཕྱིར། དེ་དག་ཀྱང་རྒྱས་པ་བདུད་ཀྱི་འགྲེལ་པ་ཤིན་ཏུ་བདེ་བའི་ཁ་སྦྱོར་ལས་བཤད་དོ། དེ་དག་གཉིས་སུ་མེད་པའི་ཕྱིར། ནོར་བུའི་རྩེའི་མཐར་གནས་པའི་ཁུ་བ་ལྷན་ཅིག་སྐྱེས་པའི་དགའ་བ་ཨི་དབྱངས་ཀྱི་སྒྲའི་བརྗོད་བྱ་ལ་ཨརྠ་ཞེས་བརྗོད་པར་བྱའོ་ཞེས་དང་། དེ་བཞིན་དུ་བདུད་རྩི་ཐིགས་པ་སྒྲོན་མ་རབ་གསལ་ལས། ཇ་ལནྡྷ་རའི་ཐ་ཡིག་ལས། ཞུགས་པོ་ཏྲི་ཤ་ཀོ་ཎི་ཡི། ཨ་ཡིས་བཅིངས་པའི་ཆོས་ཀུན་འབྱུང་། ཨ་ཡིས་བཅིངས་པའི་ཆོས་ཀུན་འབྱུང་། ཨི་དབྱངས་མ་ཡ་ཞེས་བཤད་པ། དེ་ཉིད་རྡོ་རྗེ་བཙུན་མོ་ཡི། བྷང་ག་ལ་བཞུགས་དེ་ཉིད་དུ། རྡོ་རྗེ་བཙུན་མོ་བྷང་ག་ལ་བཞུགས་པ་ཟེར་ཡ་དེ་ཡང་ཨརྠ་ཤྲཱི་ཟེར་ཡ་དེ་གིས་མཚོན་ཐུབ་ཀྱི་ཡོད་རེད་ཟེར་གསུངས་པ་རེད། དེ་དག་ཀྱང་ ཞེས་གསུངས་ལ། དེ་ལྟར་ཀྱང་སྟོན་པ་གང་ལ་བཞུགས་ནས་ཆོས་སྟོན་པར་མཛད་པའི་རྟེན། རྒྱུད་ལ་ལར་གསང་བ་ཞེས་པ་དང་། དེ་བཞིན་དུ་མཁའ་དབྱིངས་དང་བྷ་ག་དང་ཆོས་འབྱུང་དང་པདྨ་དང་སེང་གེའི་གདན་སོགས་ཨིས་མཚོན་པའི་དོན་དང་། དེ་བཞིན་ཝས་མཚོན་པའི་དོན་རྡོ་རྗེ་ཅན། རྡོ་རྗེ་སེམས་དཔའ། རྡོ་རྗེ་འཇིགས་བྱེད། རྡོ་རྗེ་དབང་ཕྱུག་ཧེ་རུ་ཀ། དུས་ཀྱི་འཁོར་ལོ་དང་པོའི་སངས་རྒྱས་ཞེས་སོགས་ཏེ། མདོར་ན། ཡེ་ནས་གསང་བ་མཁའ་དབྱིངས་དང་བྷ་ག་ཆོས་འབྱུང་པདྨ་ལ། རྣལ་འབྱོར་སེང་གེའི་གདན་ལ་བཞུགས། མཆོག་ཏུ་རྨད་བྱུང་སྟོན་པར་མཛད། རྡོ་རྗེ་སེམས་དཔའ་ཝཾ། རྡོ་རྗེ་སེམས་དཔའ་ཝཾ་རྡོ་རྗེ། རྡོ་རྗེ་འཇིགས་བྱེད་དབང་ཕྱུག་དང་། ཧེ་རུ་ཀ་དཔལ་དུས་འཁོར་ལོ་དང་པོའི་སངས་རྒྱས་ལ་སོགས་མཚན་ཞེས་བཤད་པ་བཞིན། ད་དེ་ཚོ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་མར་དྲངས་ཡིན་པས། ཞེས་བཤད་པ་བཞིན་དུ་འདིར་ཡང་། ཨ་ཡིག་གིས་ནི་ཨས་མཚོན་པའི་རྒྱུད་ཀྱི་སྟོན་པ་པོ་གང་ལ་བཞུགས་ནས་ཆོས་སྟོན་པའི་རྟེན། ཝས་ནི། ཐས་ནི། ཝས་མཚོན་པའི་དེ་ལ་བཞུགས་ནས་ཆོས་བསྟན་པའི་སྟོན་པ་དང་པོ་སངས་རྒྱས་དེ། གཙོ་བོར་འབྲས་བུའི་དབྱེ་བ་གི་དོན་བཤད་པའོ། འཇིག་རྟེན་དབང་ཕྱུག་གིས་དྲི་མ་མེད་པའི་ཡུལ་དུ་ནི་ངོ་མཚར་བའི་བཤད་ཚུལ་འདི་ལྟར་མཛད་དེ། ད་པདྨ་དཀར་པོའི་དྲི་མེད་ཡུལ་གྱི་ནང་ལ་བཤད་ཚུལ་ངོ་མཚར་བ་འདི་འདྲས་མཛད་ཡོད་རེད། ད་དེ་ཚོ་ཚིག་འབྲི་མི་དགོས་བྱས་ཏེ་མ་གོ་གལ་ཡོད་ས་མ་རེད། དེ་ཡང་སྔར་བཤད་པ་ལྟར་ཨརཐ་བཞིར་ཤེས་པ་དབྱེ་བ་གི་དོན་དུ་མཛད་ནས། ཐོག་མར་དགེ་བ་རྒྱུ། བར་དུ་དགེ་བ་ལམ། ཐ་མར་དགེ་བ་འབྲས་བུ་སྟེ། ཐོག་མཐའ་བར་གསུམ་དུ་དགེ་བ་ལ་སྦྱར་ནས་བཤད་དེ། དེ་ཡང་ཐོག་མར་དགེ་བ་རྒྱུའམ་གཞི་ཡི་གནས་སྐབས་ལ་སྦྱར་ན། ཨས་ཤེས་རབ་ཀྱི་རང་བཞིན་མ་ཡི་ལུས་དང་། ཐས་ཐབས་ཀྱི་རང་བཞིན་ཕ་ཡི་ལུས། ཤེས་རིག་ལ་ཤ་དང་ར་དང་ཨི་ཡི་གེ་གསུམ་ཡོད་པ་ལས། དང་པོ་ལ་ངེས་ཚིག་གནས་ཏེ། ཤ་ཞེས་པ་དེ་ཤུ་གར་ཌའི་ཕ་ཡི་ཁུ་བ། ཤེས་རིག་གི་ད་ཤ་དང་ར་དང་ཨི་གསུམ་པོ་དེ་ཕར་དབྱེ་བ་ཕྱེ་བ་ཡིན་ན། ཤ་རྐྱང་པ་དེ་ཤུ་གར་གྱི་མིང་དང་པོ། ཕ་ཡི་ཁུ་བ། གཉིས་པ་ལ་ངེས་ཚིག་གི་གནས་ཏེ། ར་དེ་རཀྟའི་སྒྲས་མ་ཡི་ཁྲག་དང་། གི་གུར་འགྲོ་རྒྱུ་ཨི་ཞེས་པ་ད་དེ། གི་གུར་འགྲོ་ཡག་གི་ཨི་ཞེས་པའི་དེ། དབྱངས་དེ། ཞེས་པ་བམ་ཡིན་ལ། དེ་ལ་ངེས་ཚིག་གནས་ཏེ། ཝ་ནི་ཝཱ་ཡུ་སྟེ། ཝ་ནི་ཝཱ་ཡུ་ཞེས་པ་རླུང་དེ་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས། ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དང་དེ་ཡི་བཞོན་པར་གྱུར་པའི་རླུང་། དེ་ཡི་བཞོན་པའི་སྲོག་འཛིན་གྱི་རླུང་དེ། འོད་གསལ་གྱི་སེམས་དང་དེ་ཡི་བཞོན་པའི་སྲོག་འཛིན་གྱི་རླུང་དེ། ཝཱ་ཡུ་ཟེར་ཡ་དེ་ད་རླུང་ཞེས་པ། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ། གཉུག་མ་ནས་ཐ་དད་དུ་མེད་པ་དང་ཐ་དད་དུ་མེད་པ་རབ་རེད། འབྲལ་བ་མེད་པ་དང་། ཐ་མ་ཡང་འབྲལ་བ་མེད་པ་སངས་རྒྱས་སའི་བར་དུ་འགྲོ་ཡ་ཡིན་དུས་ག་ལ། རླུང་དང་སེམས་ག་རེ་བརྒྱུད་པ་ཡིན་ན་ཡང་བརྒྱུད་བྱ་ཡི་མཉམ་དུ་འགྲོ་ཡ་ཅིག་རེད། རླུང་དེ་དེ་ཉིད་ཕ་མའི་ཁུ་ཁྲག་གི་དབུས་སུ་ཞུགས་པ་ལས་མི་ཡི་ལུས་གྲུབ་པ་ཡིན་ཞིང་གྲུབ་ནས་ཀྱང་འབད་རྩོལ་གྱི་དོན་མི་བྱེད་པ་ཡིན་པས་རླུང་སེམས་ཕྲ་མོ་དེ་ཉིད་ལུས་ནམ་འཚོའི་བར་དུ་དབྱེར་མི་ཕྱེད་པར་གནས་ཤིང་དྷ་ར་ནི་འཛིན་པའམ་འཆང་བའི་དོན་ཡིན་པས་དེ་ཉིད་སངས་རྒྱས་ཀྱི་ཆོས་གཟུགས་ཀྱི་སྐུ་ཡི་སྒྲུབ་གཞིའི་ངོ་བོ་ཡིན་པས་དེ་འཆང་བའམ་འཛིན་པའི་མངལ་སྐྱེས་ཁམས་དྲུག་ལྡན་གྱི་མི་ཡི་དབང་པོ་ནི་མངལ་སྐྱེས་ཁམས་དྲུག་ལྡན་གྱི་མི་ཡི་དབང་པོ་ནི་ཚེ་གཅིག་ལ་འཚང་རྒྱ་བའི་རྟེན་ནམ་གཞི་ཞེས་བྱའོ། དོན་དེ་ཡང་དེ་ཉིད་ལས། ཨརྠ་ཤྲཱི་བཛྲ་ཞེས་པའི་རྒྱུ་དང་ལམ་དང་འབྲས་བུར་སྦྱར་ཏེ་ཐོག་མར་དགེ་བ་དང་བར་དུ་དགེ་ཐོག་མར་བར་དང་མཐར་དགེ་བའོ། རྒྱུ་ལས་ཀྱི་སར་སྐྱེས་པ་རྣམས་ལ། དེ་ལ་ཨ་འཐས་ཨ་ནི་ཤེས་རབ་ཀྱི་རང་བཞིན་མ་ཡི་ལུས། ཐ་ནི་ཐབས་ཀྱི་རང་བཞིན་ཕ་ཡི་ལུས། ཤྲཱི་ནི་ཡི་གེ་གསུམ་དུ་འགྲོ་སྟེ། ཤུ་གར། ཡི་གེ་གསུམ་དུ་འགྲོ་སྟེ་ཤ་ཤུ་གར་སྒྲའི་ཕ་ཡི་ཁུ་བ་དང་ར་རཀྟའི་སྒྲའི་མའི་ཁྲག་ཡིན་ནོ། གི་གུ་ཨི་ཡིན་པས་ཨི་ཞེས་བྱ། ཨི་ཞེས་པ་བམ་ཡིན་ནོ། ཝ་ནི་ཝཱ་ཡུ་ཡིན་པས་རླུང་སྟེ་ཀུན་གཞི་རྣམ་ཤེས་དང་བཅས་པའོ། ཀུན་གཞི་རྣམ་ཤེས་དེ་ཟེར་ཡ་དེ། གཉུག་མའི་སེམས་ལ་ཡ་ཀུན་གཞི་གི་ཐ་སྙད་སྦྱར་བ་རེད་མ་གཏོགས་སེམས་ཙམ་པས་བཤད་ཡ་ཀུན་གཞི་རྣམ་ཤེས་ཟེར་བ་མ་རེད། རགས་པ་གློ་བུར་སེམས་མ་ཡིན་པ། གཉུག་མ་ལྷན་སྐྱེས་སེམས་དེ་ལ་ཡང་ཀུན་གཞི་རྣམ་ཤེས་བྱས་པའོ། དེ་བཞིན་དུ། ཚོགས་པའི་སྒྲ་ཡི་སྐད་དུ་དཔལ་དུ་འགྲོ་སྟེ། དཔལ་ཞེས་པ་དེ་ཚོགས་པ། ཤྲཱི་དེ་བཛྲ་དང་སྐད་དོད་གཅིག་པ་རང་ཡིན་འགྲོ་གི་ཡོད་རེད། མི་ཡི་ལུས་སུ་གྲུབ་པས་སོ། བཛྲ་ནི་རྡོ་རྗེ་ཡིན་ཏེ་མི་ཡི་ལུས་ལ་གནས་ནས་ནམ་འཚོའི་བར་དུ་དབྱེར་མི་ཕྱེད་པའི་རྡོ་རྗེའོ། ནམ་འཚོའི་བར་དུ་དབྱེར་མི་ཕྱེད་པའི་རྡོ་རྗེའོ། དྷ་ར་ནི་འཛིན་པའམ་ཡང་ན་འཆང་བའི། འཆང་བར་འགྲོ་བས། དྷ་ར་ཞེས་པ་འཛིན་པའམ་འཆང་གཉིས་ཆར་འགྲོ་བར། ཁམས་དྲུག་དང་ལྡན་པའི་མི་ཡི་ལུས་ལྕི་བ། མི་ཡི་ལུས་ལྕི་བ་འདི་རྣམས་སངས་རྒྱས་པའི་རྒྱུ་ཡི་ལུས་སེམས་སུ་གྲུབ་བོ་ཞེས་གསུངས་ཏེ། དེ་ལྟར་ན་གཞི་ཡི་གནས་སྐབས་ན། ཡིད་འོང་མའམ་ཨཱརྱ་ཤྲཱི་འཛིན་པའི་ཐབས་ཤེས། གཞི་ཡི་ཕ་མ་གཉིས། དེ་གཉིས་ཀྱི་ཁམས་དཀར་དམར་གཉིས། དེར་ཉིང་མཚམས་སྦྱོར་བའི་རླུང་སེམས་གཉིས། ཉིང་མཚམས་སྦྱར་ཏེ་མི་ལུས་གྲུབ་ནས་མ་ཤི་བར་དུ་ལུས་ལ་གནས་པའི་རླུང་སེམས་རྣམ་པ་གཉིས། ད་གཞི་ལ་སྦྱར་ན། ཨཱརྱ་ཤྲཱི་བཛྲ་དྷ་ར་ཟེར་ཡ་དེ་གཞི་ལ་སྦྱར་ན་འདུག་སེ་ཡིན་པ་རེད། ད་བར་དུ་དགེ་བ་ལམ་གྱི་གནས་སྐབས་ལ་སྦྱར་བ་ཡིན་ན། ཨེ་ནི་སྲོག་རྩོལ་ཡན་ཆད་ཀྱི་སྐབས་ནས་རོ་རྐྱང་གི་རྒྱུ་བ་བདུད་རྩིར་བཀག་པའི་སྟོབས་ཀྱིས་ལྟེ་བའི་བདུད་རྩི་ནང་གི་གཏུམ་མོ་ཁྱད་པར་ཅན་འབར་བ་མཚོན་ཞིང་། ད་ཐད་ནས་དེའི་སྟོབས་ཀྱིས་སྤྱི་བོའི་ཁམས་དམར་པོ་ཞུ་བ་དང་། ཡན་ལག་དྲུག་གི་ནང་ནས་སྲོག་རྩོལ་གྱི་ཡན་ལག་དེ་ཡན་ཆད་ཀྱིས་ཨ་ནི་རོ་རྐྱང་གི་རྒྱུ་བ་བདུད་རྩིར་བཀག་པའི་རོ་རྐྱང་གི་ནང་དུ་རྒྱུ་བའི་རླུང་དེ་བདུད་རྩིའི་ནང་དུ་ཨ་བ་བདུད་རྩིའི་ནང་དུ་བཀག་པའི་སྟོབས་ཀྱིས་ལྟེ་བའི་བདུད་རྩི་ནང་གི་གཏུམ་མོ་ཁྱད་པར་འབར་བ་ལ་མཚོན་པ་ཡིན། ད་ཐ་ཟེར་ཡ་དེ་དེ་ནི་དེའི་སྟོབས་ཀྱིས་སྤྱི་བོའི་ཁམས་དཀར་པོ་ཞུ་བ་དང་། ཤྲཱི་ནི་དེ་འདྲ་བའི་བྱང་ཆུབ་སེམས་ཞུ་ནས་བདུད་རྩིའི་ལམ་ནས་བྱུང་བ་ལ་ཡས་བབས་དང་མས་བརྟན་གྱི་དགའ་བཞི་འདྲེན་པ་དང་། ད་འདི་ལྷན་སྐྱེས་ཀྱི་དགའ་བཞི་འདྲེན་ཚུལ་དེ་གསུངས་པ་རེད། བཛྲ་གཅིག་ནི་དེ་ཡི་འདྲ་བའི་ཞུ་བདེ་ཁྱད་པར་ཅན་དང་། སྟོང་པ་ཉིད་དབྱེར་མི་ཕྱེད་པར་འགྱུར་བར་མཚོན་ཞིང་། དྷ་ར་ནི་སངས་རྒྱས་ཀྱི་ས་ཡི་བར་དུ་ཁམས་ནོར་བུའི་རྩེ་ནས་ཕྱིར་འཕོ་བ་མེད་པར་འཛིན་པར་མཚོན་པ་ཡིན་ནོ། དྷ་ར་ཞེས་པ་སངས་མ་རྒྱས་ཀྱི་བར་དུ་ཁམས་འཕོ་བ་མེད་པར་འཛིན་པར་མཚོན་པ་ཡིན། ཡང་ན་བདེ་སྟོང་དབྱེར་མི་ཕྱེད་པ་དེ་ཉིད་སངས་རྒྱས་ས་ཡི་བར་དུ་འཛིན་པ་ལ་བཤད་དོ། དེ་བྱེད་པ་གལ་མི་འདུག་འདི་ཉིད་ཀྱང་འགྲེལ་པ་ལས། བར་དུ་དགེ་བའི་ལམ་ཡིན་པས་ཨ་ནི་གཏུམ་མོའི་ལྟེ་བ་ལས་ཡེ་ཤེས་ཀྱི་མེ་འབར་བའོ། དྲི་མེད་འོད་ཀྱིས་དེ་མར་དྲངས་ཡོང་བ་རེད་དེ། ཐ་ནི་སྤྱི་བོའི་བྱང་སེམས་འཛག་པའོ། བྱང་ཆུབ་སེམས་འཛག་པའོ། ཤྲཱི་ནི་དཔལ་གྱི་བདེ་བ་རིམ་གྱིས་སྐྱེས་པའོ། བཛྲ་ནི་དབྱེར་མི་ཕྱེད་པའི་བདེ་བ་དང་སྟོང་པའོ། དྷ་ར་ནི་འཛིན་པ་ཡིན་པས་སངས་རྒྱས་ཀྱི་བར་དུའོ་ཞེས་སོ། འདི་ལ་ཡིད་འོང་སམ། ཨཱརྱ་ཤྲཱི་མཚོན་པའི་དོན། མགྲིན་བཅུ་རྟགས་ཀྱི་ཡིད་འོང་ནང་གི་རྩ་འཁོར་ཁ་སྦྱོར་གྱི་ཚུལ་དུ་ཡོད་པ་རྣམས་དང་། ལྟེ་བའི་གཏུམ་མོ་དང་སྤྱི་བོའི་ཁམས་དཀར་དམར་གཉིས་དང་། དེ་ལ་བརྟེན་ནས་དྲངས་པའི་ལུགས་འབྱུང་ལྡོག་པའི་ལྷན་སྐྱེས་དང་། ལུགས་འབྱུང་། དེ་ལས་དྲངས་པའི་ལུགས། ལུགས་འབྱུང་ལྡོག་པའི་ལྷན་སྐྱེས་དང་། ལུགས་འབྱུང་ལུགས་ལྡོག་གི་ལྷན་སྐྱེས་གསུངས་པ་རེད། དེ་ཡི་ཡུལ་སྟོང་ཉིད་གཉིས་དང་། སྒྲུབ་པ་པོ་ཡབ་ཀྱི་རྡོ་རྗེ་དང་། ལས་དང་ཡེ་ཤེས་ཕྱག་རྒྱ་གཉིས་ཀྱི་པདྨ་གཉིས་དང་། དེ་ལ་བརྟེན་ནས་དྲངས་པའི་བདེ་སྟོང་གི་ཡེ་ཤེས་དང་། རྣམ་པ་ཐམས་ཅད་མཁྱེན་པའི་སྟོང་གསུམ་ཡབ་ཡུམ་གྱི་སྐུ་དང་། དེ་ཡི་རྡོ་རྗེ་དང་པདྨ་གཉིས་དང་། དེ་ལ་བརྟེན་ནས་དྲངས་པའི་མི་འགྱུར་བའི་བདེ་བ་ཆེན་པོ་དང་། དེ་ཉིད་དང་རོ་གཅིག་པའི་སྣང་མེད་ཀྱི་སྟོང་པ་ཉིད་དེ། ལམ་གྱི་གནས་སྐབས་ཀྱི་ཐབས་ཤེས་ཇི་སྙེད་པ་ཐམས་ཅད་དེས་མཚོན་པ་ཡིན། དེར་ཐབས་ཤེས་ཇི་སྙེད་པ་ཞིག་གོ། ཐ་མར་གྱུར་པ་འབྲས་བུའི་སྐབས་ལ་སྦྱར་ན། མི་འགྱུར་བའི་བདེ་བའི་སྟོང་ཉིད་རྟོགས་པའི་ལམ་24600ས་ལུས་ཀྱི་བེམ་པོའི་ཁམས་ཐམས་ཅད་ཟད་པར་བྱས་ཤིང་། འཕོ་ཆེན་12ཀྱི་ལས་རླུང་མཐའ་དག་འགགས་པས་ས་12པའི་གནས་སྐབས་དེ་ཉིད་མཚོན་པ་སྟེ། དེ་ཡང་ཨེ་ནི་རྣམ་ཐར་བཞིའི་བདག་ཉིད་ཅན་གྱི་དག་པ་གཉིས་ལྡན་གྱི་ཆོས་དབྱིངས་མཐར་ཐུག་པ་དང་། ཏེ་ནི་དེ་ལ་རོ་གཅིག་ཏུ་ཞུགས་པའི་དམིགས་མེད་ཀྱི་སྙིང་རྗེ་མི་འགྱུར་བའི་བདེ་བ་ཆེན་པོ་མཐར་ཐུག་པ་དེ་ཉིད་ལས། དེ་ཉིད་ལ་ཡང་ལྡོག་པའི་ཕྱིར་ན་ཡེ་ཤེས་ལྔར་ཡོད་པ་དང་། རིགས་ལྔ་གི་ཡེ་ཤེས་ལྔ་འདི་རེད། ཤྲཱི་ནི་དཔལ་ཏེ་རང་དོན་མཐར་ཐུག་པ་བདེ་བ་ཆེན་པོའི་སྐུ་དང་ཆོས་ཀྱི་སྐུ་གཉིས་དང་། གཞན་དོན་མཐར་ཐུག་པ་རྣམ་པ་ཐམས་ཅད་མཁྱེན་པའི་རྣམ་པ་ཐམས་ཅད་པའི་ལོངས་སྐུ་དང་སྤྲུལ་པའི་སྐུ་སྟེ་སྐུ་བཞི་ཐོབ་པ་དང་། བཛྲ་གཅིག་ནི་དེ་འདྲ་བའི་སྐུ་བཞི་པོ་དེ་ངོ་བོ་གཅིག་ཏུ་འགྱུར་བ་དང་། དྷ་ར་ནི་མཆོག་ཏུ་མི་འགྱུར་བའི་བདག་ཉིད་ཅན་གྱི་ཡེ་ཤེས་ཆེན་པོ་འཛིན་པའམ་འཆང་བ་སྟེ། དེ་ལྟར་ཡང་དེ་ཉིད་ལས། ཐ་མར་དགེ་བ་ནི་སངས་རྒྱས་ཀྱི་ས་12པ། ཐ་མར་དགེ་བ་ནི་སངས་རྒྱས་ས་12པ་སྟེ། ཨ་ནི་རྣམ་པར་ཐར་པ་བཞིའི་སྟོང་པ་ཉིད་ཆོས་དབྱིངས་རྣམ་པར་དག་པའོ། ཐ་ནི་སྙིང་རྗེ་མཐར་ཕྱིན་པའི་ཡེ་ཤེས་རྣམ་པ་ལྔ་དང་ལྡན་པའོ། ཤྲཱི་ནི་དཔལ་ཏེ་བདག་དང་གཞན་གྱི་དོན་དུ་སྐུ་བཞི་ཐོབ་པའོ། བཛྲ་ནི་སྐུ་བཞི་ཐ་དད་པ་མ་ཡིན་པའོ། བཛྲ་ཞེས་པ་མི་ཕྱེད་པ་ཡིན་ཙང་སྐུ་བཞི་ཐ་དད་པ་མ་ཡིན་པའོ། དྷ་ར་ནི་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་འཆང་བས་ན་རྡོ་རྗེ་འཆང་ཞེས་བྱའོ་ཞེས་གསུངས་ཏེ། འབྲས་བུའི་གནས་སྐབས་ཀྱི་ཐབས་ཤེས་ཁྱད་པར་ཅན་ཇི་སྙེད་པ་དག་མཚོན་པར་གསུངས་ལ། མདོར་བསྡུ་ན་ལམ་ཉམས་སུ་ལེན་པའི་གཞིའམ་རྟེན་མཆོག་ཏུ་གྱུར་པའི་མངལ་སྐྱེས་ཁམས་དྲུག་ལྡན་ཞིག་གིས་ལམ་ཐུན་མོང་བའི་རྒྱུད་སྦྱངས་ཏེ་དུས་ཀྱི་འཁོར་ལོའི་ལམ་དུ་ཞུགས་ནས་བསྐྱེད་རིམ་དང་རྫོགས་རིམ་ཡན་ལག་དྲུག་ལ་བསླབ་པའི་ཚེ་འདི་ལ་འཚང་རྒྱ་བའི་གཞི་ལམ་འབྲས་བུའི་ཐབས་ཤེས་ཐམས་ཅད་ ཨཱརྻ་ཤྲཱི་བཛྲ་ཞེས་པ་དང་ཁྱད་པར་ཨཱརྻ་ཤྲཱི་མཚོན་པར་བྱེད་དོ་ཞེས་འཇིག་རྟེན་དབང་ཕྱུག་གི་གསུང་གིས་ངེས་པར་གསལ་བར་མཛད་པར་བལྟས་ན། གསལ་བར་མཛད་པ་ལྟར་ན་མཚན་ཡང་དག་པར་བརྗོད་པའི་བརྗོད་བྱའི་དོན་མཐའ་དག་དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་པའི་རྐང་པ་དང་པོའི་དོན་དུ་འདུ་བ་དང་། དེ་ཡང་ཨཱརྻ་ཤྲཱི་ཡི་གེ་གསུམ་དུ་འདུ་བར་གསལ་ཏེ། སྔོན་མེད་པའི་ལེགས་བཤད་དུ། སྔོན་མེད་ལེགས་བཤད་དུ་གསུངས་ཤིང་། ད་ཡན་ལག་གི་དོན་དབྱེ་བར་བྱ་སྟེ། ད་ལྟ་ས་བཅད་མ་མགོ་ནས་མར་འགྲོ་དུས་སྐབས་ལ་ཡང་། ཞུས་པའི་ལེའུ་ལ་ཡང་། གང་གིས་ཞུས་པ། སྡུད་པ་པོའི་ཁྱད་པར། སྡུད་པ་པོ་དེ་ཉིད་གྲོགས་ཀྱི་ཁྱད་པར། གསར་ཞུ་བའི་ཡུལ་གྱི་ཁྱད་པར། ཚུལ་གྱི་ཁྱད་པར། དགོས་པ་གང་གི་ཆེད་དུ་ཞུ་བའི། གང་ལ་ཞུ་བའི་ཡུལ་གྱི་ཁྱད་པར། གང་ལ་ཞུ་བའི་ཆོས་ཀྱི་ཁྱད་པར། གསུང་བར་བྱ་བའི་ཆོས་ཀྱི་ཁྱད་པར་བྱས་ནས། བདུན་བྱས། ད་བདུན་གྱི་ནང་གི་དང་པོ། གང་གིས་ཞུས་པ་སྡུད་པ་པོའི་ཁྱད་པར་དེ་ལ་ཡང་། སྤྱི་དོན་དང་ཡན་ལག་གི་དོན་གཉིས་བྱས། ད་སྤྱི་དོན་དེ་ལ། འཇམ་དཔལ་མཚན་བརྗོད་ལ། འདི་སྐད་བདག་གིས་ཞུས་པའི་འདི་སྐད་མེད་པ་ཡིན་ཙང་། ཨ་ནི་དེའི་ཚབ་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་ཞེས་པའི་འདི་སྐད་ཀྱི་ཚབ་ལ་དེ་ནས་ཞེས་པའི་ཚིག་གཉིས་པོ་དེ། ད་འདི་སྐད་ཀྱིས་གང་མཚོན་པ་དེ་བྱས་ཏེ། དེ་ནས་ཞེས་པའི་ཚིག་གིས་མཚོན་དོན་ལ། གང་ལྟར། གཞི་ལམ་འབྲས་གསུམ་གྱི་ཐབས་ཤེས་ཀྱི་ཡུལ་གཉིས་པོ་དེ་དབྱེར་མི་ཕྱེད་པར་དབྱེ་དབང་གིས་མཚོན་པ་ནང་བཞིན་ཨཱརྻ་ཤྲཱི་ཞེས་པའི་ཚིག་གསུམ་པོ་དེ་མཚོན་ནུས་པ་ཡིན་ཟེར་ནས། ད་དེ་གསུངས་པ་རེད། ད་གཉིས་པ་ཡན་ལག་གི་དོན་དེ་རེད། ད་གཉིས་པ་ཡན་ལག་གི་དོན་དེ་ལ་ཡང་། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཞེས་སོགས་ལ། དེ་ནས་ཞེས་པ། དེ་ནས་ཞེས་བྱ་བ་ལ་སྔགས་དོན་རྣམ་གསལ་ལས། འཕགས་པ་སྒྱུ་འཕྲུལ་དྲ་བ་16000པ་རྣལ་འབྱོར་ཆེན་པོའི་རྒྱུད་ཀྱི་ནང་ནས། ཏིང་ངེ་འཛིན་དྲ་བའི་ལེའུ་ལས། བཅོམ་ལྡན་འདས་ཤཱཀྱ་ཐུབ་པས་གསུངས་པ། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་གང་ཡིན་པ་དེ་ནི། དབང་པོ་རྟུལ་པོའི་སེམས་ཅན་རྗེས་སུ་གཟུང་བའི་དོན་དུ་བཅོམ་ལྡན་འདས་རྡོ་རྗེ་འཛིན་པ་སྡུད་པ་པོ་ཞེས་བྱ་བའི་དོན་དུ། དེ་ནས་ཞེས་གསུངས་སོ་ཞེས་འབྱུང་ཞིང་། ད་དེ་ནས་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། སྒྱུ་འཕྲུལ་དྲ་བའི་རྒྱུད་16000པའི་ནང་གི་ཏིང་ངེ་འཛིན་དྲ་བའི་ལེའུ་གི་ནང་ལ་སངས་རྒྱས་ཀྱིས་གསུངས་པ་རེད། དབང་པོ་རྟུལ་པོ་རྣམས། གདུལ་བྱ་དབང་པོ་རྟུལ་པོ་རྣམས་རྗེས་སུ་གཟུང་བའི་ཆེད་དུ། འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་དེ། རྡོ་རྗེ་འཛིན་པའི་ཕྱག་ན་རྡོ་རྗེས་བསྡུས་པ་རེད་ཟེར་ནས་དོན་དེ་ནས་གསུངས་པ་རེད་ཞེས་འབྱུང་། དྲི་མེད་འོད་དུ་ཚིག་གི་རྗེས་སུ་འབྲངས་ན། དེ་ནས་ཞེས་སྔར་བཤད་ནས་ཞེས་གསུངས་པས། ཚིག་ཁོ་རང་གིས་འདི་བྱས་པ་ཡིན་ན་དེ་ནས་ཞེས་པ་དེ། སྔ་མ་དེ་བར་དུ་སོང་ནས་ད་དེའི་རྗེས་སུ་ཟེར་ཡང་དེ་གོ་གི་ཡོད་རེད། ཞེས་གསུངས་པ། སྒྲ་ཇི་བཞིན་པ་ནི་ཨཱརྻ་ཞེས་པ་བཀྲ་ཤིས་པ་དང་དབང་དུ་བྱ་བ་རྣམས་ལ་འཇུག་པས། ཨཱརྻ་ཞེས་པ་དེ་བཀྲ་ཤིས་པ་ལ་ཡང་འཇུག་དབང་དུ་བྱ་བ་ལ་ཡང་འཇུག་རྒྱུད་འདིའི་སྒྱུ་འཕྲུལ་དྲ་བའི་དུམ་བུ་གཅིག་ལོགས་སུ་བསྐུལ་བར་གསུངས་པས། འདིར་ནི་དེ་མ་ཐག་པའི་དོན་ཏེ། སྔར་བཤད་པའི་རྗེས་དེ་མ་ཐག་ནས་ཞེས་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་འཕྲོས། རྒྱུད་ཀྱི་འཕྲོ་དངོས་སུ་སྟོན་པ་སྟེ་དཔེར་ན། དེ་ནས་གཞན་ཡང་ཤེས་པར་བྱ་བ་ཞེས་པ་ལྟ་བུའོ། ད་དེ་ནས་ཟེར་ཡ་དེ། རྒྱུད་ཀྱི་ཆ་ཤས་ཡིན་དུས་གང་ལ་སྔར་གསུངས་ཟིན་པ་དེ་ལ་དེ་ལ་སྦྱར་བ་དེ་གསུང་དགོས་པ་རེད། དེ་མ་ཕྱིན་པ་གལ་མེད། གཙོ་བོའི་དོན་ནི་སྔར་བཤད་པ་སེམས་དང་གཙོ་བོའི་དོན་ལྟ་བུ་གོང་དུ་བཤད་པ་དབྱེ་དབང་གི་དོན་དུ་བཤད་པ་ནང་བཞིན། རྡོ་རྗེ་འཆང་ནི་སྡུད་པ་པོ་ཕྱག་ན་རྡོ་རྗེ་ཡིན་ལ། ཕྱག་ན་རྡོ་རྗེ་ལ་ཡང་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཐོབ་པ་ཡིན་ཙང་རྡོ་རྗེ་འཆང་། ཡང་རིགས་བརྒྱའི་ཁྱབ་བདག་རིགས་དྲུག་པ་རྡོ་རྗེ་འཆང་ལ་ཡང་རྡོ་རྗེ་འཆང་སྟེ་དེ་སྐབས་སོ་སོའི་ཚིག་གྲོགས་ལ་ལྟོས་ནས་ག་པར་འཇུག་པ་དེ་དེ་བྱེད་དགོས་ཡ་ཅིག་རེད། དབྱེ་བ་ཕྱེ་དགོས་ཡ་ཅིག་མིན་དོན་དག་གཅིག་པ་རེད། ཕྱག་ན་རྡོ་རྗེ་ཡིན་ལ་དེ་ཡང་འབར་འཛག་ཞེས་པ་ནི་མི་ཕྱེད་པའི་དོན་ཡིན་པས། མི་འགྱུར་བའི་བདེ་བ་དང་སྟོང་པ་ཉིད་རོ་གཅིག་པའི་ཡེ་ཤེས་དེ་ཡང་དག་པ་མ་ཡིན་པའི་གཉིས་སྣང་གི་རྟོག་པ་དང་བདུད་བཞི་མི་ཕྱེད་པའི་རྡོ་རྗེ་ཡིན་ཞིང་། གང་གིས་མི་ཕྱེད་པ་ཡིན་ཞེ་ན། གཉིས་སྣང་གི་རྟོག་པས་མི་ཕྱེད་པ། ཕུང་པོ་ལ་སོགས་པའི་བདུད་བཞི་མི་ཕྱེད་པ། ཡིན་ཙང་གང་མི་ཕྱེད་པ་རེད་ཟེར་ན། མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དང་། དེ་ཡི་ཡུལ་སྟོང་པ་ཉིད་གཉིས་པོ་དེ་མི་ཕྱེད་པ་རེད་ཟེར་བ་དེ་གསུངས་པ་རེད། དེ་ཡང་འབར་འཛག་ཞེས་པ་མི་ཕྱེད་པའི་དོན་ཡིན་པས་མི་འགྱུར་བའི་བདེ་བ་དང་སྟོང་པ་ཉིད་རོ་གཅིག་པའི་ཡེ་ཤེས་དེ་ཡང་དག་པ་མ་ཡིན་པའི་གཉིས་སྣང་གི་ཀུན་རྟོག་དང་བདུད་བཞི་མི་ཕྱེད་པའི་རྡོ་རྗེ་ཡིན་ཞིང་དེ་རང་གི་ངོ་བོར་འཆང་ཞིང་ཕྱི་རོལ་དུ་དེ་མཚོན་པར་བྱེད་པའི་ དེ་རང་གི་ངོ་བོ་འཆང་ཞིང་ཟེར་དུས་སྐབས་ལ་ད་དེ་ལྟ་བུ་དེ་ཕྱག་ན་རྡོ་རྗེ་གི་རང་གི་ངོ་བོ་ར་བ་ཅིག་རེད་བ། ཨ་ནི་དེ་མཚོན་པར་བྱེད་པ་ལ་ཡང་ཕྱི་ལོགས་ལ་ཡང་ཕྱག་ལ་ཡང་རྡོ་རྗེ་རྩེ་ལྔ་པའི་ཕྱག་མཚན་འཆང་བ། གསང་བའི་བདག་པོ་ནི་རྒྱུད་འདི་སྡུད་པ་པོ། མཚོན་པར་བྱེད་པའི་རྡོ་རྗེ་རྩེ་ལྔ་པ་ཕྱག་མཚན་དུ། རྡོ་རྗེ་རྩེ་ལྔ་པ་ཕྱག་མཚན་དུ་འཆང་བའི་གསང་བའི་བདག་པོ་ནི་རྒྱུད་འདི་སྡུད་པ་པོ་བྱེད། དེ་ཡང་གསང་བའི་བདག་པོ་ནི་སྤྱིར་གསང་སྔགས་ཀྱི་རྒྱུད་ཐམས་ཅད་ཀྱི་སྡུད་པ་པོ་ཡིན་པས་རྩེར་བརྗོད་ཅིང་། དེ་ཡི་དོན་ཕྱི་ལ་སྦྱར་ན་གསང་བའི་སྒྲས་གནོད་སྦྱིན་རྣམས་ཏེ། གསང་བའི་སྒྲས་གནོད་སྦྱིན་རྣམས་ཏེ། དེ་ཡི་བདག་པོ་ཡིན་པས་གསང་བའི་བདག་པོ། ད་གསང་བའི་བདག་པོ་ཞེས་པ་གནོད་སྦྱིན་ལ་ཡང་གསང་བ་ཞེས་པའི་གནོད་སྦྱིན་ཞེས་པ་དེ་འགྲོ་བའི་རིགས་གཅིག་རེད། ད་རིགས་དྲུག་བརྩི་བའི་སྐབས་ལ་ལྷ་མ་ཡིན་ཁོངས་སུ་གཏོགས་མཁན་སུ་རབ་ཀྱི་རེད། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་ཟེར་ནས་དབྱེ་བ་མང་པོ་བྱུང་གི་འདུག་ཨང་། དོན་ཁ་སྤྱི་བཏང་ད་ལྷ་ཁ་ཤས་ལྷ་གི་ཁོངས་སུ་གཏོགས་པ་དང་ཁ་ཤས་ལྷ་མིན་ཁོངས་སུ་གཏོགས་པ་རེད། ད་གནོད་སྦྱིན་ཞེས་པ་དེ་འགྲོ་བའི་རིགས་གཅིག་རེད། ད་གནོད་སྦྱིན་ཐམས་ཅད་ཀྱི་བདག་པོ་ཡིན་ཙང་། གནོད་སྦྱིན་ལ་གསང་བ་ཞེས་པའི་སྒྲས་བསྙད་ནས་དེའི་དབང་གིས་གསང་བ་ཞེས་ལབ་ཡ་གཅིག་དང་། སངས་རྒྱས་ཀྱི་རྒྱུད་ཐམས་ཅད་ཀྱི་སྡུད་པ་པོའམ་འཛིན་པ་པོ་ཡིན་ཙང་། སྔགས་ཀྱི་རྒྱུད་སྡེ་ལ་གསང་བ་ཟེར་ནས་དེའི་བདག་པོ་ད་དེ་ག་བ་རྒྱ་ཆེ་རེད་ཅེས་རེད། ནང་ལ་སྦྱར་ན་སེང་གེ་རི་དྭགས་མཐའ་དག་གསོད་པའི་རི་དྭགས་ཀྱི་བདག་པོ་ཞེས་བརྗོད་པ་ལྟར། ལས་རླུང་གི་རྒྱུ་བ་1800་པ་ཚན་པ་10་ནས་གསང་བ་གནོད་སྦྱིན་གྱི་སྒྲས་བསྟན་པ་ཡིན་ལ། ད་ཡང་གསང་བའི་བདག་པོ་བཤད་སྟངས་ད་ནང་ལ་སྦྱར་བ་ཡིན་ན། ཀུན་ཐོབ་གཡུལ་རྒྱལ་གྱི་ལས་རླུང་གི་རྒྱུ་བ་1800་པ་དེ། ཚན་པ་1800་པ་ཚན་པ་10་ད་24600་ཟེར་ཡ་དེ་བརྩི་བ་རེད། 1800་པ་ཚན་པ་10་ནས་གསང་བའམ་གནོད་སྦྱིན་གྱི་སྒྲས་བསྟན་པ་ཡིན་ལ། དེ་རྡོ་རྗེ་རྣལ་འབྱོར་གྱི་སྟོབས་ཀྱིས་དེ་བཀག་པས་ས་བཅུ་པ་ཆོས་ཀྱི་སྤྲིན་ལ་གནས་པའི་ཚུལ་གསུང་བའི་དོན་དུ་འཇིག་རྟེན་དབང་ཕྱུག་གིས་དུས་འཁོར་འགྲེལ་ཆེན་དང་འདི་ཡི་འགྲེལ་པ་གཉིས་ཀར་བཤད་དོ། འོ་ད་འཇིག་རྟེན་དབང་ཕྱུག་གིས་པདྨ་དཀར་པོའི་འགྲེལ་པ་གཉིས་ཆ་ནང་ལ། རྣལ་འབྱོར་གྱི་སྟོབས་ཀྱིས། དེ་རྣམས་བཀག་པའི་ས་བཅུ་པ། ཀུན་ཐོབ་གཡུལ་རྒྱལ་གྱི་ལས་ཀྱི་རླུང་། 800་པ་ཚན་པ་10། དེ་གསང་བའམ་དང་གནོད་སྦྱིན་གྱི་སྒྲས་བསྟན། ད་དེའི་བདག་པོ་ཡིན། དེ་དང་བཀག་པ་ཡིན་ཙང་ས་བཅུ་པ་ཆོས་ཀྱི་སྤྲིན་གནས་པ་ཡིན། གནས་པ་ཅན་དེ་ཐམས་ཅད་བཀག་ནས་ད། དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་ཟིན་པའི་ཚུལ་ཡིན་ཙང་། དེ་འདུག་བཤད་པ་རེད། དེ་ཡང་དེ་ནས་ཞེས་པ་འདི་སྐད་ཀྱི་དོན་དང་། རྡོ་རྗེ་འཆང་བདག་གིས་ཞེས་པའི་དོན་དང་། དཔལ་ལྡན་ནི་ཐོས་པ་ཞེས་པའི་དོན་དུ་ཉི་མ་དཔལ་གྱིས་བཤད་དོ། དཔལ་ལྡན་ཟེར་ཡ་དེ་འདི་སྐད་བདག་གིས། རྡོ་རྗེ་འཆང་ཟེར་ཡ་དེ་བདག་གི་དོན་དང་། དཔལ་ལྡན་ཟེར་ཡ་དེ་ཐོས་པའི་དོན། ད་དེ་ཚོ་ད། ཨུ་ཚུགས་རྒྱག་ནས་སྦྱར་བཞག་པའི་བཟོ་འདྲ་ཞིག་འདུག་ཨང་། དེ་ཐམས་ཅད་འདི་ནང་འདུས་དགོས་ཡ་ཟེར་གྱི་ཡོད་མ་རེད་པ། ཡིད་དབང་འདི་གལ་ཆེ་ཤོས་དེ་རེད་མ་གཏོགས། བདག་དང་ཐོས་པ་དང་དུས་གཅིག་ཟེར་ཡ་དེ་ཚོ་སྤྱིར་བཏང་བསྡུ་བའི་སྐབས་ལ། རྒྱུད་དང་བཀའ་ལ་སོགས་བསྡུ་བའི་སྐབས་ལ། སྨྲ་དགོས་ཡ་གི་ཚིག་བརྗོད་མེད་དུ་མི་རུང་བ་ཅིག་རེད་དེ། ནས་ཚུལ་ཚང་མ་ལོ། ངེས་པའི་དོན་དང་སྦྱར་ནས་འགྲེལ་བ་བྱ་དགོས་ཡ་ཅིག་གལ་ཡོད་རྒྱུ་མ་རེད་གསུངས་འདུག། དཔལ་ལྡན་ནི་ཐོས་པ་ཞེས་པའི་དོན་དུ་ཉི་མ་དཔལ་གྱིས་བཤད་དོ། གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔལ་དང་ལྡན་པའི་དཔལ་ལྡན་ནོ། འོ་ན་སྡུད་པ་པོ་ཕྱག་ན་རྡོ་རྗེ་དེ་ཡི་རྒྱུད་ཀྱི་སྟོན་པ་དང་རྒྱུད་གཅིག་གམ་ཐ་དད་ཅེ་ན། དོན་ལ་གནས་པའི་མཆོག། དོན་ལ་གནས་པའི་མཆོག་ནི་དེ་གཉིས་རྒྱུད་གཅིག་ཏུ་ངེས་པར་གསུངས་ཏེ། ད་ངེས་དོན་དུ་བཤད་པ་ཡིན་ན། རྒྱུད་ཀྱི་སྟོན་པ་པོ་སངས་རྒྱས་ཤཱཀྱ་ཐུབ་པ་དང་། རྒྱུད་སྡུད་པ་པོའམ་ཞུ་བ་པོ་ཕྱག་ན་རྡོ་རྗེ་གཉིས་པོ་དེ་རྒྱུད་གཅིག་པ་རེད་པས་ཐ་དད་རེད་པས་ཟེར་ན། ངེས་པའི་དོན་ལ་གནས་པའི་མཆོག། དོན་ལ་གནས་པའི་མཆོག་ཟེར་དུས་སྐབས་དེ་ངེས་པའི་དོན་གྱི་མཆོག་ལ་ཡང་དེ་གཉིས་རྒྱུད་གཅིག་ཏུ་ངེས་པར་གསུངས་པ་བྱ་དགོས། རྒྱུད་གཅིག་པ་རེད། ཐ་དད་མ་རེད་གསུངས་པ་རེད། སྡུད་པ་པོ་ཕྱག་ན་རྡོ་རྗེ་རྒྱུད་ཀྱི་སྟོན་པ་དང་རྒྱུད་ཐ་དད་པའི་བྱང་སེམས་ཡིན་ན། ཆོས་ཀྱི་ཕུང་པོ་84000་སྐད་ཅིག་ཉིད་ལ་འཛིན་པར་ཇི་ལྟར་ནུས། ཆོས་ཀྱི་ཕུང་པོ་84000་སྐད་ཅིག་ཉིད་ལ་འཛིན་ཐུབ་ཡ་ཡོད་མ་རེད་དེ། སངས་རྒྱས་དང་རྒྱུད་གཅིག་པ་ཡིན་དགོས་རེད། ཀྱེ་རྡོ་རྗེ་ལས་ལུང་དྲངས་པར་ཧི་བཛྲ་ལས། འཆད་པ་པོ་ང་ཆོས་ཀྱང་ང་། རང་གི་མཚུངས་ལྡན་ཉེ་པོའང་ང་། ཞེས་ཀྱང་གསུངས་སོ། ཆོས་སྟོན་པ་པོ་དང་། དེ་ནི་ཆོས་དང་། ཆོས་ཉེ་བ་པོ་ཐམས་ཅད་རྡོ་རྗེ་འཆང་ངོ་བོ་ཡིན་གསུངས་པའི་ལུང་ཡང་ཡོད་རེད་ཅེས་ཀྱང་གསུངས་སོ། དེ་གཉིས་རྒྱུད་གཅིག་ན་ཐ་དད་པ་ལྟ་བུར་བསྟན་པ་ལ་དགོས་པ་ཅི་ཡོད་ཅེ་ན། རྒྱུད་གཅིག་པ་ཡིན་ན་ཐ་དད་བསྟན་པའི་དགོས་པ་ག་རེ་ཡོད་རེད་ཟེར་ན། སྟོན་པ་ཉིད་ལས་རྒྱུད་ཐ་དད་དུ་མེད་ཀྱང་ཞུ་བ་པོ་དང་སྡུད་པ་པོ་ལ་སོགས་པའི་ཟློས་གར་ནི་ལས་དང་པོ་བའི་སེམས་ཅན་རྣམས་རྗེས་སུ་བསྲུང་བའི་དོན་དུ་ཞེས་ངེས་པར་གསུངས་སོ། ད་དེ་ཟློས་གར་འཁྲབ་པའི་བཟོ་འདྲ་ཅིག་རེད། དེ་གང་ཡིན་ཞེ་ན། གདུལ་བྱ་ལས་དང་པོ་བ་དེ་ཚོ་རྗེས་སུ་བསྲུང་བའི་ཆེད། ལས་དང་པོ་བའི་སེམས་ཅན་རྣམས་རྗེས་སུ་བསྲུང་བའི་ཆེད་དུ་འདུག་སེ་རྣམ་འགྱུར་བསྟན་པ་རེད། ཟློས་གར་གྱི་ཚུལ་དུ། འོ་ན་སྡུད་པ་པོ་དེ་ཁྱད་པར་ཇི་ལྟ་བུ་དང་ལྡན་པ་རེད་ཅེ་ན། དེ་འདྲ་བའི་སྡུད་པ་པོ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ། ད་ལྟ་འདི་དྲི་མེད་འོད་ལ་སོགས་པ་བཤད་པའི་སྐབས་ལ་ཡ། ས་བཅུ་པ་བའི་བྱང་ཆུབ་སེམས་དཔའ་གསུང་དགོས་པ་རེད་བ། ཆོས་ཀྱི་སྤྲིན་ལ་གནས་པའི་ས་བཅུ་པ་ཆོས་ཀྱི་སྤྲིན་ལ་གནས་པའི་ད་ས་བཅུ་རྒྱུན་མཐའ་བའི་བཟོ་འདྲ་ཅིག་རེད། དེ་ལ་ཡང་ཁྱད་པར་ག་རེ་ག་རེ་ཡོད་རེད་ཅེ་ན། ཟློས་གར་འདུལ་བ་རྣམས་ཀྱི་མཆོག་དེ་ནས་དཔལ་ལྡན་ཟློས་ཀྱང་ཟློས་གར་འདུལ་བ་རྣམས་ཀྱི་མཆོག་གསུངས་ཏེ། ད་དེ་ཟློས་གར་འདུལ་བ་རྣམས་ཀྱི་མཆོག་ཟེར་དེ་མན་ཆད་དེ། ཕྱག་ན་རྡོ་རྗེ་གི་ཡོན་ཏན་བརྗོད་པ་དེ་རེད། ཕྱི་རོལ་དུ་གནོད་སྦྱིན་རྣམས་དང་། ནང་དུ་ལྷའི་ཀླུ་24600། དེ་བྱས་ཏེ་གདུལ་དཀའ་བ་ཟློས་གར་འདུལ་བ་རྣམས་ཀྱི་མཆོག་ཞེས་པའི་གདུལ་དཀའ་བ་དེ་ག་རེ་བཤད་ཀྱི་ཡིན་ན། ཕྱི་ལ་བྱས་ན་གནོད་སྦྱིན་གྱི་ཚོགས་དེ་བྱས། ནང་དུ་ལྷའི་ཀླུ་24600། ཀུན་རྟོག་ཡུལ་ཅན་གྱི་ལྷའི་ཀླུ་24600། རྩ་24600ལ་རྒྱུ་བ་དག་གིས་བཤད་སོང་དེ་རེད། གདུལ་དཀའ་བ་ཡིན་ལ། མི་འགྱུར་བའི་བདེ་བ་ཆེན་པོས། ད་དུས་འཁོར་གྱི་ལུགས་ལ་མི་འགྱུར་བའི་བདེ་བ་ཟེར། ད་སྔ་མའི་གཞན་གྱི་ལུགས་ལ་ལྷན་ཅིག་བདེ་བ། མི་འགྱུར་བའི་བདེ་བ་ཆེན་པོས་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་དེ་རྣམས་འདུལ་བའི་མཆོག་ཏུ་གྱུར་ཅིང་དེ་རྣམས་ཀྱིས་མི་བརྫི་ཞིང་འདུལ་བར་ནུས་པ་ཉིད་ཀྱིས། དཔའ་བོ་ཕྱི་རོལ་དུ་ས་འོག་ས་སྟེང་ས་བླའི་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བ་དང་། ནང་དུ་འཇིག་རྟེན་གསུམ་སྟེ་ལུས་ངག་ཡིད་གསུམ་དང་དེ་ལས་རྒྱལ་བས་ཏེ། དེ་གསུམ་མི་འགྱུར་བའི་བདེ་ཆེན་གྱི་ངོ་བོ། དེ་ལས་རྒྱལ་བས་ཏེ་དེ་གསུམ་མི་འགྱུར་བའི་བདེ་ཆེན་གྱི་ངོ་བོ་རོ་གཅིག་ཏུ་འདྲེས་པར་གྱུར་པ་ཡིན་ལ། དེ་བཞིན་དུ་རྡོ་རྗེ་སྟེ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དབང་ཕྱུག་ཏུ་གྱུར་ཅིང་དེ་འདྲ་བའི་ཡེ་ཤེས་དེ་ཉིད། ཉན་རང་དང་ཕར་ཕྱིན་ཐེག་པའི་བྱང་སེམས་དང་རྒྱུད་སྡེ་འོག་མ་གསུམ་དང་རྣལ་འབྱོར་བླ་ན་མེད་པའི་ཡང་། དངོས་གནས་པའི་ཕྱག་རྒྱ་ཆེན་མོ་ལ་བརྟེན་ནས་བདེ་ཆེན་འདྲེན་མི་ནུས་པ། དངོས་གནས་པའི་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་བདེ་ཆེན་འདྲེན་མི་ནུས་པ་རྣམས་ཀྱིས་ཉམས་སུ་མྱོང་བའི་ཚུལ་གྱིས་རྟོགས་པར་དཀའ་བའི་གསང་བ་ཡིན་ལ། དེ་ལ་འདོད་དགུར་ལོངས་སྤྱོད་པས་ནི། དེ་ལ་འདོད་དགུར་ལོངས་སྤྱོད་པ་ནི་དབང་བསྒྱུར་བའི་རྒྱལ་པོ་ཞེས་བྱའོ། གསང་བའི་རྒྱལ་པོ། གསུང་ཡག་གི་དོན་དག་དེ་ཡིན་པ་རེད། ད་རྩ་བའི་ཚིག་རེ་རེ་བཞིན་ནས་ཚིག་འགྲེལ་འདི་ནི་མ་ཡོང་དུས་སྐབས་ལ་རྩ་བ་རྐྱང་རྐྱང་ལ་གཟིགས་པ་ཡིན་ནའི་མི་འགྲིག་པ་མེད་པ་ཅིག་རེད། ཟློས་གར་འདུལ་བ་རྣམས་ཀྱི་མཆོག་ཞེས་པ་དེ་གནོད་སྦྱིན་དང་ལས་ཀྱི་རླུང་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། དཔའ་བོ་ཞེས་པ་དེ། གདུལ་བྱའི་གདུལ་བར་བྱ་བའི་ཡུལ་དེ་ལ་དེ་ཡིན་ཙང་དཔའ་བོ་བྱེད། འཇིག་རྟེན་གསུམ་ས་འོག་ས་བླའི་འཇིག་རྟེན་གསུམ་ལས་རྒྱལ་བར་བྱེད། ནང་གི་འཇིག་རྟེན་ལུས་ངག་ཡིད་གསུམ་གྱི་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། ད་རྡོ་རྗེ་དབང་ཕྱུག་གསང་བའི་རྒྱལ་ཟེར་ཡ་རེད། རྡོ་རྗེ་དབང་ཕྱུག་ཟེར་ཡ་དེ་ཡེ་ཤེས་དེ། མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དབང་དུ་གྱུར་པ། རྡོ་རྗེ་ཞེས་པ། བདེ་སྟོང་དབྱེར་མེད་པའི་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ལ་བྱས་ནས་དེའི་དབང་ཕྱུག་ཏུ་གྱུར་པ། རྒྱུད་སྡེ་འོག་མ་གསུམ་དང་། བླ་མེད་ཀྱི་ནང་ལོགས་ལས་དུས་འཁོར་ལས་གཞན་པའི་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མཆོག་ཏུ་མི་འགྱུར་བའི་བདེ་བ་འདྲེན་མི་ནུས་པ། ལས་དང་ཡེ་ཤེས་ཕྱག་རྒྱ་ཙམ་ལ་བརྟེན་ནས་བདེ་བ་འདྲེན་པ་བཅས་ལ་གསང་བ་ཡིན་པས། རྡོ་རྗེ་དབང་ཕྱུག་གསང་བའི་རྒྱལ། འོ་དེར་ཟིན་པ་རེད། འདི་དག་ཀྱང་། དབང་བསྒྱུར་བའི་རྒྱལ་པོ། འདོད་དགུ་དབང་ལོངས་སྤྱོད་པའི་དབང་བསྒྱུར་བའི་རྒྱལ་པོ། འདི་དག་ཀྱང་དྲི་མེད་འོད་དང་པདྨའི་མཚོ་དང་ཉི་མ་དཔལ་རྣམས་ཀྱི་བཤད་པ་གུང་བསྒྲིགས་ཏེ་བཤད་པ་ཡིན་ལ། འོན་ཀྱང་ཅུང་ཟད་མི་འདྲ་བའི་ཁྱད་པར་སློབ་དཔོན་ཉི་མ་དཔལ་གྱིས་རྡོ་རྗེ་དབང་ཕྱུག་གསང་བའི་རྒྱལ་ཞེས་པའི་དོན། རྡོ་རྗེའི་རྩེ་མོའི་ནང་དུ་ཁམས་དཀར་པོ་ཕྱིར་མི་འཕོ་བར་གནས་པ་ནི་དབང་ཕྱུག་གི་དོན་དང་། དེའི་གནས་སྐབས་སུ་ལུས་ངག་ཡིད་གསུམ་བདེ་བ་ཆེན་པོའི་ངོ་བོར་རྒྱལ་བ་ནི་གསང་བའི་རྒྱལ་ཞེས་པའི་དོན་དུ་འཆད་དེ། དེ་ཉིད་ལས། རྡོ་རྗེ་དབང་ཕྱུག་ནི་རྡོ་རྗེ་རྩེ་མོའི་ནང་དུ་གནས་པ་དབང་ཕྱུག་ཉིད་ཀྱི་ཕྱིར་རོ། གསང་བ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་དག་ལས་ རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་བླ་མའང་ལུས་དང་ངག་ལུས་དང་ངག་དང་སེམས་དང་ཡེ་ཤེས་གཅིག་ཏུ་འདྲེས་པའོ། དེར་བདེ་བ་ཆེན་པོའི་གཟུགས། དེར་བདེ་བ་ཆེན་པོའི་གཟུགས་ཉིད་ཀྱིས་རྒྱལ་བས་ན་གསང་བའི་རྒྱལ་ལོ། བདེ་བ་ཆེན་པོའི་གཟུགས་ཉིད་ཀྱིས་རྒྱལ་བས་ན་གསང་བའི་རྒྱལ་ལོ། ཞེས་གསུངས་ཤིང་། བཤད་ཚུལ་གཉིས་པ་ཞིག་བྱུང་སྟེ་མང་དུ་མ་བྲིས་སོ། པདྨ་དཀར་པོ་རྒྱན་འདྲའི་སྤྱན་ཞེས་སོགས་ལ་སློབ་དཔོན་པདྨས་ཚུལ། པདྨ་རྩ་ཨ་ཝ་དྷཱུ་ཏི་དང་། རྩ་དབུ་མ། དཀར་པོ་བྱང་ཆུབ་སེམས་ཀུནྡ་ལྟ་བུ་དང་། རྒྱས་པ་ནི་དྷཱུ་ཏིའི་ནང་ནས་ཁམས་དཀར་པོ་འབབ་པ་དང་། པདྨ་དཀར་པོ་རྒྱས་འདྲ་ཟེར་ཏེ། སྤྱན་ནི་གསལ་བར་སྣང་བའི་དོན་དུ་བཤད་ལ། འོ་དེ་དེ་བཤད་ཚུལ་མི་འདྲ་ཅིག་རེད། ཉི་མ་དཔལ་གྱིས་ཀྱང་དེ་དང་ཁོག་གཅིག་པའི་བཤད་ཚུལ་ཞིག་དང་། བཤད་པའི་རྣམ་གྲངས་གཞན་ཡང་བཀོད་མོད་ཀྱང་། འཇིག་རྟེན་དབང་ཕྱུག་གིས་དྲི་མེད་དུ་བཤད་པ་ཉིད་བཀོད་ན། དེ་ཡང་སྒྲ་ཇི་བཞིན་པའི་དབང་དུ་བྱས་ན། དེ་འདྲ་བའི་གསང་བའི་བདག་པོ་དེ་པདྨའི་འདབ་མ་ལྟར་སྤྱན་དང་ཞལ་གྱི་མདངས་བཟང་བས་ཐམས་ཅད་ཀྱི་མཆོད་པའི་གནས་སུ་གྱུར་པ་དང་། པདྨ་དཀར་པོ་རྒྱས་འདྲའི་སྤྱན། ནང་ལ་སྦྱར་ན། པདྨ་དཀར་པོ་དང་། ནང་ལ་སྦྱར་ན་པདྨ་དཀར་པོ་དང་། པདྨ་ནི་ཨི་ཡིག་གིས་མཚོན་པའི་དོན། སྤྱན་དང་ཞལ་ནི་ཝཾ་ཡིག་གིས་མཚོན་པའི་དོན། དེ་ཡང་པདྨ་དཀར་པོ་རྒྱས་པས་མཚོན་པའི་སྣང་མེད་ཀྱི་སྟོང་པ་ཉིད་ལ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཅན། དེ་བཞིན་དུ་པདྨ་རབ་ཏུ་རྒྱས་པའི་ཕྱག་རྒྱ་ཆེན་པོའི་ཆུ་སྐྱེས་ལ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཀྱི་ཞལ་དུ་ཞུགས་པའི་དོན་ཏེ། འགྲེལ་པ་དེ་ཉིད་ལས། ནང་དུ་ནི་པདྨའི་སྒྲས་སྟོང་པ་ཉིད་ཀྱི་དོན་ལ་རྟག་ཏུ་གནས་པ་དེར། འདིར་རྩ་བའི་རྒྱུད་ལས་གསུངས་པ། ཨི་དང་པདྨ་ནམ་མཁའ་དབྱིངས། བྷ་ག་ཆོས་འབྱུང་ཆུ་སྐྱེས་ཀྱི། སེང་གེ་གདན་བཞུགས་རྡོ་རྗེ་འཆང་། གོང་དུ་དྲངས་ཚུལ། རྒྱུད་གཞན་དུ་ནི་ང་ཡིས་བཤད། ཅེས་པའོ། ཞེས་རྩ་རྒྱུད་ཀྱི་ཁུངས་དང་བཅས་ཏེ་གསུངས་ལ། དོན་འདི་ཉིད་ཀྱིས་ཀྱང་རྡོ་རྗེ་སྙིང་འགྲེལ་ལས། རྒྱུད་གཞན་དུ་གསུངས་པའི་འདི་སྐད་བདག་ཐོས་སོགས་ཀྱི་དོན། སེམས་འགྲེལ་རྣམས་སུ་འཆད་པའི་ཚུལ་གསལ་བར་གསུངས་ཏེ། དེ་ཉིད་ལས། བདེ་བ་ནི་བདེ་བ་ཆེན་པོ་རྡོ་རྗེ་སེམས་དཔའ་ཆེན་པོ་སྟེ་དེ་ཉིད་ཀྱི་སྟོན་པའོ། ཐོས་པ་ནི་རྟོགས་པས་ཏེ། དེ་ཉིད་བདག་གིས་ཏེ་ང་ཉིད་ཀྱིས་སོ། དུས་གཅིག་ན། དུས་གཅིག་ན་ཞེས་བྱ་བ་ནི་མངོན་པར་བྱང་ཆུབ་པའི་སྐད་ཅིག་གཅིག་པུའོ། བཅོམ་ལྡན་འདས་ཀྱང་བདེ་བ་ཆེན་པོ་དེ་ཉིད་དོ། དེ་བཞིན་གཤེགས་པ་ཐམས་ཅད་ཅེས་བྱ་བ་ཡང་ཕུང་པོ། དེ་བཞིན་གཤེགས་པ་ཐམས་ཅད་ཅེས་བྱ་བ་ནི་ཕུང་པོ་ལྔ་རྣམས་བསྡུས་པའོ། དེའི་སྐུ་དང་གསུང་དང་ཐུགས་རྡོ་རྗེ་བཙུན་མོ་བྷ་ག་ལ་ཞེས་བྱ་བ་ལ་སྐུ་དང་གསུང་དང་ཐུགས་ནི་ལུས་ངག་སེམས་ཀྱི་བྱ་བ་རྣམས་སོ། རྡོ་རྗེ་བཙུན་མོ་ནི་ཡུལ་གྱི་ཆོས་སོ། བྷ་ག་ལ་ཞེས་བྱ་བ་ནི་ནམ་མཁའ་ལ་སོགས་པ་འབྱུང་བ་རྣམས་ཀྱི་ཁམས་སོ། བཞུགས་ཞེས་བྱ་བ་ནི་སྲོག་འགྲོ་བ་དང་འོང་བའི་དབྱེ་བ་གཅིག་དང་གཉིས་དང་གསུམ་དང་། བཞུགས་ཞེས་བྱ་བ་ནི་སྲོག་འགྲོ་བ་དང་འོང་བའི་དབྱེ་བ་གཅིག་དང་གཉིས་དང་གསུམ་དང་བཞི་དང་ལྔར་འདྲེས་པའི་དབྱེ་བས་དབྱེ་བས་ན། དབྱེ་བས་དབྱེ་བས་སྤྱི་བོ་དང་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བའི་འཁོར་ལོ་དང་བྷ་ག་དང་གསང་བའི་རྡོ་རྗེ་དང་པདྨའི་ལྟེ་བ་དང་རྡོ་རྗེ་ནོར་བུ་ཡོན་ཏན་གསུམ་གྱིས་གནས་པ་ལ་སོགས་པའི་དབྱེ་བས་བྱང་ཆུབ་ཀྱི་སེམས་ཞུགས་པ་སྟེ་ལུགས་སུ་འབྱུང་བའོ། ལོགས་ལས་བསྡུ་བ་ནི་དེ་ལས་བསྡུ་བས་ཏེ་ཕྱིར་བཟློག་པས་ན་རྡོ་རྗེ་ལྟེ་བའི་ཡོན་ཏན་དེ་དག་རྡོ་རྗེ་ལྟེ་བའི་ཡོན་ཏན་དེ་དག་ཟད་པར་བྱེད་དོ། གསང་གནས་ཀྱི་ཡུལ་རྣམས། གསང་གནས་ཀྱི་ཡུལ་རྣམས་ཟད་པར་བྱས་ནས་ལྟེ་བ་དང་། གསང་གནས་ཀྱི་ཡུལ་རྣམས་ཟད་པར་བྱས་ནས་ལྟེ་བ་དང་སྙིང་ག་དང་མགྲིན་པ་དང་དཔྲལ་བ་དང་སྤྱི་བོ་རྣམས་སུ་མཐར་རྒྱུ་བ་ལས་རྒྱུ་མཐུན་པ་ལ་སོགས་པའི་དབྱེ་བ་དེ་དག་གིས། དབྱེ་བ་དེ་དག་ལས་ཕུང་པོ་དང་ཁམས་ལ་སོགས་པའི་སྒྲིབ་པ་མེད་པར་བྱེད་པ་དེས་རྫོགས་པ་ཡིན་པར་བཤད་དོ་ཞེས་གསུངས་ཏེ། དེའི་དོན་ཅུང་ཟད་བཤད་ན་སྒྱུ་འཕྲུལ་དྲ་བ་དང་འདུས་པ་དང་དགྱེས་རྡོར་སོགས་སུ་འདི་སྐད་བདག་གིས་ཐོས་པ་ཞེས་སོགས་གསུངས་པའི་དོན་ནི་ཨི་ཡིག་གི། ཨི་ཡིག་གིས་མཚོན་པའི་དོན་ནི་མི་འགྱུར་བའི་བདེ་ཆེན་གང་ལ་སྤྱོད་པའི་རྟེན། རྣམ་བཅས་དང་རྣམ་མེད་ཀྱི་སྟོང་པ་ཉིད་ཡིན་ལ། ཝཾ་ཡིག་གིས་མཚོན་པའི་དོན་བདེ་བ་ནི་དེ་ལ་ཞུགས་པའི་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་རྡོ་རྗེ་སེམས་དཔའ་ཆེན་པོ་ཞེས་བསྟན་པ་ངེས་དོན་གྱི་རྒྱུད་ཀྱི་སྟོན་པའོ། བདག་གིས་ཞེས་པ་ནི་ཉིད་ཀྱི་དོན་དང་། བདག་གིས་ཞེས་པ་ནི་ཉིད་ཀྱི་དོན་དང་། ཐོས་པ་ནི་རྟོགས་པ་དང་། དུས་གཅིག་ན་ཞེས་བྱ་བ་ནི་མི་འགྱུར་བའི་བདེ་བ་24600་མངོན་པར་བྱང་ཆུབ་པའི་སྟེ་རྫོགས་པའི་སྐད་ཅིག་གཅིག་པུའོ། དོན་ལྡན་འདི་མི་འགྱུར་མི་འགྱུར་བའི་བདེ་ཆེན་དེ་ཉིད་དང་དེ་བཞིན་གཤེགས་པ་ཐམས་ཅད་ནི་ཕུང་པོ་ལྔ་དང་དེ་རྣམས་ཀྱི་སྐུ་གསུང་ཐུགས་ལུས་ངག་ཡིད་གསུམ་དང་དེ་དག་གི་བྱ་བ་འཇུག་པའི་ཡུལ་གྱི་ཆོས་ཅན་ནམ་མཁའ་ལ་སོགས་པའི་ཁམས་རྣམས་ནི་རྡོ་རྗེ་བཙུན་མོ་རྣམས་ཡིན་ལ། བྷ་ག་ནི་གཙུག་ཏོར་ལ་སོགས། བྷ་ག་ནི་གཙུག་ཏོར་སོགས་འཁོར་ལོ་དྲུག་གི་ པདྨའི་འཁོར་ལོ་དྲུག་གི་རྩ་ཡི་པདྨ་རྣམས་དང་། དེ་ལ་ཞུགས་པ་ནི་འགྲོ་བ་དང་འོང་བའི་དབྱེ་བས་རིམ་པ་བཞིན་ཡོན་ཏན་གཅིག་དང་གཉིས་དང་གསུམ་དང་བཞི་དང་ལྔ་ཡི་བྱེ་བྲག་གིས་སྤྱི་བོའི་གཙུག་ཏོར། སྤྱི་བོའི་གཙུག་ཏོར་དང་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བའི་པདྨའི་བྷ་ག་རྣམས་སུ་དང་། ཡོན་ཏན་གསུམ་གྱི་དབྱེ་བས་ལྟེ་བ་དང་གསང་བ་དང་ནོར་བུའི་པདྨའི་བྷ་ག་རྣམས་སུ། དགའ་བ་དང་མཆོག་དགའ་བ་ལ་སོགས་པའི་དབྱེ་བས་བྱང་ཆུབ་ཀྱི་སེམས་ཞུགས་པ་ནི་ལུགས་འབྱུང་ཡིན་ལ། ལོག་ལས་ལྡོག་པ་ནི་སྔར་བྱོན་པའི་རིམ་པས། སྔར་བྱོན་པའི་རིམ་པ་ལས་ལྡོག་པའི་ཡོན། རིམ་པ་ལས་ལྡོག་པའི་ཡོན་ཏན་ཟད་པའི་རྡོ་རྗེ་ནོར་བུ། ཡོན་ཏན་ཟད་པའི་རྡོ་རྗེ་ནོར་བུ་དང་གསང་བ། རྡོ་རྗེ་ནོར་བུ་དང་གསང་བར་དང་། ཡུལ་ཟད་པའི་ལྟེ་བ་ནས་གཙུག་ཏོར་གྱི་བར་གྱི་པདྨའི་བྷ་ག་རྣམས་སུ། རྒྱུ་མཐུན་ལ་སོགས་པའི་རིམ་པས་བྱང་ཆུབ་ཀྱི་སེམས་ཞུགས་ཤིང་བརྟན་པར་བྱས་པ་ལས་བྱུང་བའི་མི་འགྱུར་བའི་བདེ་བ་ཆེན་པོ་ཡེ་ཤེས་སྐྱེད་བྱེད་པའི་ཕུང་པོ་ལ་སོགས་པ་སྒྲིབ་པ་མེད་པར་བྱེད་པ་ཡིན་ནོ་ཞེས་པ་སྟེ། དྲི་མེད་འོད་དུ་རྩ་རྒྱུད་ཀྱི་ཁུངས་དྲངས་པ་ལས་འཕྲོས་ཏེ་མདོ་ཙམ་ཞིག་ལེགས་པར་བཤད་དོ། འདི་ལྟར་བྱས་པ་ནི། དཔལ་ནཱ་རོ་པ་ཆེན་པོས་སྤྱི་བསྡུས་ཀྱི་འགྲེལ་ཆེན་དུ་རྒྱུད་མང་པོའི་ཁུངས་དང་སྦྱར་ནས་གསུངས་ཤིང་། ཁྱད་པར་དེ་ཉིད་ལས་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོའི་རང་བཞིན་སྣ་ཚོགས་པའི་གཟུགས། རང་བཞིན་སྣ་ཚོགས་པའི་གཟུགས་འཛིན་པ་ཅན། སྣ་ཚོགས་པའི་གཟུགས་འཛིན་པ་ཅན་གཞོམ་མེད་པའོ་ཞེས། རྡོ་རྗེ་གསང་བའི་རྒྱུད་དྲངས་ཏེ་གསུངས་པས། ཝཾ་ཡིག་གིས་མཚོན་པའི་དོན་ལའང་མི་འགྱུར་བའི་བདེ་ཆེན། ཝཾ་ཡིག་གིས་མཚོན་པའི་དོན་ལའང་མི་འགྱུར་བའི་བདེ་བ། དོན་ལ་མི་འགྱུར་བའི་བདེ་ཆེན་དང་སྟོང་གཟུགས་གཉིས་ཀ་ཡོད་པ་ཡིན་ནོ། སྟོང་གཟུགས་གཉིས་ཀ་ཡོད་པ་ཡིན་ནོ། བཅོས་མ་ཉིད་བཤད་པར་བྱ་སྟེ། རང་གི་ལག་གིས་བསྡུས་གྱུར་ཅེས། རྐང་པ་གཉིས་ཀྱི་དོན་ནི་རང་གི་ལག་གིས་ཏེ། སྡུད་པ་པོ་དང་གཉིས་ཀྱིས་མི་འགྱུར་བའི་བདེ་བ་དང་སྟོང་པ་ཉིད་དབྱེར་མི་ཕྱེད་པའི་རྡོ་རྗེ་མཆོག་སྟེ། དེ་ཉིད་ཡང་དང་ཡང་དུ་འགྲོ་བའི་རྒྱུད་ཀྱི་གཉིས་སྣང་གི་རྣམ་རྟོག་བག་ཆགས་དང་བཅས་པ་གཅོད་པའི་ཕྱིར་གདུལ་བྱའི་རྒྱུད་ལ་གཙོ་བོར་བྱས་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱང་བདག་གི་ཐུགས་རྡོ་རྗེ་ལྟ་བུར་བྱེད་དོ། དཔེ་མེད་ཚུལ་རང་གི་ལག་ནས་རོ་རྐྱང་གཉིས་རྡོ་རྗེ་མཆོག་ནི། རང་གི་ལག་ནས་རྡོ་རྗེ་མཆོག་ནི་གཉིས་མེད་པའི་རྣམ་གྲངས་མང་ལ་བརྟེན་ནས་ནི་ཉམས་སུ་མྱོང་བར་བྱ་བའི་ཕྱིར། གསོ་བར་བརྩོན་འགྲུས། གསོ་བར་བརྩོན་འགྲུས། གསོ་བར་བརྩོན་འགྲུས་གཉིས་པོ་ཡིས་ཡང་དང་ཡང་དུ་བྱེད་ཅེས་པ་ཉམས་སུ་མྱོང་བར་བྱེད་པའོ། ཞེས་རང་གི་ལག་རོ་རྐྱང་གཉིས་དང་རྡོ་རྗེ་དབུ་མ་དང་རོ་རྐྱང་གི་སྦྱོར་བ་དུས་དེར་འགུགས་པའི་ཐབས་མང་དུ་བྱས་པ་ལས་མི་འགྱུར་བའི་བདེ་བ་ཉམས་སུ་མྱོང་བར་བྱེད་པ་ཉིད་ཡང་དང་ཡང་དུ་གསོ་བར་བྱེད་པའི་དོན་ཡིན་པར་བཤད་དོ། དེ་ལྟར་གང་ཞུས་པ་པོ། དེ་ལྟར་ན་གང་གིས་ཞུས་པ་སྡུད་པ་པོས་བྱས་པར་བཤད་ཟིན་ཏོ། འདིར་བཞག་གི་མི་འདྲ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ཉིད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།